བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ། ཡ་ད་གྲོགས་པོ་གྲོགས་མོ་མང་པོ་ཅིག་མཉམ་དུ་ལ། Finally ལབ་ཀྱི་རེད་བ་ད། དབྱིན་ཇིའི་ཚིག་ལ་མ་སོང་ན་ཕ་ཡི་ནལ་ལི། ད་ང་ཅིག་ཡ་ལྷན་རྒྱས། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ད་ད་རིང་ཨ་ནི་སྤྱི་བཏང་གི་ཨེ་འདྲ་བྱས་ན་དྲག་ས་རེད་རོ། གློག་སྤར་ན་དྲག་ས་རེད། ཡ། ཡ་ལྷན་རྒྱས་ཚོ་ད་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་སྤྱི་བཏང་གི་ཉི་མ་ད་ཉི་མ་གསུམ་རིང་ག་ལ་ཨ་ནི་ཁྱེད་རང་ཚོ་ལ་ཐད་གཏོང་རབ་དང་རིམ་པ་མང་པོ་ཅིག་བྱས་ཡིན་རོ། ཨ་ནི་གཙོ་བོ་ཆེ་ཤོས་སྲིད་ཟུར་ཨ་ནི་སྲིད་ཟུར་གྱི་ད་དེ་ལ་མཛད་རིམ་ག་རེ་ག་རེ་ཡོད་མེད། ཨ་ནི་སྲིད་ཟུར་ག་རེ་གནང་གི་ཡོད་མེད། ཨ་ནི་སྲིད་ཟུར་གྱི་ད་དངོས་གནས་ཁོ་རང་ཅིག་མཛད་པ་འཕྲིན་ལས་དེ་ཚོ་ད་ངས་ཁྱེད་རང་ཚོ་ལ་ཆད་ལྷག་མ་ཤོར་བའི་ཆེད་དུ་གང་ཐུབ་ཐུབ་གལ་ཆེ་རིགས་ཆེ་ཚད་ཚང་མ་ངས་ཁྱེད་རང་ཚོ་ལ་ད་ཅིག་དེ་ནས་མ་ཅིག་གཟིགས་འབུལ་ཞུ་ཡས་ཀྱི་གོ་སྐབས་རག་སོང་། ཨ་ནི་འདི་གཅིག་རེད། ཨ་ནི་སྤྱི་བཏང་གི་ང་རང་ཡིན་ན་ཡང་ད་སྲིད་ཟུར་མཆོག་ཨ་ནི་ག་པར་ཕེབས་ཀྱི་ཡོད་ན་མཛད་རིམ་ག་རེ་ཡོད་ར་ཅིག་ཡིན་ན་ཨ་ནི་ཅིག་ཆད་ལྷག་མ་འགྲོ་བ་བྱས་ནས་ག་དུས་ཡིན་ན་ཅིག་ལྟ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་དང་མཉམ་དུ་ལ་ཐད་གཏོང་དང་དེ་འདྲ་བྱེད་མཁན་མེད་དུས་ཙམ་པ་ལ་སོ་སོ་ཡིན་ན་ཨ་ཙི་ད་སྲིད་ཟུར་གང་གནང་གི་ཡོད་ན་ག་འདྲ་ཡིན་ན་བསམ་སྒུག་བསྡད་མཁན་གྱི་མི་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ངེད་ཀྱི་ཁྱེད་རང་ཚོ་གི་ཚོར་བ་དེ་ད་ཅིག་ཨ་ནི་སྲིད་ཟུར་མཆོག་ལ་ད་བརྩེ་བ། སྲིད་ཟུར་མཆོག་ལ་ཨ་ནི་ཅིག་ག་ལབ་དགོས་རེད་ད། སྲིད་ཟུར་མཆོག་གི་བཀའ་སློབ་དེ་ཚོ་ཚང་མ་སྒུག་བསྡད་ཀྱི་ཡོད་པ་ངེད་ཀྱི་ཨ་ནི་ཚོར་བ་དེ་ཧ་གོ་ཙང་ངས་ཁྱེད་རང་ཚོ་ལ་ད་འདི་མ་ཅིག་གང་ཐུབ་ཐུབ་ང་རང་གི་ད་གང་ཡོང་ཅི་ཡོང་ང་ལ་དྲ་དྲ་ལབ་དུས་ཙམ་པ་ལ་དྲ་དྲ་30བྱས། ཨ་ནི་འདིའི་སྒང་ལ་ད་དྲ་དྲ་ངས་མང་པོ་ཞེ་པོ་ཅིག་ཉོས་ཡིན་རོ། ནམ་རྒྱུན་ང་ལ་GB30GB ཡོད་རེད་ད། 30GB ཟླ་བ་གཅིག་ལ་བེད་སྤྱོད་བྱེད་དགོས་ར། ནམ་རྒྱུན་ཡིན་ན་བྱེད་ཐུབ་ཀྱི་ཡོད་མ་རེད། ད་འདི་ཡིན་དུས་ཙམ་པ་ལ་ད་ད་རིང་འདི་ལ་ད་GB ག་ཚོད་རྫོགས་པ་ར་ཅིག་ཡིན་ན་ཆུ་ཚོད་5ཐད་གཏོང་ཁ་ཐུག་བཏང་ན་ཡང་མི་འདུག་བས། GB རྫོགས་ཡ་མེད་སྐྱོ་ཅིག་འདུག་བ། དེ་ངས་ཀྱི་གྲ་སྒྲིག་ཞེ་པོ་བྱས་ཡོད་ད། ངས་ཐད་གཏོང་ད་ག་བཏང་བ་གཅིག་པོ་མིན་པ་བྱས་ཁྱེད་རང་ཚོ་ལ་གྲ་སྒྲིག་ཞེ་པོ་བྱས་ནས་སྔོན་ནས་GB་བེད་ཁོ་རང་ཧང་སང་ཡ་མང་པོ་ཉོས་བཞག་ཡིན་རོ། ད་ལྟ་བར་དུ་མི་ཚེ་ནང་ལོགས་ལ་GB་དེ་འདྲས་ང་ཚོ་སྤྱི་བཏང་གི་ཁེ་ན་ཌ་འདྲ་བོ་ཅིག་ཡིན་ན་ད་རིང་ངས་འདི་ཡིན་ད་ད་ཚོར་བ་རང་ག་རེ་ག་རེ་མྱོང་ཚོར་ག་རེ་བྱུང་སོང་། ང་རང་སྒེར་ལ་ཨ་ནི་སྤྱི་དོན་སྤྱི་བཏང་གི་སྤྱི་ཡོངས་ནས་མི་མང་གི་ཨ་ནི་རྒྱབ་སྐྱོར་བྱེད་སྟངས་དང་དེ་ཚོ་ཨ་ནི་ད་རིང་གི་གནད་དོན་ད་ཁེ་ན་ཌ་རང་ལ་ཨ་ནི་ག་རེ་ག་རེ་བྱུང་ཡོད་མེད་དེ་ཚོ་ཚང་མ་ངེད་ཀྱི་ཅིག་འགྲེལ་བཤད་རྒྱག་གི། ཨ་ནི་འདི་བར་ལ་ཁྱེད་རང་ཚོ་དྲི་བ་ཡོད་ར་ཅིག་ཡིན་ན་ང་ལ་དྲི་བ་ཁ་ཐུག་བཏང་ཤོག་རོ། ཨ་ནི་ངེད་ཀྱི་གང་ཡོང་ཅི་ཡོང་ལན་རྒྱབ་ཐུབ་པ་བྱེད་ཀྱི་ཡིན། སྤྱི་བཏང་གི་ཆ་ར་ཅིག་ཡིན་ན་ངའི་མི་ཚེ་ནང་ལོགས་ལ་རོ། ཁེ་ན་ཌ་འདི་འདི་རེད་ད་ག་ལབ་དགོས་རེད། དྲ་དྲ་དེ་ཚོ་དྲ་དྲ་ལབ་ཀྱི་རེད་བ། ང་ཚོ་ཕོན་ཡིན་ན་ད་GB་དེ་ཚོ་དཔེ་ག་ལབ་དགོས་རེད་ཉུང་ཉུང་འདྲ་བོ་ཅིག་རེད། གང་ཡིན་ཟེར་ན་སྤྱི་བཏང་གི་ཆ་ནས་འདི་རེད། GB་དེ་ཏོག་ཙམ་གོང་ཆེན་པོ་འདྲ་བོ་བྱས། ཨ་ནི་དེ་ལ་ཀམ་པ་ནི་གསུམ་བཞི་གི་མོ་ནོ་པོ་ལི་གེམ་རྩེད་ནས་ཨ་ནི་འདི་རྒྱ་གར་འདྲ་བོ་དཔེ་GB་མང་པོ་ཉོ་ཡ་ཡོད་རྒྱུ་དེ་འདྲ་མི་འདུག་བ། GB་གཅིག་རྫོགས་རོགས་ཨ་ནི་གཞི་ནས་ཉོ་དགོས་ཡ། ཡང་གཅིག་རྫོགས་རོགས་གཞི་ནས་ཉོ་དགོས་ཡ་འདྲ་བོ་དེ་འདྲ་རེད་དོ། འདི་ཡིན་དུས་ཙམ་པ་ལ་ངའི་མི་ཚེ་ནང་ལ་GB་ཉོ་མ་མྱོང་རོགས་ཡ། ཨ་ནི་GB་དེ་འདྲ་སྡེ་བ་ལ་GB་3འདྲ་བོ་ཉོ་ན་སྒོར་མོ་25་དེ་འདྲ་ཤོར་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་GB་མང་སང་སང་ཉོ། ཕོན་ཀམ་པ་ནི་མཉམ་དུ་སྐད་ཆ་བཤད། ང་GB་རྫོགས་ཡ་མེད་སྐྱོ་ཅིག་དགོས་ཡོད་ད། ཨ་ནི་ག་འདྲ་ག་འདྲ་བྱེད་ཀྱི་ཡིན་པས་ལབ་ནས་རོ། ད་འདི་ཅིག་ང་རང་གི་སའིཌ་ལ་ཉོས་ཡིན། མང་པོ་བྱས་རོ། ཨ་ནི་དཔེ་ཡག་པོ་བྱུང་སོང་རོ། ཨ་ནི་ང་རང་གི་སེམས་ལ་བསམ་པ་ནང་བཞིན་ཚང་མ་ཐད་གཏོང་བྱེད་ཡ་རོ། འོ་ནི་རེ་གོ་སྐབས་བྱུང་སོང་། ཨ་ནི་འདི་ནང་བཞིན་གྱི་ཕོན་གྱི་ད་ཅིག་བེག་ཨབ་ཅར་ཇར་ལབ་ཀྱི་མ་རེད་པས། བེག་ཨབ་ཅར་ཇར་ཅིག་དང་དངོས་གནས་ཁོ་རང་གསུམ་བཞི་ཅིག་གསར་པ་ཉོས་ཡིན་ནི་མི་འདུག་དེ་འདྲའི་འདྲ་བོ་ཅར་ཇར་ལབ་ཀྱི་རོ། དེ་འདྲའི་ཅར་ཇར་དེ་འདྲའི་གསུམ་བཞི་ཅིག་ཕར་གསར་པ་ཉོ་མི་འདུག་ཨ་ནི་ཁྱོད་ནི་རང་ག་བ་ནས་ཡིན་ན་ད་ཆད་ལྷག་ཤོར་མ་སོང་ལབ་ཡ་ཅིག་ཡོད། འོང་དེ་བཟོ་ཡ་གི་ཐབས་ཤེས་རང་བྱེད་དེ། སྤྱི་བཏང་གི་ད་ལྟ་ང་དགོང་དག་ལས་ཀ་འདྲ་བོ་ཁྱུག་ཙམ་ཅིག་ལས་ཀ་འདྲ་བོ་ཁྱུག་ཙམ་ཅིག་གླེང་། ད་ཁ་ཆེན་ལབ་ན་བདུན་ཕྲག་ནང་ལོགས་ལ་བདུན་ཕྲག་ ཉི་མ་གསུམ་རིང་ག་ལ་ལས་ཀ་ཚང་མ་བསགས་བཞག་ཡིན་པ། ལས་ཀ་ཁྱོན་ནས་མ་བྱས་པ་བྱས། ལས་ཀ་ཚང་མ་བསགས་བཞག་ཡིན་པ། བསགས་བཞག་དུས་ཙམ་པ་ལ་ཨ་ནི་ད་དགོང་དག་མཚན་ཆུ་ཚོད་11་དང་ཕྱེད་ཀ་ཆགས་འགྲོ་གི་འདུག་རོ། ད་ར་ད་ཅིག་ཉི་མ་ཉིན་གང་འདྲ་བོ་ད་ལས་ཀ་བྱེད་མཁན་རོགས་པ་ཁ་ཤས་ཅིག་མཉམ་དུ་ལ་ད་ཉི་མ་ཉིན་གང་ཁོང་ཚོ་བྱེད་དེ་ར། ང་ད་ཏེས་ལྷོད་ལྷོད་འདྲ་བོ་བྱས་ནས་ལས་ཀ་དེ་ཚོ་ཕར་ཚུར་གོ་སྒྲིག་འདྲ་བོ་གྲ་འགྲིག་པོ་འདྲ་བོ་ཅིག་བཟོ་དགོས་ར། འདི་དེ་ལ་བཏང་འདི་དེ་ལ་བཏང་ལབ་ཡ་ཅིག་ཡོད་ར། འོ་དེ་འདྲ་འདྲ་བོ་བྱས་ནས་ང་ཉི་མ་ཉིན་གང་ཨེ་འདྲ་འདྲ་བོ་བྱས་ནས་བསྡད་ཡིན་ར། ཨ་ནི་ད་ལྟ་ང་ཌའུན་ཊའུན་ཨོ་སི་འདྲ་བོ་ཅིག་འདུག་གས། ཏོག་ཙམ་ཡག་ག་ཡོད་ཀྱི་རེད། སྐད་གོ་གི་མི་འདུག་ས། ཡིན་ན་སྐད་ཡག་པོ། སྐད་ཆ། ཨ་ལས། སྐར་མ་གཅིག་ཞུ་བ་ད་འདི་ག་འདྲ་ཅིག་ཡིན་ན། ད་གོ་གི་ཡོད་ན། གོ་གི་ཡོད་ན་ད་གོ་གི་ཡོད་ན་ཅིག་གསུང་རོགས་གནང་། ད་སྐད་ཡག་པོ་གོ་གི་འདུག I can't hear. ཨ་ལས་གོ་གི་ཡོད་ས་མ་རེད། སྐད་ཡག་པོ་མི་འདུག་ས། ག་རེ་བྱས་ཡིན་ན་སྐད་ཡག་པོ་མེད་དེ་འདི། དེ་ཡང་ཅིག Okay, good now ས། ད་ཡག་པོ་ཡོད་ས་རེད། Thumbs up ཅིག་བྱེད་ད། ཨ་ལས་ད་ཡག་པོ་གོ་གི་ཡོད་ས་རེད། Yes, all good. རེད། ད་ཕོན་དེ་ཏོག་ཙམ་འཕྲོ་བརླག་འགྲོ་མཁན་འདྲ་བོ་ཆགས་ཤག་དེ་པར་དེ་ལ་ཕོན་དེ་ཅར་ཇི་མེད་པ་བྱས་ནས་ཁོ་ཀོན་ཊི་ནིའུ་འགྲོ་བསྡད་རོགས་འདི་ཡིན་ས་རེད། ངས་ཀྱི་ད་ཕོན་ཡག་ཤོས་དེ་ཉོ་ག་བྱས་ཡིན་ད། ད་ག་ལབ་དགོས་རེད། ཀུ་ཤུ་རྟགས་ཅན་ལབ་ཡོད་རེད་བ། Apple iPhone ཀུ་ཤུ་རྟགས་ཅན་ཡག་ཤོས་དེ་ཉོ་ག་བྱས་ཡིན་ད། འོ་དེ་འདྲ་རེད། ཨ་ནི་སྤྱི་བཏང་གི་ད་ད་རིང་འདི་ལ་དངོས་གནས་ཁོ་རང་ད། ངས་ཀྱི་ད་ཅི་ད་སྐད་མ་གོ་ན་ངས་ཡང་བསྐྱར་ཅིག་ཞུས་ཆོག་པ་བྱེད་རོགས། ཨ་ནི་སྤྱི་བཏང་གི་སྲིད་ཟུར་མཆོག་གི་ཨ་ནི་ཅིག་ད་སྤུ་གུ་ཆུང་ཆུང་ནས་བྱས་ནས་མི་རྒན་པ་བར་དུ་ཨ་ནི་ཆད་ལྷག་མ་ཤོར་བ་བྱས་ནས་རོ། དངོས་གནས་ཁོ་རང་གཟིགས་ཕྱོགས་མི་ལ་ཅིག་མཐོང་སྤྲད་སྟངས། ཨ་ནི་དངོས་གནས་ཁོ་རང་སློབ་སྦྱོང་ཡོད་ན་འདྲ། སློབ་སྦྱོང་མེད་ན་འདྲ། རྒྱུ་ཡོད་ན་འདྲ། རྒྱུ་མེད་ན་འདྲ། ཨ་ནི་དངོས་གནས་ཁོ་རང་ག་འདྲ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ད་དེ་ལ་གཟིགས་ཕྱོགས་མི་ཕར་ཕྱོགས་དེ་མི་གཅིག་གི་ད་འདུ་ཤེས་ཅིག་ག་ལ་ཨ་ནི་རྩིས་ཆེན་པོ་ཅིག་དང་མི་གལ་ཆེན་པོ་ཅིག་ག་ལ་མི་འདུག་བས། དངོས་གནས་ཁོ་རང་མི་ང་འདྲ་བོ་ཐེབས་ཆག་དེ་འདྲ་ཡིན་ན་ཡིན་རོ། ཨ་ནི་འདི་ལ་དངོས་གནས་ཁོ་རང་གལ་ཆེན་པོ་འདྲ་བོ་ཅིག་མི་འདུག་བས། ཐོབ་རྒྱག་རྐུབ་རྒྱག་བསམ་བློ་བཏང་ར་ཨ་ཙི། པས། You know, like སྲིད་སྐྱོང་གིས་འདི་འདྲའི་དགའ་བོ་བྱེད་སོང་བ་བསམ་བསམ་འདྲ་བོ་ཅིག་གི་སེམས་པ་ལ་ཚོར་བ་སླེབས་ཀྱི་འདུག་བ། འདི་ངེད་ཀྱི་ཨ་ནི་ང་གཅིག་པོ་མ་རེད་ཤག་སྤྱི་བཏང་གི་མི་ཚང་མ་ལ་སྲིད་ཟུར་གྱིས་འདི་ནས་མར་ལག་པ་བཏང་བྱས་ནས་ཨ་ནི་འདི་བྱེད་དུས་ཙམ་པ་མི་ཚང་མ་ལ་ཚོར་བ་དེ་འདྲ་ཅིག་སླེབས་ཀྱི་འདུག་བ། འདི་སླེབས་ཡ་འདི་ང་དངོས་གནས་ཁོ་རང་ཨ་ནི་དེ་འདྲའི་གི་ག་ལབ་དགོས་རེད། ཚང་མ་ལ་ཚོར་བ་བསྐྲུན་ཐུབ་མཁན་གྱི་ཨ་ནི་གང་ཟག་རླབས་ཆེན་ཅིག་རེད་ཤག་ད་འདི་ངས་ཁྱོད་རང་ཚོ་ལ་ད་ཁ་ཐུག་ཞུ་བ་ར་ཅིག་ཡིན་ན་གང་ཟག་རླབས་ཆེན་ཅིག་རེད་ཤག་དེ་མ་ཚད་ཨ་ནི་ཐད་གཏོང་གི་ནང་ནས་གཟིགས་མཁན་དེ་འདྲའི་མང་པོ་རེད་བ། དངོས་གནས་ཁོ་རང་མི་1000་ལྷག་ཅིག་ལ་ཨ་ནི་ཅིག་དངོས་གནས་ཁོ་རང་ཆུ་ཚོད་1-2་མ་རེད་ད་ཆུ་ཚོད་4-5་ཁོ་རང་ཕ་ཨ་ནི། མི་1000་ལྷག་ཅིག་གིས་ཨེ་འདྲའི་གཟིགས་གནང་བཞུགས་ནས་རེད་བ། དེ་འདྲའི་ཡིན་དུས་ཙམ་པ་ལ། དེ་འདྲའི་གི་ཚོར་བ་བསྐྲུན་ཐུབ་མཁན་ང་ཚོ་བོད་ནང་ལོགས་ལ་གོང་ས་མཆོག་ད་ཨ་ཅང་ཅང་ཞུས་མི་དགོས་པ་བྱས། ཨ་ནི་བླ་ཆེན་ཁག་ཞུས་མི་དགོས་པ་བྱས། ད་དེ་འདྲའི་མི་དཀྱུས་མའི་གི་ཨ་ནི་རྣམ་པ་སྒང་ལ་ཕེབས་ཡོང་མཁན་གྱི་རེད་བ། མི་དཀྱུས་མའི་གི་རྣམ་པ་སྒང་ལ་ཕེབས་ཡོང་མཁན་ཆབ་སྲིད་ཀྱི་ཐོག་ནས་ཨ་ནི་དེ་འདྲའི་གི་ཅིག་ཚོར་བ་བསྐྲུན་ཐུབ་མཁན། ད་དངོས་གནས་ཁོ་རང་ད་ལྟ་བར་དུ་བྱུང་མ་སོང་ལབ་ན། ངས་ལབ་མ་ཆོག་པ་ད་རེད་མི་འདུག་ད། རོ། དེ་འདྲའི་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་མི་རླབས་ཆེན་པོ་ཅིག་ཨ་ནི་འདིའི་ནང་ནས་ད་དངོས་གནས་ཁོ་རང་ཨ་ནི་ཅིག་བཀའ་སློབ་གནང་སྟངས་ཡིན་ན་འདྲ། དངོས་གནས་ཁོ་རང་སྤུ་གུ་ཆུང་ང་ལ་བཀའ་སློབ་གནང་སྟངས། འདི་ནང་བཞིན་གྱི་ཨ་ནི་མི་མང་ལ་བཀའ་སློབ་གནང་སྟངས། ཨ་ནི་འདི་ནང་བཞིན་གྱི་ཅིག་བླ་སྤྲུལ་རྣམ་པ། རེད་བ། དགེ་བཤེས། ཨ་ནི་འདི་ནང་བཞིན་གྱི་གཞུང་ཞབས་པ་ཚང་མ་ལ་ཅིག་རན་པོ་ཞེ་པོ་ཅིག་དང་དུས་རབས་21པའི་གི་ད་དངོས་གནས་ཁོ་རང་ད་འདི་ལས་ལྷག་ག་ད་དངོས་གནས་ཁོ་རང་དྲང་པོ་ལབ་རེད་བ། ཁྱེད་རང་ཚོ་གི་དཔང་པོ་ཡོད་རེད། ད་ངེད་ཀྱིས་བཤད་པ་ཙམ་བསྟན་འཛིན་ཡེ་ཤེས་ལ་ཡིད་ཆེས་པ་གཅིག་པོ་ཅིག་མིན་པ། དཔང་པོ་ཁོ་རང་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཁ་སང་ངས་ཁྱེད་རང་ཚོ་ལ་དྲི་བ་ཅིག་བཏང་དགོས་རེད་བ། ཁ་སང་མི་མང་གིས་ཨ་ནི་བཀའ་སློབ་འདི་སྐར་མ་25ནས་ཆུ་ཚོད་ཕྱེད་ཀའི་རིང་ག་ལ་བཀའ་སློབ་གནང་རྒྱུ་དེ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་བ། ཆབ་སྲིད་པ་ནང་ནས་བཀའ་སློབ་དེ་འདྲའི་གི་སྙིང་བསྡུས་འཛམ་བུ་གླིང་སྐར་མ་25འི་གི་མདུན་ལ་རེད་བ། འཛམ་བུ་གླིང་བོད་པ་ཚང་མ་ད་གཟིགས་མོ་གཟིགས་མཁན་ཕྱི་ལོགས་ནས་ཐད་གཏོང་གཟིགས་མཁན་ཡིན་ན་འདྲ། ནང་ལོགས་ལ་ཡོད་མཁན་འདྲ། འཛམ་བུ་གླིང་སྐར་མ་25འི་ནང་ལོགས་ལ་འཛམ་བུ་གླིང་གི་སྙིང་བསྡུས་དེ་ཨ་ནི་ནུས་པ་སྤྲད་ཐུབ་མཁན་བྱུང་སོང་བྱུང་མ་སོང་། ཁ་སང་སྲིད་ཟུར་མཆོག་གིས་གནང་སོང་གནང་མ་སོང་། འཛམ་བུ་གླིང་གི་འགྲོ་སྟངས་ག་འདྲ་ཡིན་པས། དམག་ཆེན་དང་པོ་གི་རྒྱུ་མཚན། དམག་ཆེན་གཉིས་པ། དམག་ཆེན་གསུམ་པ་ལངས་དགོས་པའི་རྒྱུ་མཚན། འདིའི་ནང་ནས་བོད་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན། མ་འོངས་པ་ལ་ང་ཚོས་ཀྱི་རྡོག་རྩ་གཅིག་སྒྲིལ་དེ་གལ་ཆེན་པོ་ག་ཚོད་ཡིན་དང་མ་ཡིན། འདིའི་རྡོག་རྩ་གཅིག་སྒྲིལ་ཆགས་ཡ་དང་ཨ་ནི་བོད་དེ་ཤི་དང་གསོན་གྱི་བར་ལ་ཡིན་དུས་ཙམ་པ་ལ་འདི་ལ་ད་དངོས་ཡོད་གནས་སྟངས་ག་ལ་རེད་བ། དངོས་གནས་ཁོ་རང་ཨ་ནི་སློབ་སྦྱོང་གི་ཨ་ནི་འདི་ལ་བདེན་མཐའ་གསོད་ཐུབ་ཀྱི་ཡོད་བ་དང་། དེ་འདྲས་ཀྱི་ཆུང་ང་ལ་སེམས་ཤུགས་སྤྲད་ཐུབ་མཁན། མི་རབས་རྒན་པ་ཚོ་ལ་ཨ་ནི་སྙིང་སྟོབས་སྤྲད་ཐུབ་མཁན་རེད་བ། རྡོག་རྩ་གཅིག་སྒྲིལ་གྱི་ནུས་པ་སྟོན་ཐུབ་མཁན། ནུས་པ་སྟོན་སྟངས་ག་འདྲས་སྟོན་དགོས་ཡོད་མེད། རྡོག་རྩ་གཅིག་སྒྲིལ་ད་ཚང་མས་ལབ་ཀྱི་རེད་བ། ཡིན་ནའི་རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་བྱེད་དགོས་ཡའི་རྒྱུ་མཚན་ག་རེ་ཡིན་མེད། བྱེད་དགོས་པ་ལ་ཨ་ནི་གནད་འགག་ག་བ་ལ་ཐུག་གི་ཡོད་མེད། རྡོག་རྩ་གཅིག་སྒྲིལ་ལབ་ཡ་དེ་ག་འདྲས་ཡོང་དགོས་ཡོད་མེད། འདི་ཚོ་ཚང་མས་ཀྱི་ཨ་ནི་ཅིག་མི་མང་ཚང་མ་མདུན་ལ་ད་དཔང་པོ་དུ་མ་བཟོ་ན་སྟོན་དུས་ཙམ་པ་ལ་རེད་བ། དངོས་གནས་ཁོ་རང་ད་one of the best ལབ་ཀྱི་རེད་བ། སྤྱི་བཏང་གི་ལོ་11ད་ལོ་11ཏག་ཏག་འཁོར་རེད་རེད་བ། ཁ་སང་ཊོ་རོན་ཊོ་ལ་མི་མང་ལ་བཀའ་སློབ་མཐའ་མ་དེ་གནང་དུས་ཙམ་པ་ལ་ལོ་11ཏག་ཏག་འཁོར་རེད་རེད་བ། དེ་འདྲའི་གི་ད་དངོས་གནས་ཁོ་རང་ཅིག་ད་ང་ནི་དྲང་པོ་ལབ་དགོས་རེད་བ། ད་རིང་ངའི་ཚོར་བ་ཞུ་གི་ཡོད་རེད་བ། དཀོན་མཆོག་གསུམ། མི་ཚེ་ནང་ལོགས་ལ་ཨ་ནི་ཆབ་སྲིད་པ་ཅིག་གི་བཀའ་མོལ་གནང་ས་ལ་རེད་བ། དེ་འདྲས་ཀྱི་སེམས་པ་ནང་ལོགས་དགའ་སྣང་སླེབས་ཡ་ཅིག་དང་། དེ་འདྲས་ཀྱི་སེམས་པ་ནང་ལ་སྤོབས་པ་སླེབས་ཡ་ཅིག་དང་། དངོས་གནས་ཁོ་རང་དེ་འདྲས་ཀྱི་ཅིག་ཆབ་སྲིད་ཀྱི་གོ་རྟོགས་སླེབས་ཡ་ལབ་དགོས་རེད་བ། འཛམ་བུ་གླིང་གི་གནས་སྟངས་ཧ་གོ་ཡ། བོད་ལབ་ཡ་དེ་གི་དངོས་གནས་ག་ལབ་དགོས་རེད། བོད་ལབ་ཡ་དེ་ལ་ང་ཚོའི་གི་ཚང་མས་གི་ད་སེམས་ཤུགས་ཡོད། བོད་སྤྱི་པ་ལ་གཅིག་བྱེད་ཀྱི་ཡིན་ལབ་ཡ་གི་ནུས་ང་ཚོ་ཚང་མ་ལ་ད་གཅིག་ཡོད་རེད། སེམས་པ་ནང་ལོགས་ལ་རེད་བ་ཡ། སྙིང་སྟོབས་འདྲ་བོ་ཅིག་ང་ཚོ་གི་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལབ། ཡིན་ནའི་བྱེད་སྟངས་དེ་ག་འདྲས་བྱེད་དགོས་ཡོད་མེད་དེ་ད་ང་ཚོ་གི་ལམ་སྟོན་དེ། ཉམས་མྱོང་མེད་པའི་སློབ་སྦྱོང་མེད་པ། ཨ་ནི་འདིའི་ནང་ནས་ཅིག་ག་ལབ་དགོས་རེད། ད་མཐོང་རྒྱ་མེད་པ་ལབ་ན་འགྲིག་གི་འདུག་རེད་བ། ད་དེ་འདྲས་ཀྱི་ཆ་ནས་བྱེད་སྟངས་འདི་ཨ་ནི་སྐར་མ་གཅིག་ཞུ་བ། རྒྱབ་ལོགས་ལ་འདི་སླེབས་སོང་། ཁ་ས་ཁོ་རང་དེ་ལ་མེ་སྐྱོན་བྱུང་བའི་འདི་སླེབས་འདུག་བ། འདི་ཡིན་དུས་ཙམ་པ་ལ་ང་འདི་མར་སྐོར་ར་རྒྱག་གི། ཁོ་ཚོ་གི་ས་ཆ་དེ་བཀག་བཞག་ཡོད་བ། ད་ཅི་འདི་ངའི་ལས་ཀ་གི་འགྲོ་སྟངས་འདྲ་བོ་ཅིག་རེད་ད། ཡིན་གཅིག་མིན་གཅིག་མེ་སྐྱོན་བྱུང་དུས་ཙམ་པ་ལ་ཁོ་འདི་སླེབས་ཀྱི་རེད་བ། འདི་དུས་ཙམ་པ་ང་འགྲོ་དགོས་རེད། ད་སྤྱི་བཏང་གི་ངེད་ཀྱི་འོ་འདི་ད་ལྟ་འདི་ཞུ་གི་ཡོད་ད། ང་ཚོ་ལ་ད་ལས་ཀ་བྱེད་པ་ར་ཅིག་ཡིན་ན་ལས་ཀ་ག་འདྲས་བྱེད་དགོས་རེད། ང་ཚོ་ཞེ་པོ་ཞེ་པོ་གང་བྱེད་དགོས་མ་རེད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སྐད་ཆ་བཤད་ན་ཡི་རེད་བ་ཡ། ཨ་ནི་སྐད་ཆ་ག་འདྲས་འདྲ་བོ་ཅིག་ལ་གནད་འགག་ག་འདྲས་འདྲ་བོ་ཅིག་བཤད་དགོས་འདུག་ང་ཚོ་མི་མང་ལ་སེམས་ཤུགས་ག་འདྲས་བྱས་ནས་སྤར་ཐུབ་ས་རེད། དེ་འདྲས་འདྲ་བོ་གི་ང་སློབ་སྐྱེད་མང་པོ་ཞེ་པོ་ཅིག་རག་སོང་ད་ཁ་སང་། དྲང་པོ་ལབ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་མི་ཚང་མ་ལ་ད་མི་ཁ་ཤས་ད་དངོས་གནས་ཁོ་རང་ངས་ཇོ་བོ་རིན་པོ་ཆེ་ཆོལ་ཁ་ཕྱོགས་རིས་དང་དེ་འདྲས་ཀྱི་སྐད་ཆ་ཅིག་ཤེས་ཀྱི་མེད་ད་རེད་བ། ངས་ཀྱིས་ག་རེ་ཤེས་ཀྱི་ཡོད་ལབ་ན། རེད་བ། ཨ་ནི་དབུས་གཙང་ནས་ཡིན་ན་འདྲ། མདོ་སྨད་ནས་ཡིན་ན་འདྲ། མདོ་སྟོད་ནས་ཡིན་ན་འདྲ། ཚང་མ་འདྲ་བོ་ཅིག་མི་ཚང་མ་ཚང་ཤག་ད། རེད་བ། ཆོལ་ཁ་གསུམ་གྱི་ཚང་ཤག་འདི་ནང་བཞིན་ཆོས་བརྒྱུད་ད་བོན་ཡོད་མེད་གང་ཞིག་མ་གཏོགས་གཞན་པ་ཚང་མ་ཚང་ཤག་ཆོས་བརྒྱུད་རེད་བ། དེ་འདྲའི་ནང་ནས་རེད་བ། མི་ཁ་ཤས་ཀྱིས་རེད་བ། ད་ངེད་ཀྱི་ཆོལ་ཁ་འདི་ལབ་དགོས་ཡ་འདི་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། དབུས་གཙང་གི་མི་ལབ་ཀྱི་རེད་བ། དེ་འདྲའི་མིག་ནང་ནས་མིག་ཆུ་ཤོར་སོང་། བཀའ་སློབ་ཉན་དུས་ཙམ་པ། དེ་དབུས་གཙང་ལབ་དགོས་ཡ་དེ་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ཡང་མདོ་སྟོད་འདྲ་བོ་ཅིག་ལབ་ན། ཁོ་རང་ཚོ་ཞེན་ཁོག་བྱེད་རེད་ལབ་ཡ་ཅིག་ཡོད་རེད་བ། དངོས་གནས་ཁོ་རང་རེད་བ། བོད་པའི་གི་སྲིད་སྐྱོང་དང་པོ་རེད་བ། ཨ་ནི་དེ་འདྲའི་གི་གསུང་བཤད་ད་སྙིང་གི་ལ་རེད་བ། ད་ནོར་བུ་འདྲ་བོ་ཅིག་ཁ་ནས་མར་ནོར་བུ་ཐོན་པ་ནང་བཞིན་ རོ། དེ་འདྲའི་གི་གསུང་བཤད་ཅིག་གནང་དུས་ཙམ་པ་ལ་ཨ་ནི་ད་མི་མང་པོ་མིག་ཆུ་ཤོར་ཡ་ཅིག་དང་མི་མང་པོ་ལ་ཚོར་བ་བསྐྲུན་ཐུབ་ཡ་ཅིག་དང་ཨ་ནི་མི་མང་པོ་ནང་ལ་ཅིག་ཕར་འགྲོ་དུས་ཙམ་པ་ལ་ང་ཚོ་གཞན་པ་ད་དཔོན་པོ་གཞན་པ་མིང་ལབ་ཀྱི་མེད་རོ། ད་དཔོན་པོ་གཞན་པ་དེ་འདྲ་འདྲ་བོ་ཚུར་སླེབས་རོ། ནང་ལ་གང་དགོས་ཀྱི་སོ་སོ་ལ་མི་ཚེ་ནང་ལོགས་ལ་ཅིག་ཁེ་ཕན་རག་ཡ་ཅི་ཡང་མེད་སྐྱོ་རོ། སོ་སོ་མི་ཚེ་ནང་ལོགས་ལ་ཨ་ནི་ཅིག་དུག་འདྲ་བོ་ཅིག་སེམས་པ་ནང་ལ་ཚུར་འཁྱེར་སླེབས། ཨ་ནི་འདི་དུག་འདི་སྤྱི་ཚོགས་ནང་ལ་མར་བཀྲམ། ཨ་ནི་འདི་ཅིག་སྤྱི་ཚོགས་ནང་ལོགས་ལ་ཕར་ཚུར་བརྡབ་འཁྲུག་བཏང་ཡ་དང་འདི་འདྲའི་གི་ཨ་ནི་བཀའ་མོལ་མང་པོ་ཅིག་གསུངས་བསྡད་མཁན་གྱི་ཨ་ནི་ད་ང་ཚོ་སྐུ་ངོ་རྣམ་པ་མང་པོ་ཡོད་རེད་བ། རེད་བ། དེ་འདྲས་མིན་པ། དང་དགོང་འདི་ནས་མར་སྒོ་ཕྱི་ལོགས་ནས་མར་ཐོན་ཡོང་དུས་ཙམ་པ་ཚང་མས་ཀྱི་ཅིག་བྱེད་ཐུབ་ས་རེད་བ། བྱེད་ཡ་ལ་ནུས་པ་འདུག་བ། བྱེད་སྟངས་དེ་དེ་འདྲས་བྱེད་དགོས་འདུག་བ། ང་ཚོ་གི་བསམ་བློ་བཏང་སྟངས་དེ་དེ་འདྲས་བཏང་དགོས་འདུག་བ། རེད་བ། ཅིག་དཔེ་པོ་ཟི་ཊིབ་ཞེ་པོ་ཅིག་ག་ལ་ཨིན་ཇི་སྐད་ལ་མ་གསུངས་ན་རེད་བ། བཟང་ཕྱོགས་ཀྱི་དཔེ་གཟུགས་པོ་ནང་ལ་ད་ཅིག་ག་ལ་བར་ཚང་མ་ལ་བཟང་ཕྱོགས་ཀྱི་རྣམ་པ་ཅིག་དང་བཟང་ཕྱོགས་ཀྱི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་གཟུགས་པོ་ལ་སླེབས་བསྡད་རྒྱུ་ཅིག་རེད་བ་ཡ། པོ་ཟི་ཊིབ་ལབ་ཀྱི་རེད་བ། དེ་འདྲས་ཀྱི་ཕི་ལིང་ཤུགས་ཆེན་པོ་སླེབས་རྒྱུ་ཅིག་ང་ད་རེད་བ། ད་ཁྱེད་རང་ཚོ་གི་ཅིག་མ་དགའ་མཁན་ཚོ་གི་ད་ལབ་ཀྱི་རེད། ཞེན་ཁོག་ཆེ་རེད། ཁོ་གཅིག་ཆེ་རེད། གཉིས་ཆེ་རེད་ལབ་ཀྱི་རེད་བ། ད་ང་རང་གི་ཚོར་བ་ག་འདྲས་སླེབས་སོང་ལབ་ན་རེད་བ། དཀོན་མཆོག་གསུམ་ལ་ཡིན་ད། ངས་དང་པོ་མི་མང་པོ་ཅིག་ལ་ཡང་ལབ་རྒྱུ་བྱུང་། ཡི་གེ་ལ་ཨེ་འདྲས་བྱས་ནས་བཀའ་སློབ་དེ་ཉན་བསྡད་དུས་ཙམ་པ་ང་ལ་གོ་སྐབས་ཡག་པོ་ཞེ་པོ་རག་སོང་རེད་བ། རྐུབ་བཀྱག་མདུན་ལ་བསྡད་རག་སོང་རེད་བ། མདུན་ལ་བསྡད་དེ་ཅིག་དགའ་མེད་དགའ་ཤོས་བྱས་ནས་མ་རེད་ད། སྤྱི་བཏང་གི་VIPགི་སིཊ་འདི་ཊི་ཀེ་ཊི་འདི་ད་ཉོ་ཡ་ཡོད་རེད་བ། འདི་ཉོ། ཨ་ནི་འདིའི་ནང་ནས་ཨ་ནི་ཁོ་རང་ཚོ་གི་སྙིང་རྗེ་སུ་དང་པོ་སླེབས་ན་འོ་འདི་ལ་ད་ཊེ་བལ་བདམས་ཡ་འདྲ་བོ་འདུག་བ། འདི་ཡིན་དུས་ཙམ་པ་ལ་ང་ནི་ང་རང་དང་པོ་དངངས་སྐྲག་ཞེ་པོ་ཡོད། ད་ད་རིང་གསུང་བཤད་ཡག་པོ་ཅིག་གནང་མདོག་ཁ་པོ་རེད། འདི་ཡིན་དུས་ཙམ་པ་ལ་ཐག་ཉེ་ས་ཅིག་ལ་ཆུ་ནས་ཆད་ལྷག་མ་ཤོར་བའི་ཆེད་དུ་མི་འདུག་ཐག་ཉེ་ས་ཅིག་ལ་སླེབས་རོགས་བྱས་ན་བསམ། ཨ་ནི་ཅིག་ང་རང་གི་ད་བཟའ་ཟླ་ལ་ང་བྱེད་ཡ་ང་སྒུག་གི་མེད་ད། ད་རིང་ཁྱོད་རང་རྗེས་ལུས་ཐེབས་པ་རེད། ནམ་རྒྱུན་ཡིན་ན་ཅིག་དུས་ཚོད་སྐྱེ་དམན་དེ་ཚོ་ཅིག་མེག་ཨབ་བྱུག་ཡ་ད་དེ་འདྲ་བྱས་ནས་དུས་ཚོད་འགོར་གི་རེད་བ། ད་རིང་ཁྱོད་སྐར་མ་1་ནང་ལ་འདི་ནས་སྒུག་གི་མེད་ད། དུས་ཚོད་འདི་ལ་ཐོན་དགོས་ཡོད་ལབ་ན་དུས་ཚོད་འདི་ལ་ཏག་ཏག་འགྲོ་དགོས་ཡོད་ད་ལབ་ནས་རོ། ཆུ་ཚོད་1་སྔོན་ནས་བེད་ཁོ་རང་ཕ་གི་ལ་སླེབས་སྒུག་བསྡད་ཡིན་རོ། ད་ཚོར་བ་ག་འདྲ་འདྲ་བོ་བྱུང་སོང་ཞེས་ཞུ་བ་ར་ཅིག་ཡིན་ན། སྤྱི་བཏང་གི་ཨ་ནི་སྲིད་ཟུར་མཆོག་གིས་བཀའ་སློབ་གནང་དུས་ཙམ་པ་ལ་བཀའ་སློབ་དེ་ཉན་བྱས་ནས་བསྡད་བསྡད་དུས་ཙམ་པ་ལ་ད་ལྟ་ཡའི་བོད་པ་དངོས་གནས་ཁོ་རང་རོ། བསོད་བདེ་འདུག་བ་བསམ་བསམ་འདྲ་བོ་ཅིག་དང་། ད་ལྟ་ཡའི་ང་ཚོ་བོད་ལ་རེ་བ་འདུག་བ། ད་ལྟ་ཡའི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་ལ་རེ་བ་ཆེན་པོ་ཞེ་པོ་འདུག་བ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་གང་ཡིན་ཟེར་ན། འདིའི་རེ་བ་ཚང་མ་རེད་བ། ད་ལྟ་ང་ཚོ་མི་རིགས་འདི་ལ་རེ་བ་ཞེ་པོ་འདུག་བ་བསམ་བསམ་འདྲ་བོ་ཅིག་དང་ཅིག་ཚོར་བ་ཡག་པོ་ཞེ་པོ་ཅིག་གི་ཤུགས་ཆེན་པོ་སླེབས། གང་ཡིན། འདི་ཚང་མ་བསམ་བསྡད་དེ་ག་རེ་བྱས་ནས་བསམ་ཤག་ལབ་ན། ད་ལྟ་ཡི་ང་ཚོ་འདི་ལ་སྲིད་སྐྱོང་ཅིག་བཞུགས་འདུག་བ་བསམ་ཡ་བྱས་བ། སྲིད་སྐྱོང་བློ་བཟང་སེང་གེ་ད་ལྟ་ཡི་བཞུགས་བསྡད་འདུག་བ་བསམ། ང་ཚོའི་སྲིད་སྐྱོང་ཡིན་བསམ་ཡ་གི་ཚོར་བ་འདྲ་བོ་ཅིག་ཤུགས་ཆེན་པོ་བཀའ་སློབ་གནང་སྟངས་དང་འདི་ཚོ་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་སྤྲད་སོང་བ། ཨ་ནི། དེ་འདྲའི་སྤྲད་དུས་ཙམ་པ་ལ་ད། སྒོ་ཕྱི་ལོགས་འདི་ནས་མར་ཐོན། ཚོགས་ཁང་འདི་ནས་མར་ཨེ་འདྲས་ཐོན་རོགས་སྐྱོ་ལྷང་ལྷང་ཅིག་དཀོན་མཆོག་གསུམ་ལ་ཡིན་ད། ངས་འདི་ཆེན་པོ་བཟོས། སྐད་ཆ་ཅིག་མེད་མགྱོགས་འདི་ཡིན་མགྱོགས་འདྲ་བོ་བཟོས། དེ་འདྲས་རྩ་བ་ཉིད་ནས་མེད་ད། ཇོ་བོ་རིན་པོ་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་ཚོགས་ཁང་འདི་གི་ཕྱི་ལོགས་ཐོན་བ་ད་སེམས་པ་སྐྱོ་ལྷང་ལྷང་ཅིག་སེམས་པ་ནང་ནས་ཅིག་མིག་ནང་ནས་ངུ་བྲོ་ངེས་འདྲ་བོ་ཅིག་དང་སེམས་པ་ཞེ་པོ་ཕངས་པོ། གཟུགས་པོ་ད་ལྟ་ཡི་བསམ་བློ་བཏང་ན་ཡི་གཟུགས་པོ་ནས་སྤུ་ལངས་ཀྱི་འདུག་དྲང་པོ་ལབ་རོ། གཟུགས་པོ་ནང་ལོགས་ནས་དེ་འདྲའི་ཅིག་བ་སྤུ་ལངས་བསྡད་ཡ་འདྲ་བོ་ཅིག་དང་། ཨ་ནི་ཅིག་ཞེ་པོ་ཅིག་སྐྱོ་ལྷང་ལྷང་འདྲ་བོ་ཅིག་ཚོར་བ་སླེབས། གང་ཡིན་ཟེར་ན། ཡ། ད་ཅི་ནང་ལོགས་ལ་སྲིད་སྐྱོང་འདི་ད་སྲིད་ཟུར་ཆགས་ཚར་འདུག་བ་བསམ་ནས་སེམས་པ་ནང་ལོགས་ལ་ཚོར་བ་དེ་འདྲའི་ཤུགས་ཆེན་པོ་ཅིག་སླེབས་སོང་རོ་ཡ། ད་འདི་ཁྱེད་རང་ཚོ་གི་ངེད་ཀྱི་ཚོར་བ་འདི་འདྲ་བོ་ཅིག་ཁྱེད་རང་ཚོ་ལ་སླེབས་ཡོད་ཀྱི་རེད། མི་མང་པོ་ཅིག་ལ། ཡིན་ནའི་ངེད་ཀྱི་འདི་དྲ་ཐོག་ཐོག་ནས་ད་ཁྱེད་རང་ཚོ་དེ་དུས་སྐུ་མདུན་ལ་མེད་དུས་ཙམ་པ་ལ་རོ། ཨ་ནི་ཅིག་མང་པོ་ཅིག་ལ་དངོས་གནས་ཁོ་རང་བཀའ་སློབ་འདི་ཅིག་ཉན་རོ། ཨ་ནི་མིག་བཙུམ་ནས་བཀའ་སློབ་འདི་ཅིག་ཉན་ད་རོ། ད་ལྟ་ང་ཚོ་ལ་རེ་བ་ཞེ་པོ་ཡོད་དེ་སྐྱོ་ཅིག་ད་ལྟ་ང་ཚོ་ལ་ད་དངོས་གནས་ཁོ་རང་འཛམ་བུ་གླིང་འདི་དབང་སྡུད་ཀྱི་ཡིན་ལབ་ན་ཡ་ད་འདི་ད་ཆེ་དྲགས་ཀྱི་མེད་ན་རོ། ཡིན་ནའི་འཛམ་བུ་གླིང་འདི་དབང་སྡུད་ཀྱི་ཡིན་ལབ་ན་ཡ་སྡུད་ཐུབ་ཡ་གི་ནུས་པ་ཡོད་ས་རེད་བ་བསམ་སེམས་ཤུགས་ཅིག་སྐྱེ་གི་རེད་ད། ཚོར་བ་ཅིག་སླེབས་ཀྱི་རེད་རོ། མིག་འདི་ཡ་ཅིག་གདངས་ནས་རོ། བསམ་བློ་ཡང་སྐྱོ་ཅིག་བཏང་ད་རོ། སྲིད་ཟུར་ཆགས་རོ། དེ་ནས་སེམས་པ་ལ་ག་ཚོད་སྐྱོ་ལྷང་ལྷང་ཅིག་སླེབས་ཀྱི་འདུག་རོ། ང་ཚོ་དངོས་གནས་ཁོ་རང་ཨ་ནི་ད་ལྟ་ད་སྐབས་སུ་བབས་པའི་གི་ ཨ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་རེད་བ། འགྲོ་སྟངས་རེད་བ། སྐབས་སུ་བབས་པའི་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་དེ་ཡོང་སྟངས། སྐབས་སུ་བབས་པའི་གི་ཨ་ནི་ང་ཚོ་ད་ག་བ་ལ་སྲིད་སྐྱོང་ད་ལྟ་སྐབས་སུ་བབས་པའི་གི་སྲིད་སྐྱོང་ཨ་ནི་ག་བ་ལ་ཕེབས་པ་ར་ཅིག་ཡིན་ན་སེམས་པ་ནང་ལོགས་ལ་ཚོར་བ་ག་འདྲས་འདྲ་བོ་ཅིག་སླེབས་ཀྱི་འདུག་འདི་ཧ་གོ་གོ་པ་རེད། དངངས་སྐྲག་སྐྱེ་གི་འདུག་དྲང་པོ་ལབ་དགོས་ར། ང་འདི་སྤེན་པ་ཚེ་རིང་ལ་སྡུག་ག་ལབ་ཡ་དེ་འདྲས་གང་མེད་ད། སྤེན་པ་ཚེ་རིང་ཕྱི་ལོགས་ལ་འགྲོ་དུས་དངོས་ཡོད་གནས་སྟངས་ཤེས་ཀྱི་ཡོད་ར། སྤེན་པ་ཚེ་རིང་ཕྱི་ལོགས་ལ་འགྲོ་ཨ་ནི་སྐད་ཆ་བཤད་ར། སུ་ཡིན་ན་ང་ཚོ་ད་སྤེན་པ་ཚེ་རིང་ང་ཚོའི་གི་ད་སྲིད་སྐྱོང་གི་རྐུབ་བཀྱག་འདི་ག་ལ་བསྡད་ཡོད་ར། རོ་ཡ། འདི་ཡིན་དུས་ཙམ་པ་ལ་ད་ཁོ་ང་ཚོ་འདོད་པ་ཡོད་ན་འདྲ་མེད་ན་འདྲ་ཁོའི་འགོ་ཁྲིད་ཡིན་ལབ་ནས་མིང་ཅིག་འཁྱེར་ནས་མི་འདོད་ཅིག་ཞེ་པོ་ཅིག་རྐུབ་བཀྱག་འདི་ག་ལ་བསྡད་ནས་བྱེད་ཀྱི་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་ང་ཚོ་ལ་སེམས་ཁྲལ་ག་རེ་སླེབས་ད། ད་འདི་ག་རེ་ཁ་ནོར་གྱི་ཡིན་ན། ད་རིང་ག་རེ་ཅིག་མ་འདྲ་བ་འདྲ་བོ་ཅིག་ག་རེ་བཤད་ཡིན་ན། ད་རིང་མ་ནོར་བ་ཤོག་ལབ་ནས་སྨོན་ལམ་རྒྱག་ཡ་འདྲ་བོ་ཅིག་དང་། ད་རིང་ཅིག་ཡག་པོ་ཡོང་བ་ཤོག་ལབ་ནས་རོ་སེམས་པ་གཏིང་ནས་བསམ་གྱི་འདུག་ད། རོ་ཡ། སེམས་པ་གཏིང་ནས་ཡག་པོ་ཅིག་ཡོང་བ་ཤོག་མི་འདོད། སྡུག་ག་མ་ཡོང་བ་ཤོག་མི་འདོད། སྡུག་ག་ཡོང་བ་ར་ཅིག་ཡིན་ན་ཁོ་རང་གཅིག་པོ་ལ་མ་རེད། ང་ཚོ་ཚང་མ་ལ་སྡུག་ག་ཡོང་གི་རེད་བསམ་ཡས་དེ་གི་སེམས་པ་ནང་ལོགས་ལ་གཏིང་ལ་འོན་ཏེ་སླེབས་ཀྱི་འདུག་རོ་ཡ། ཨ་ནི་ད་རིང་གི་ད་རིང་ཅིག་བཀའ་མོལ་གནང་བ་ར་ཅིག་ཡིན་ན་ཡང་འདི་ཏོག་ཙམ་བྱས་ནས་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་ལབ་རྒྱུ་ལེན་རྒྱུ་མང་པོ་ཅིག་དང་ཡང་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་ཅིག་ཆགས་ཀྱི་ཡོད་ན། ཆོས་བརྒྱུད་ཁག་གི་ཅིག་ཆགས་ཀྱི་ཡོད་ན། ཅིག་དཀའ་ངལ་འདྲ་བོ་ཅིག་ཞེ་པོ་ཅིག་སེམས་པ་ལ་བསམ་གྱི་འདུག་རོ་ཡ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་སྐྱོ་ལང་ལང་སླེབས་ཡ་དེ་རྒྱུ་མཚན་དེ་འདྲའི་འདྲ་བོ་ཅིག་ག་ནས་སླེབས་ཡོང་གི་འདུག་སྐྱོ་ལང་ལང་དེ་སླེབས་ཡོང་གི་འདུག་རོ་བ། ཡིན་ནའི་ཡང་ད་ལྟ་བར་དུ་རོ་བ། ང་རང་གི་སྐད་ཆ་བཤད་བཞག་རྒྱུ་དེ་རོ་བ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་མར་ཐོན་ནས་སྐད་ཆ་བཤད་བཞག་རྒྱུ་དེ་རོ་བ། ནོར་མི་འདུག་བསམ་བསམ་འདྲ་བོ་ཅིག་དང་། ང་རང་གི་བྱེད་སྟངས་དེ་འགྲིག་ཤག་བསམ་ནས་མི་གིས་ལབ་དགོས་མ་རེད་ད། ང་རང་ཡིད་ཆེས་ཅིག་དང་ངེས་པ་རྙེད་ཡ་དེ་རྒྱུ་མཚན་ངས་ད་རིང་གཅིག་ཞུས་ཆོག་ཅིག་རོ། སྤྱི་བཏང་གི་ནམ་རྒྱུན་དུ་སྐད་ཆ་བཤད་དུས་ཙམ་པ་ལ་ངེད་ཀྱི་ཨ་ནི་སྲིད་སྐྱོང་རྐུབ་བཀྱག་སྒང་ལ་དེ་ངས་སྤེན་པ་ཚེ་རིང་ལ་ངེད་ཀྱི་ད་དམར་པོ་ཞེ་པོ་ཅིག་དང་དཔེ་ངར་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ལབ་ནས་མི་མང་པོ་ཅིག་གིས་ལབ་བསྡད་ཀྱི་ཡོད་རེད། འདི་ནང་བཞིན་གྱི་ད་མ་དགའ་མཁན་ཚོ་གིས་ད་ང་ལ་འདྲེ་ཀླུ་29་ཚང་མ་བཟོས་བཞག་གི་ཡོད་རེད། ད་ང་ལ་རོ་ཡ། དཀོན་མཆོག་གསུམ་འགྲམ་སྡེ་བ་ལ་ཡོད་པ་ར་ཅིག་ཡིན་ན་ཕལ་ཆེར་བསད་བཞག་དགོས་ཡ་བསམ་གྱི་ཡོད་རེད། ད་བསམ་གྱི་ཡོད་རེད། འདི་བསམ་གྱི་ཡོད་རེད། ཡིན་ན་ཡང་། ཡིན་ན་ཡང་། རོ། ད་ལྟ་བར་དུ་དེ་འདྲའི་བསམ་གྱི་ཡོད་རེད། ཨ་ནི་སྙིང་རྗེ། མི་འདོད། མཚམས་མཚམས་ང་རང་གཅིག་པོ་ཅིག་བསྡད་ནས་བསམ་བློ་ཅིག་བཏང་དུས་ཙམ་པ་ལ་སྙིང་རྗེ། ཕར་ཕྱོགས་དེ་བོད་པ་རེད། ང་ཚོ་ཚང་མ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡིན་ལབ་ཀྱི་ཡོད་རེད། ཨ་ཙི་ཁོ་ཚོ་སེམས་པ་སྡུག་གི་འདུག་ཨ། ཡིན་ནའི་སྡུག་ནས་ག་རེ་བྱེད་དགོས་རེད། ང་ལ་ཐབས་ཟད་ཤག་དངོས་གནས་ཁོ་རང་ངའི་དངོས་ཡོད་གནས་སྟངས་དེ་མིག་མདུན་ལ་མཐོང་ནས་ད་འདོད་མཐོང་མ་སོང་བྱས་ནས་བསྡད་ན་འདི་ལས་ནོར་འཁྲུལ་ཆེ་ཡ་རེད་ཤག་བསམ་ནས་ནོར་འཁྲུལ་ལ་ཆེ་ཆུང་བརྩིས་ནས་ངས། ནམ་རྒྱུན་ངས་ནོར་འཁྲུལ་ལ་ཆེ་ཆུང་བརྩི་གི་ཡོད་རེད་བ། ད་ང་འདི་ལས་ནོར་འཁྲུལ་ཆེ་ཡ་འདི་ཆགས་ས་རེད་བསམ་ནས་ང་འགྱོད་པ་ཅིག་གི་ནང་ལོགས་ལ། ད་ལྟ་ང་ཚོ་ཕ་མ་ཡིན་ན་སྤུ་གུ་ལ་རྡུང་དུས་ཙམ་པ་ལ་སྤུ་གུ་དེ་བསད་བཞག་དགོས་བསམ་ཡ་དང་། སྤུ་གུ་དེ་ཕ་མ་ཅིག་གིས་སྤུ་གུ་ཅིག་ལ་རྡུང་བ་ར་ཅིག་ཡིན་ན་སྤུ་གུ་དེ་བསད་བཞག་དགོས་བསམ་ཡ་དང་། སྤུ་གུ་དེ་ལ་ཅིག་བེད་ཁོ་རང་ངེད་ཀྱི་མི་ཚེ་ཁོ་རང་འཕྲོ་བརླག་བཏང་བཞག་དགོས་བསམ་ཡ་དེ་འདྲས་ཀྱི་ཕ་མ་གིས་རྡུང་གི་མ་རེད། རྡུང་ཡ་དེ་ག་ཅི་ནས་རེད། སྤུ་གུ་དེ་ཡག་པོ་ཆགས་རོགས་བྱེད་ན། སྤུ་གུ་དེ་མ་འོངས་པ་ལ་ངེད་ཀྱི་ད་ལྟ་དེ་རྡུང་བའི་གི་བཀའ་དྲིན་ལ་བརྟེན་ནས་སྤུ་གུ་དེ་གི་ནོར་འཁྲུལ་དེ་མ་ཡང་སྐྱོ་མ་བྱེད་ཡ་ཅིག་དང་། ཅིག་བརྩེ་བ་ཤུགས་ཆེན་པོ་ཅིག་ག་ནས་ཨ་ནི། སྤུ་གུ་ལ་ཕ་མ་གིས་སྤུ་གུ་ལ་རྡུང་ཡ་དེ་འདི་བྱས་ནས་རེད་བ། རྒྱུ་མཚན་འདི་རེད་བ། འདི་ཡིན་དུས་ད་འདི་དང་གཅིག་པ་བྱས་ནས་ད་ངས་ད་ལྟ་ངེད་ཀྱིས་ཅིག་ལབ་ནས་ཨ་ནི་དངོས་གནས་ཁོ་རང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ཡིན་ན་འདྲ། སྤེན་པ་ཚེ་རིང་ཁོ་རང་ལ་གནོད་ཀྱི་ཡོད་ན་འདྲ། ག་རེ་ལ་གནོད་ཀྱི་ཡོད་ན་ཡི་རེད་བ། འདི་གནོད་ཡ་ལ་མ་ལྟ་བ་བྱས་ནས་ཕུགས་རྒྱང་རིང་པོ་ཅིག་སྒང་ལ་ང་ཚོ་ཚང་མ་ཨ་ནི་ཅིག་དངོས་གནས་ཁོ་རང་ནོར་འཁྲུལ་ཆེན་པོ་དེ་འདྲ་མ་ཆགས་པ་དང་། ནོར་འཁྲུལ་འདི་ལ་དངོས་གནས་ཁོ་རང་ཅིག་ཨ་ནི། ག་ལབ་དགོས་རེད། ཆུ་མ་ཡོང་གོང་གི་རགས་ལབ་ཡ་དེ་ངས་རགས་འདྲ་བོ་ཅིག་ད་རགས་རྒྱག་དུས་ཙམ་པ་ཆུ་དེ་དང་པོ་ང་ལ་ཐུག་གི་རེད་བ། ད་རགས་རྒྱག་པ་ར་ཅིག་ཡིན་ན་རགས་དེ་ང་ཡིན་ན་ཆུ་དེ་ང་ལ་ཐུག་གི་རེད་བ། ང་ལ་ཐུག་དུས་ཙམ་པ་ལ་ཆུ་དེ་འགག་དེ་ངས་འདྲ་བོ་བྱས་ནས་ཨ་ནི་ཏོག་ཙམ་ཅིག་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། ད་སྤེན་པ་ཚེ་རིང་གི་དགའ་མཁན་དེ་ཚོ་དང་ཨ་ནི་འདི་ནང་བཞིན་གྱི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ང་འདྲེ་འདྲ་བོ་ཅིག་མཐོང་ཡ་ཅིག་དང་། ང་ལ་དཔེ་སུན་པོ་ཅིག་དང་དེ་འདྲ་མཐོང་གི་ཡོད་རེད་བ། ཡིན་ན་ཡང་ང་ལ་ངེས་པ་རྙེད་ཡ་ཅིག་དང་། ད་ངེད་ཀྱི་གཙོ་ཆེ་ཤོས་ང་རང་གི་བསམ་བློ་བཏང་སྟངས་དེ་འདྲ་ཡིན། ཡིན་ནའི་ང་ལ་ངེས་པ་རྙེད་ཡ་ཅིག་ག་རེ་རྙེད་སོང་ལབ་ན། དང་པོ་དེ་ནི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་ན་འདྲ་རོ། སྲིད་ཟུར་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ་རོ། སྤྱི་བཏང་གི་རྒྱབ་སྐྱོར་བྱེད་མཁན། སྲིད་ཟུར་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་འདྲ། ད་གལ་སྲིད་ནོར་འཁྲུལ་བྱེད་ཀྱི་ཡོད་ན། ང་ཚོ་སྲིད་ཟུར་ལ་རྒྱབ་སྐྱོར་བྱས་ནས་ང་ཚོ་ནོར་འཁྲུལ་བྱེད་ཀྱི་ཡོད་ན། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་རོ། སྤེན་པ་རྒྱབ་སྐྱོར་བྱེད་མཁན་ཚོ་ནོར་འཁྲུལ་བྱེད་ཀྱི་ཡོད་པ་དེ་100%་གསལ་པོ་རེད་འདུག་བ། ད་དེ་འདྲ་ཡིན་ན་ད་ནོར་འཁྲུལ་ཡིན་ན་ནོར་འཁྲུལ་སྙིང་རྗེ་ནོར་འཁྲུལ་ཆེན་པོ་ཆེན་པོ་ག་ལ་ཤོར་གོ་ར། ཡིན་ག་ཅི་ནས་ལབ་ན་ར་ད་ལྟ་བར་དུ་ང་རང་སྐད་ཆ་བཤད་ཡས་དེ་འགྲིག་ཤག་བསམ་ཡས་དེ་རྒྱུ་མཚན་ང་ལ་ངེས་པ་རྙེད་སོང་ལབ་ཡས་དེ་ངེས་པ་དེ་ག་འདྲ་རྙེད་སོང་ལབ་ན། གལ་སྲིད། སྤེན་པ་ཚེ་རིང་ཀྲོ་རོན་ཀྲོ་ས་ཐོག་ལ་སླེབས་ནས་བསྟན་འཛིན་ཡེ་ཤེས་ཀྱིས་འགྲོ་གི་མེད། བོའི་ཀོཊ་བྱེད་ཀྱི་ཡིན། རྒྱབ་སྐྱོར་མེད། སྲིད་སྐྱོང་ལ་ངོས་འཛིན་བྱེད་ཀྱི་མེད་ལབ་ཡ་དེ་སྲིད་སྐྱོང་ངོས་འཛིན་བྱེད་ཀྱི་མེད་ལབ་ཡ་དེ་སྐད་ཆ་ཁ་ཁ་རེད། ང་ཚོ་དོན་ཚན་39སྒང་ལ་སྐད་བཤད་དགོས་རེད་བ། སྐྱོན་བརྗོད་བྱེད་ཡ་དེ་རེད་བ། ངེད་ཀྱིས་སྲིད་སྐྱོང་ལ་ངོས་འཛིན་བྱེད་ཀྱི་མེད། བོད་དེ་རྒྱ་མི་ཆ་ཤས་ཁ་ཅིག་གིས་སྐད་ཆ་བཤད་ནས་ཕྱིན་ན་ང་རྒྱབ་སྐྱོར་མེད་ལབ་ནས་རེད་བ། ངེད་ཀྱིས་འོ་འདི་ལབ་ཡ་དེ་ང་རང་གི་ལངས་ཕྱོགས་གཅིག་དང་ངེད་ཀྱིས་འདི་ག་ལ་དགག་པ་རྒྱག་རེད་བ། འདི་ནང་བཞིན་ངས་ངོ་རྒོལ་བྱེད་ད། དོན་དག་རྡོག་རྡོག་བཤད་ན་ངོ་རྒོལ་བྱས་ནས་བོད་སྐད་ལ་འགྲོ་གི་མིན་ལབ། ད་ང་བསྟན་འཛིན་ཡེ་ཤེས་སྡུག་ཅག་ཞེ་པོ་རེད། འགྲམ་ལ་སླེབས་དུས་ཙམ་པ་ལ་ཁྱོད་བོད་པའི་གི་སྲིད་སྐྱོང་ཡི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་མཁན། སྲིད་སྐྱོང་གི་རྐུབ་བཀྱག་འདི་ལ་གུས་ཞབས་བྱེད་མ་སོང་། ཁྱོད་གཅིག་པས། ང་ཚོ་བོད་བོད་མི་མང་གི་བདམས་བཞག་རྒྱུ་མི་འདི་ལ་ཨ་ནི་གུས་ཞབས་བྱེད་མ་སོང་། ཁྱོད་མཐོང་ཆུང་བྱེད་སོང་། ཨ་ནི་ཁྱོད་འདི་ནང་བཞིན་གྱི་དཀྲོག་གཏམ་སྤེལ་ནས་མང་པོ་བྱེད་སོང་ལབ་ནས་ད་ང་ལ་སྐྱོན་འདི་ཚོ་མང་པོ་ཞེ་པོ་ལབ་ཀྱི་ཡོད་རེད། ཁྱོད་རང་སླེབས་མ་སོང་ལབ་ནས་མི་འདུག་ཨེ། ཨ་ནི་བོད་གཞུང་དང་དབུས་བོད་མིའི་སྒྲིག་འཛུགས་ལ་དགའ་གི་ཡོད་མ་རེད་ལབ་ནས་ལབ། ད་འདི་ཡིན་པ་ར་ཅིག་ཡིན་ན་རེད་ད། ད་ངས་ཕག་རྒྱག་གི་ཡིན་ད། རོ། ཁ་སང་སྲིད་ཟུར་མཆོག་ལོ་རེ་རེ་ལ་བྱས་རྗེས་ག་རེ་བཞག་ཡོད་པ་དེ་བེ་ནར་10བཞག་ཤག་བོད་སྤྱི་པ་ལ་ཞབས་ཕྱི་ག་ཚོད་ཞུས་ཡོད་བ། དེ་ནང་བཞིན་གོང་ས་མཆོག་གིས་རིང་ནས་སྙིང་དུ་ལྷག་པའི་འདོད་པའི་འདོད་ལབ་དུས་ཙམ་པ་ལ་ད་ང་། མི་འདུག་བས། གོང་ས་མཆོག་འདི་འདྲའི་ཐུགས་དགྱེས་པོ་ཆགས་ཡས་ཀྱི། གང་ཟག་འདི་འདྲའི་གལ་ཆེན་པོ་ཅིག་ལ། རེད་བ། གང་ཟག་འདི་འདྲའི་གལ་ཆེན་པོ་ཅིག་ལ། ཁྱེད་རང་ཚོ་ཡང་སླེབས་མི་འདུག་བ། སྤེན་པ་ཚེ་རིང་རྒྱབ་སྐྱོར་ཚོ། ཁྱེད་རང་ཚོ་སླེབས་མི་འདུག་བ། འདི་སླེབས་མེད་དུས་ཙམ་པ་ལ་ཁྱེད་རང་ཚོ་གིས་ངའི་བསྟན་འཛིན་ཡེ་ཤེས་ཀྱིས་ག་རེ་བྱས་ཡོད་བ་དེ་གཅིག་པ་གཅིག་རྐྱང་ཁྱོད་ཚོས་བྱས་སི་ད། རོ། ཁྱེད་རང་ཚོ་སླེབས་མི་འདུག་བ། མང་པོ་ཅིག་ལྟ་ཡིན། ངེད་ཀྱིས་ཚང་མ་ལྟ་ཡིན། གང་ནས་མི་ད་ལྟ་ལྟ་བ་ར་ཅིག་ན་ངེད་ཀྱིས་མར་འགྲོ་ནས་པར་རེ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 ་བྱས་ནས་ག་བ་བསྡད་དོ་ག་རེ་བྱེད་ཀྱི་འདུག་སུ་སླེབས་དོ་ག་འདྲ་བྱེད་དོ་ངེད་ཀྱིས་འདི་ནང་ཐད་གཏོང་ནང་ལ་གསལ་བོ་གསལ་རྐྱང་ཡོད། ཡིན་ནའི་ཁྱེད་རང་ཚོས་ནམ་རྒྱུན་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། གང་ནས་མར་བཤད་དེ་ངས་མི་ཐེབས་ཆག་དེ་འདྲ་ད་སླེབས་མ་སླེབས་ཁྱད་པར་མི་འདུག་ད། གང་ནས་མར་བཤད་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། སྤྱི་ཚོགས་ལ་སེམས་ཤུགས་ཡོད་མདོག་མདོག་བྱེད་དེ་ངས་ག་བ་ལ་སྐྱེ་དཀའ་ངལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་རྙོག་དྲ་ག་བ་ལ་འཕྲད་པ་ར་བྱས་ནས་ཡར་ལངས་ནས་ཞེ་པོ་སེམས་ཤུགས་ཡོད་མདོག་མདོག་བཤད་དེ་ངས་ཁྱེད་རང་ཚོ་ཡི་སླེབས་མི་འདུག་ཨ། ཨ་ནི་གཞུང་ཞབས་པ་ཟུར་པ་ཡིན་ལབ་ནས་མང་པོ་སླེབས་མི་འདུག་ཨ། ད། བསྟན་འཛིན་ཡེ་ཤེས་དང་ག་རེ་ཁྱད་པར་ཆགས་སོང་། ཁྱད་པར་ཅི་ཡང་མི་འདུག་བ། རེད་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ལབ་ཡ་དེ་ནོར་མི་འདུག་ད་ལྟ་བར་དུ་ངེད་ཀྱི་བསམ་གྱི་ཡོད་ཨ་ཙི། མི་འདུག་བས་ཁོ་ཚོ་ཁོ་རང་ཚོ་གི་ད་ང་ནོར་ཤག་ང་སྡུག་ཅག་ཞེ་པོ་ཡིན་པ་ང་མི་ཐེབས་ཆག་ཞེ་པོ་ཅིག་ཡིན་ན། རེད་བ། ང་མི་ཐེབས་ཆག་ཞེ་པོ་ཅིག་ཡིན་ན། ཨོ་ཀེ། ཡིན་གྱི་རེད་གང་ཡིན་ཟེར་ན་ཁོ་ཚོའི་ལབ་ཀྱི་ཡོད་རེད་བ། ཡང་སླེབས་མི་འདུག་གཅིག་མི་འདུག་གཉིས་མི་འདུག་འདི་གས་ཀྱི་ཁོང་ཚོ་འགྲོ་དགོས་ཡ་དེ་རྒྱུ་མཚན་ག་རེ། སྤེན་པ་ཚེ་རིང་ལ་དགའ་ནས་མིན། བོད་པའི་གི་ཨ་ནི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ཚར་རེད་རོ། དེ་ཡིན་དུས་མི་མང་གི་གདམ་སྐྱོ་རེད། རྒྱུ་མཚན་འདི་ཚོ་སྒང་ལ་བཤད་ནས་ཨ་ནི་བོད་གཞུང་གི་བོད་གཞུང་ལ་ཁ་བཏང་མཁན་འདྲ་བོ་རྒྱབ་བསྟན་མཁན་འདྲ་བོ་ཆགས་ཀྱི་ཡོད་རེད་ལབ་ནས་དེ་རྒྱུ་མཚན་འདི་ཚོ་ཚང་མ་དྲངས་ནས་ཨ་ནི་ང་ནག་པོ་བཟོ་གི་ཡོད་རེད། ད་རིང་འདི་ལ། སྤེན་པ་ཚེ་རིང་ད་ལྟ་བྱེད་རྒྱུ་ཤེས་ནི་ལྷག་ཡོད་རེད། ད་ག་རེ་བྱེད་ཀྱི་ཡིན་ཡག་ག་བྱེད་ཀྱི་ཡོད་སྡུག་ག་བྱེད་ཀྱི་ཡོད་སུ་གཅིག་གིས་ཧ་གོ་ཡོད་མ་རེད་ད་ལྟ། རེད་བ། དངོས་གནས་ཁོ་རང་། རེད་བ། ལོ་10འི་རིང་ག་ལ། ཞབས་ཕྱི་ཞུས་ནས། སློབ་སྦྱོང་གི་ཆ་ནས་ཡིན་ན་འདྲ་དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ་ཆབ་སྲིད་ཀྱི་ཆ་ནས་ཡིན་ན་འདྲ་ཨ་ནི་དངོས་གནས་ཁོ་རང་། གོང་ས་མཆོག་གིས་རོ་འཕྲོད་བསྟེན་གྱི་ཆ་ནས་ཡིན་ན་འདྲ་འཛམ་བུ་གླིང་འདི་ག་ཅིག་ལ་ཕེབས་མ་དགོས་ཡ་གོང་ས་མཆོག་ལྷོད་ལྷོད་བྱས་ནས་བཞུགས་བསྡད་ཡ་མི་འདུག་ཐུགས་ལྷོད་ལྷོད་བྱས་ནས་བཞུགས་བསྡད་ཡ་རོ་འདི་འདྲའི་གི་ཆ་ནས་ཡིན་ན་འདྲ་རོ་གཞིས་ཆགས་སྲ་བརྟན་གྱི་ཆ་ནས་ཡིན་ན་འདྲ་སློབ་ཕྲུག་གི་སློབ་ཡོན་གྱི་ཆ་ནས་ཡིན་ན་འདྲ་ཚོང་པ་གི་ཚོ་ཨ་ནི་དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ་རོ་ད་ག་བ་དངོས་གནས་ཁོ་རང་མ་སྙོབ་ས་ཚང་མ་ལ། བྱེད་ཡོད་རྒྱུ་འདི་མི་དེ་འདྲའི་བྱས་རྗེས་ཡག་པོ་ཅིག་ལོ་10འི་རིང་ག་ལ་ཞབས་ཕྱི་ཞུས་ཡོད་འདོད་པ་མཐུན་འདུག་མ་མཐུན་ལབ་ཡ་དེ་སྐད་ཆ་ཁ་ཁ་རེད། ཁྱེད་རང་ཚོ་གི་འདོད་པ་མཐུན་རྒྱུ་དེ་བྱེད་ཡོད་དམ་མ་ཡོད་ལབ་ཡ་དེ་སྐད་ཆ་ཁ་ཁ་རེད། ཡིན་ན་ཡང་སྤྱི་ཡོངས་ཀྱི་ཆ་ནས་དེ་འདྲའི་གི་ནུས་པ་བཏོན་ཐུབ་མཁན་དེ་འདྲའི་གི་བྱས་རྗེས་བཞག་བསྡད་མཁན་རོ་ལོ་གཅིག་མ་རེད་ལོ་གཉིས་མ་རེད་ལོ་10འི་རིང་ག་ལ་ཨ་ནི་བོད་མི་ས་ཡ་དྲུག་གི་ཆེད་དུ་བློས་བཏང་བྱེད་བསྡད་མཁན་གི་རོ། གང་ཟག་ཁྱད་པར་ཅན་འདི་ལ། ཨ་ནི་ཁྱོད་ཚོས་ངོ་རྒོལ་བྱེད་སོང་བ། སླེབས་མ་སོང་བ། རེད་བ། དེ་ཡིན་དུས་ཙམ་པ་ལ་བསྟན་འཛིན་ཡེ་ཤེས། གཅིག་པ་གཅིག་རྐྱང་ཡིན་ད་ཁྱོད་ཚོ། རེད་བ། བསྟན་འཛིན་ཡེ་ཤེས། ཚུར་མཛུ་གུ་བཙུགས་དུས་ཕར་མཛུ་གུ་བཙུགས་འགྲོ་གི་རེད་ལབ་ཀྱི་འདུག་བ། མཛུ་གུ་གསུམ་སུ། མཛུ་གུ་གཅིག་ཕར་བཙུགས་ཀྱི་ཡོད་རེད་མཛུ་གུ་གསུམ་ཚུར་སོ་སོ་ལ་ཚུར་རྒྱབ་ཀྱི་ཡོད་དེ་ཧ་གོ་སོང་བ། འདི་གཅིག་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ འདི་གི་ང་ངེས་པ་རྙེད་སོང་། ཨ་ནི་ང་རང་ཡིན་ནའི་ད་བློ་བདེ་པོ་འདྲ་བོ་ཅིག་འདུག་སྤྱི་བཏང་གི་ཡིན་ན་ངེད་ཀྱི་མི་ཐེབས་ཆག་དོན་དུ་དང་ཨ་ནི་ཅིག་ཆབ་སྲིད་ཀྱི་ཐོག་ལ་གོ་རྟོགས་མེད་སྐྱོ་འདྲ་བོ་དང་ཞེན་ཁོག་རྐྱང་རྐྱང་གི་ཐོག་ནས་བྱེད་བསྡད་མཁན་དེ་འདྲས་མིག་ལོག་ལྟ་བསྡད་མཁན་དེ་འདྲས་ད་ལམ་ཁ་ལ་མང་པོ་ཐུག་གི་འདུག་རོ། ཡིན་ནའི་ངས་སྙིང་རྗེ་སྒོམ་དགོས་ད། རོ། ཕ་གཅིག་ལ་ན་རྒྱག་རེས་ཤོར་ཡ་ཡིན་པ་100%་རེད་ཤག་རོ། འདི་ཡིན་དུས་ཙམ་པ་ལ་ར་ང་སྙིང་རྗེ་ཨ་ཙི་འདི་འདྲས་རེད་འདུག་བ་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་དངོས་གནས་ཁོ་རང་སེམས་པ་གཏིང་ནས་སྙིང་རྗེ་སླེབས་ཀྱི་འདུག་ད་ང་འདི་ཅིག་ཡག་ཐོག་ཁ་བོ་བྱེད་པ་དང་འདི་འདྲས་རྩ་བ་ཉིད་ནས་མེད། འདི་ཡིན་དུས་ཙམ་པ་ལ་སེམས་པ་གཏིང་ནས་སྙིང་རྗེ་ཤ་ཚ་དཔེ་ཧང་སང་ཡ་སླེབས་ཀྱི་འདུག་སྐར་མ་གཅིག་གོ་བ་ལོ། ངེད་ཀྱི་ལས་ཀ་བྱེད་མཁན་ཅིག་ཡོད། ཁོ་རྩ་ལ། འོ་འདི་ཡིན་དུས་ཙམ་པ་ངས་ཡ་གཅིག་མེད་སྐར་མ་གཅིག་ཞུ་བ་ད་ལྟ། ཨ་ནི། ང་དེ་ལས་ཀ་བྱེད་མཁན་ཅིག་ཡོད། ཁོ་ལས་ཀ་ཅིག་ལ་བཏང་རོགས། ཨ་ནི་ང་ཁྱེད་ཚོ་མཉམ་དུ་ལ་སྐད་ཆ་བཤད་བསྡད་ཡོད་ད། ཁོ་དེ་མོ་ཊ་མདུན་ལ་འགྲོ་དེ་ཞིག་སྐར་མ་གཅིག་ཞུ་བ། All went good? All went good, yeah. Thank you. You all happy? And you have my number. I have it, I have it. This is my area. Okay, no problem. Right? Only night time or weekend, not during the day. During the day, I'm too busy in Scarborough. I don't leave Scarborough. Okay, okay. I know that. I know that. Anyway, I'll keep in touch. Okay? སྐད་ཆ་བཤད་ནས་པེ་ཤ་བཟོས་ལབ་ན་དེ་འདྲས་བཟོས་ཡོད་ཀྱི་རེད་ད། སྐུ་ཚེ་ཞིག་ཡིན་ད། ཡང་ངས་འབོར་ཤེས་ཏེས་ཏེས་ཤེས་ཀྱི་རེད་ད། ག་ཅིན་ལབ་ན་འབོར་ཤེས་ཤེས་དེ་རྒྱུ་མཚན་ག་རེ་ཅིན་ཤེས་ཀྱི་ལབ་ན་ང་དཀའ་ལས་རྒྱག་གི་ཡོད་རོ། ང་ད་ག་ཕྱིན་ནས་རོ། ཕི་རི་གི་ཨ་ནི་ཕི་རི་ག་ལ་བསྡད་མེད་རོ། མི་མང་པོ་ཅིག་གིས་ང་ཐད་གཏོང་སླེབས་དེ་རོ། ཡང་ཅིག་ལས་ཀ་ཅིག་བྱེད་ཀྱི་ཡོད་ས་མ་རེད། ཁོ་ལ་ད་ལས་ཀ་ཁོ་ར་ཡོད་ས་མ་རེད། ང་ལ་ད་དངོས་གནས་ཁོ་ར་ལས་ཀ་བྱེད་མ་ཐུབ་པའི་དཀའ་ངལ་ཡོད་མ་གཏོགས་ལས་ཀ་མ་རག་པ་དང་ལས་ཀ་བྱེད་ཡ་མེད་པ་དང་ད་ག་ལྷོད་ལྷོད་བསྡད་དེ་ཡོད་རྩ་བ་ཉིད་ནས་དཀའ་ངལ་མེད་ད། འདི་ཡིན་དུས་ཙམ་པ་ཐུགས་རྗེ་ཆེ། ཚང་མ་ལོ་གལ་སྲིད་ང་ལ་ལས་ཀ་མི་འདུག་བསམ་སེམས་ཁྲལ་བྱེད་ཀྱི་ཡོད་ན་ཐུགས་རྗེ་ཆེ་ལབ་ཡ་ཡིན་ད། སྤྱི་བཏང་གི་ང་ངོ་ཤེས་མཁན་དེ་ཚོ་ང་ཕྱི་གསལ་ནང་གསལ་རེད། དྲང་པོ་ལབ་དགོས་རོ། མི་ཚེ་ནང་ལོགས་ལ་སྐྱེ་དུས་མ་ར་མར་རྐྱང་སྐྱེ་རེད། ཤི་དུས་མ་ར་མར་རྐྱང་འགྲོ་ཡ་ཡིན་པ་དེ་ངས་ཧ་གོ་གི་ཡོད། འདིའི་ནང་ནས་སོ་སོ་སྐྱིད་ཤོས་བསྡད་ཐུབ་ཡ་དེ་ཕྱི་གསལ་ནང་གསལ་བྱེད་ཐུབ་ཡ་རོ། ག་རེ་ཡིན་པ་དེ་མདུན་དེ་རེད། འདི་ལས་ལྷག་ག་བསྟན་འཛིན་ཡེ་ཤེས་ཁྱེད་རང་ཚོ་ཡང་ཅིག་དྲ་རྒྱ་ནང་ལོགས་ལ་ཅིག་བསྟན་འཛིན་ཡེ་ཤེས་ཅིག་མཐོང་སོང་། དངོས་སུ་མཐོང་དུས་ཏེས་ཁ་ཁ་འདུག་ཨ་ལབ་ཡ་ཅིག་ཡོད་རོ། ཅིག་མ་འདྲ་བ་གཟུགས་པོ་ཆེན་པོ་ཞེ་པོ་འདུག་ལབ་ཡ་དེ་འདྲ་ལབ་ཡི་འདུག་བསྟན་འཛིན་ཡེ་ཤེས་དྲ་རྒྱ་ནང་ལ་ག་འདྲས་མཐོང་བ་ནང་བཞིན་ད་ག་རང་ཡིན་ད་རོ། དངོས་གནས་ཁོ་རང་དེ་ཅིག་འཁྲབ་བཞག་པ་དང་དེ་འདྲ་རྩ་བ་ཉིད་ནས་མེད། ཨ་ནི་འཁྲབ་དགོས་ཡ་རྒྱུ་མཚན་མི་འདུག་དགོས་དོན་མི་འདུག་རོ་ཡ། དེ་ཡིན་དུས་ཙམ་པ་ལ་ད་སྤྱི་བཏང་གི་ཨེ་འདྲ་བྱས་ནས་མི་མང་པོ་སླེབས་མི་འདུག་རོ་ཡ། མི་དཔེ་མང་པོ་ང་ཅིག་དངོས་གནས་ཁོ་རང་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་རོ། གཅིག་པ་རེད་འདུག་བ། ད་བཤད་ཡ་དེ་མཚམས་བཞག་གི་མེད་ད། གང་ཡིན་ཟེར་ན། ངས་བཤད་ཡ་དེ་ཏག་ཏག་འགྲིག་འདུག་བ། ཁོང་ཚོ་ཡིན་ནའི་ད་ལྟ་བར་དུ་ངས་benefit of ཨིན་ཇི་སྐད་ལ་མ་སོང་ན་I give them benefit of doubt རོ། ངས་ཁོང་ཚོ་དེ་འདྲ་ད་ཡོད་གི་མ་རེད། ཚང་མ་མི་འདོད། དངོས་གནས་ཁོ་རང་བོད་ལ་ཤ་ཞེན་ཡོད་མཁན་ཅིག་དང་ཨ་ནི་ཆོལ་ཁ་གི་ན་ཚ་མེད་མཁན་ཅིག་དང་ཨ་ནི་ཕྱོགས་རིས་མེད་མཁན་ཅིག་དང་དེ་འདྲ་ཡིན་གྱི་རེད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ངེད་ཀྱིས་མཚམས་མཚམས་བཤད་དུས་ཙམ་པ་ལ་ཅིག་ཐལ་ཆེ་དྲགས་ཀྱི་ཡོད་ན་བསམ་བསམ་འདྲ་བོ་གི་དོགས་པ་ཡོད་རོ། ད་དོགས་པ་མེད་དོ། ད་གདོང་པ་མཐོང་སོང་། ཊོ་རོན་ཊོ་ལ་སུ་ཡོང་ཡོད་སུ་མེད། སུ་དར་ནག་ཡིན་སུ་དར་དམར་ཡིན། ད་ཁྱོད་ཚོ་དར་དམར་ཡིན་ན་ཅིག་ལབ་ཡི་དོ། དར་དམར་ད་གང་ཤེས། སུ་ཨ་ནི་ག་ལབ་དགོས་རེད། དར་ནག་ཚོགས་པ་ཡིན་པས་འདི་གསལ་བོ་ཞེ་པོ་ཧ་གོ་སོང་རོ། འདི་ཡིན་དུས་ཙམ་པ་ལ་ད་ངས་འདི་ལབ་དུས་ཙམ་པ་ལ་མི་མང་མི་ནམ་རྒྱུན་སྤྱི་བཏང་གི་དེ་འདྲའི་གལ་ཆེན་པོ་བརྩིས་ནས་ག་དུས་ཡིན་ན་སྤྱི་ཚོགས་ནང་ལ་རྙོག་དྲ་ཡོད་ས་ཚང་མ་ལ་འཛུལ་བསྡད་མཁན་གྱི་མི་དེ་ཚོ་ལབ་ཀྱི་ཡོད་ད། ངས་ཀྱི་ཡང་འདི་ཊོ་རོན་ཊོ་མི་མང་ཚང་མ་གཅིག་ཁ་ཤས་ད་སྙིང་རྗེ། ནང་མི་གི་ཆེད་དུ་ཚང་མ་ནང་མི་ཚང་མ་འགྲོ་བསྡད་ན་ནི་འགྲིག་གི་ཡོད་ཀྱི་མ་རེད་རོ། འདི་ངས་ཀྱི་ལབ་ཀྱི་མེད་ད། སྒེར་པ་དེ་ཚོ་ལ་གང་ཤེས་ཀྱི་མེད། ནམ་རྒྱུན་གཅིག་ཡིན་མདོག་མདོག་བྱེད་བསྡད་མཁན། ཨ་ནི་ང་གཅིག་གཞུང་ཞབས་པ་ཡིན་མདོག་མདོག་བྱེད་བསྡད་མཁན། རྐུབ་བཀྱག་སྒང་ལ་འཚེར་བསྡད་མཁན། ད་རང་ངས་ལྟ་ཡིན་པ། རྐུབ་བཀྱག་སྒང་ལ་ཨེ་འདྲས་ཕྱིན་ནས་མར་མིག་ཅིག་ལྟ་ཡིན། དངོས་གནས་ཁོ་རང་མཇལ་ཡ་མི་འདུག་ད། རོ། འདི་ཡིན་དུས་ཙམ་པ་ལ་ད་གཅིག་པ་གཅིག་རྐྱང་ཡིན། འདི་གཅིག་བྱས། ཨ་ནི་ད་གཞན་པ་ག་རེ་ཚོར་བ་བྱུང་སོང་ལབ་ན། དེ་ནས་མི་མང་གི་བཀའ་སློབ་འདི་ད་ག་རང་རེད། རོ། དེ་དུས་ཙམ་པ་ལ་དངོས་གནས་སེམས་འགུལ་ཐེབས་ཡ་གི་བཀའ་སློབ་དེ་འདྲའི་ཧང་སང་ཡ། དངོས་གནས་ཁོ་རང་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་སྲིད་དོན་པ་ཅིག་གིས་ ཆབ་སྲིད་པ་ཅིག་གིས་རེད་བ། ཨ་ནི་བཀའ་སློབ་དེ་འདྲས་གནང་བ་རེད་བ། གོ་མ་མྱོང་། རེད་བ། ངེད་ཀྱིས་བཙན་བྱོལ་སྤྱི་ཚོགས་ནང་ལབ་དུས་ཙམ་པ་ལ་ཨ་ནི་བླ་ཆེན་ཁག་ཕར་བཞག་ཨ་ནི་རྒྱལ་བ་རིན་པོ་ཆེ་ཕར་བཞག་ནས་ངས་བཤད་ཀྱི་ཡོད་རེད་ད། རེད་བ། འདི་ཡིན་ཤག་ཤག་བྱེད་ཤོག་ཨ། རེད་བ། ད་ལྟ་བར་དུ་ཆབ་སྲིད་པ་གི་སྐད་ཆ་དེ་འདྲས་བཤད་རྒྱུ་གོ་མ་མྱོང་ལབ་ན་འགྲིག་གི་འདུག་ད། རེད་བ། དངོས་གནས་ཁོ་ར་འདི་ངས་ཞེན་ཁོག་བྱས་ནས་སྲིད་ཟུར་མཆོག་ལ་དགའ་དྲགས་ནས་དེ་འདྲས་རྩ་བ་ཉིད་ནས་མིན་ད། འདི་ག་རེ་བྱས་ནས་ལབ་ན་དངོས་གནས་ཁོ་རང་མར་ཉལ་ནས་བསམ་བློ་བཏང་ཡ་འདུག་ཡར་ལངས་ནས་བསམ་བློ་བཏང་ཡ་འདུག་རེད་བ། གོ་མ་མྱོང་རྒྱུ་མང་པོ་ཞེ་པོ་ཅིག་རེད་བ། དེ་འདྲའི་གི་ཨ་ནི་གོ་སྐབས་བཟང་པོ་ཅིག་རག་སོང་། ད་དེའི་རྗེས་ལ་རེད་བ། ངས་ཁྱེད་རང་ཚོ་ལ་ཞུ་དགོས། མི་མང་ག་ཚོད་ཕེབས་འདུག་རེད་བ། གོ་སྒྲིག་ཚོགས་ཆུང་གིས་གོ་སྒྲིག་ག་འདྲ་བྱས་འདུག་འདིའི་སྐོར་ལ་མར་ཅིག་བཤད་ཀྱི་ཡིན་ད། གོ་སྒྲིག་བྱེད་མཁན་གྱི་དངོས་གནས་ཁོ་རང་གོ་སྒྲིག་ལབ་དུས་ཙམ་པ་ལ་རེད་བ། གོ་སྒྲིག་ཡག་པོ་བྱེད་དང་མ་བྱེད་ལབ་ཡ་དེ། མར་ཅིག་མཛད་རིམ་བང་སྒྲིག་དུས་ཙམ་པ་ལ་མཛད་རིམ་དེ་ཚོ་དུས་ཚོད་ཏག་ཏག་ལ་འགྲོ་གི་ཡོད་དམ་མ་ཡོད། མཛད་རིམ་དེ་ཚོ་ཏག་ཏག་དུས་ཚོད་ལ་འགྲོ་གི་ཡོད་དམ་མ་ཡོད། ཞལ་ལག་དེ་ཚོ་ཡིན་ན་ཞལ་ལག་དེ་ཚོ་མི་ལ་འདང་གི་ཡོད་དམ་མ་ཡོད། རེད་བ། ཨ་ནི་མི་མང་ཅིག་སླེབས་དུས་ཙམ་པ་ལ་བོད་པ་མི་མང་འདི་ལ་ཚད་རྒྱབ་ཡ་དཔེ་ཁག་པོ་རེད། ག་ཅི་ལབ་ན་ང་ཡོང་གི་ཡིན་ལབ་ནས་དང་པོ་ནས་ཅིག་བརྡ་བཏང་ཡ་དང་དེ་འདྲའི་གི་གཤིས་ཀ་དེ་ཡོད་མ་རེད་ང་ཚོ་ལ། རེད་བ། ག་དུས་ཡིན་ན་རྗེས་ལུས་ཐེབས་བསྡད་རྒྱུ་འདྲ་བོ་ཅིག་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཅིག་འདི་ལ་དཔག་པའི་ཡང་མ་བྱན་ཚོ་ཡིན་ན་འདྲ། གོ་སྒྲིག་ཚོགས་ཆུང་ཡིན་ན་འདྲ། ཚང་མས་ཀྱི་ཅོག་ཙེ་སྒྲིག་མཁན་ཡིན་ན་འདྲ། VIP་ལ་སརབ་བྱེད་མཁན་ཡིན་ན་འདྲ། རེད་བ། VIP་ལ་ཞལ་ལག་བཀྱག་མཁན་ཡིན་ན་འདྲ། ཨ་ནི་འདི་ནང་བཞིན་གྱི་ཅོག་ཙེ་སྒྲིག་མཁན་ཡིན་ན་འདྲ། འདི་ནང་བཞིན་གྱི་ཅིག་སྒོ་འགྲམ་ལ་ཡར་མར་ཕེབས་བསུ་ཞུ་མཁན་ཡིན་ན་འདྲ། འདི་ནང་བཞིན་གྱི་ཨ་ནི་ཅིག་མཆོད་ཆང་ཡིན་ན་འདྲ། འདི་ནང་བཞིན་གྱི་ཞལ་ལག་ཡིན་ན་འདྲ། འདི་ནང་བཞིན་གྱི་ཅིག་ཆུ་དང་ག་རེ་ཐོག་ནས་ཡིན་ན། རེད་བ། ད་འདི་གྲ་འགྲིག་པོ་ཞེ་པོ་ཅིག་ཆགས་ཡ་འདི་འཆར་གཞི་ཡག་པོ་ཅིག་ཡོད་རྒྱུ་རེད་བ། ཨ་ནི་མཛད་རིམ་འདི་ཏག་ཏག་འགྲོ་ན་འདི་ཚོ་ཚང་མ་གཅིག་རྗེས་ལ་གཅིག་ཏག་ཏག་མཐུད་ནས་འགྲོ་ཡ་ཡོད་རྒྱུ། ཞལ་ལག་ཡིན་ན་ཚ་བོ་བྱེད་ཡ་ཡོད་རྒྱུ། འདི་འདྲའི་གི་ཨ་ནི་དངོས་གནས་ཁོ་རང་ཉམས་མྱོང་ཅན་མང་པོ་ཞེ་པོ་ཅིག་གི་དཀའ་ལས་ཞེ་པོ་ཟླ་བ་གསུམ་བཞི་ཟླ་བ་ལྔ་མ་ཟིན་ཅིག་གི་བེད་ཁོ་རང་ཁོ་ཚོ་གི་འདི་འདྲའི་སྐབས་ལ་ག་རེ་བྱེད་དགོས་ཡོད་མེད་འཆར་གཞི་ཧང་སང་ཡ་བཏོན་ཤག་རེད་བ་ཡ། འདི་བྱེད་དུས་ཙམ་པ་ལ་འདི་ཚོ་ལ་ཐུགས་རྗེ་ཆེ་ཟེར་བྱས་རེད་བ། ཐུགས་རྗེ་ཆེ། ད་འཆར་གཞི་ག་འདྲ་བཏོན་ཤག་གྲ་སྒྲིག་ག་འདྲ་བྱེད་ཤག་མཛད་རིམ་དུས་ཚོད་ཏག་ཏག་ལ་འགྲོ་ཡོད་རེད། ད་མི་མང་ག་ཚོད་སླེབས་ཤག་ལབ། ད་མི་མང་པོ་གིས་མི་སླེབས་མི་འདུག་སླེབས་མི་འདུག་ལབ་ཡོད་དོ། མི་མ་སླེབས་རྒྱུ་དེ་དྲང་པོ་ལབ་ངས་ཁ་ཐུག་ཞུ་བ་ར་བྱས་ན་སྤེན་པ་ཚེ་རིང་རེད། མི་སླེབས་མ་སླེབས་སེམས་ཁྲལ་བྱས་ན་ང་ཚོ་མི་བཏོན་སོང་བ་རྒྱབ་ལོགས་ལ་རྐུབ་བཀྱག་སྟོང་པ། ཁ་སང་སྲིད་ཟུར་མཆོག་ཕེབས་དུས་ཙམ་པ་ལ་རྐུབ་བཀྱག་སྟོང་པ་མཐོང་ཡ་མི་འདུག་སྟོང་པ་མཐོང་ཡ་མེད་པའི་སྒང་ལ་རེད་བ། གོ་སྒྲིག་ཚོགས་ཆུང་གི་དང་པོ་འཆར་གཞི་དེ་མི་1000་བྱས། ཨ་ནི་དེ་ནས་ཡར་མི་1200་200་ཅིག་ཐོལ་པས་སླེབས་པ་ར་ཅིག་ཡིན་ན་ཁོང་ཚོ་འདི་ལ་གྲ་སྒྲིག་བྱེད་ཆོག་ཆོག་ཅིག་གྲ་སྒྲིག་དང་པོ་ནས་ཅོག་ཙེ་ཡིན་ན་ཅོག་ཙེ་ཟུར་ལ་ཕར་བཞག་རྐུབ་བཀྱག་ཡིན་ན་རྐུབ་བཀྱག་ཚང་མ་ལ་ཕར་ག་ལ་བར་ད་ང་ཚོ་རྐུབ་བཀྱག་དེ་ཚོ་ལ་གཡོག་པ་དེ་ཚོ་བརླག་དགོས་རེད་བ། རྐུབ་བཀྱག་ལ་གཡོག་པ་དང་ཅོག་ཙེ་སྒང་ལ་བཏིང་ཡག་གི་ག་ལ་བར་རེད་ད། ཅོག་ཙེ་སྒང་ལ་བཏིང་ཡག་གི་དུག་ལོག་ལབ་དགོས་ར། Clothing, table cloth ལབ་ཀྱི་རེད་བ། ཅོག་ཙེ་སྒང་ལ་བཏིང་ཡག་གི་དུག་ལོག་དེ་ཚོ་ཚང་མ་ཁོང་ཚོ་གི་ཐོད་པའི་མངགས་ནས་བཞག་བཞག་གལ་སྲིད་སླེབས་པ་ར་ཅིག་ཡིན་ན་ད་འདོད་ཤོང་མ་ཤོང་བྱེད་པ་ར་ཅིག་ཡིན་ན་ང་ཚོ་དེ་འདྲས་ཅིག་རྒྱག་གི་ཡིན་ད་ཟེར་ལ། འཆར་གཞི་དེ་འདྲས་ངན་པ་བཏོན་བཞག་རེད་བ། འདི་ནང་བཞིན་གྱི་རེད་བ། ཁོ་རང་ཚོ་གི་འཆར་གཞི་བཏོན་པ་ནང་བཞིན་རྐུབ་བཀྱག་ཅོག་ཙེ་15། ཅོག་ཙེ་རེ་རེ་ལ་མི་བརྒྱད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 ་བཞུགས་དགོས་རེད། ད་འདོད་རེད་བ། མི་བརྒྱད་ད་གང་ཞིག་ད་མི་ནི་མ་དེ་བ་ལ་ལྟ་ར་ཅོག་ཙེ་རེ་རེ་ལ་མི་10་མ་ཟིན་ཙམ་འདུག་སྐོར་ར་རྒྱག་ནས་མི་འདུག་ཨ་ནི་ཅོག་ཙེ་དེ་ཕར་དཀྱིལ་ལ་བཞག་ཨ་ནི་རྐུབ་བཀྱག་ཚང་མ་ག་ཅིག་ལབ་ན་འགྲམ་ལ་བཞག་ན། ཨ་ནི་ཅོག་ཙེ་ལ་ད་ཚང་མ་ཏག་ཏག་འགྲིག་ཡོད་ས་མ། ཨ་ནི་རྐུབ་བཀྱག་ཚང་མ་ཕར་ཐག་རིང་པོ་བསྡད། ཨ་ནི་མི་དེ་ཚོ་ཚང་མ་དེ་རྐུབ་བཀྱག་སྒང་ལ་བསྡད། ཐག་རིང་པོ་ཕྱིན་བསྡད་ནས་རོ། དོན་དག་རྡོག་རྡོག་རྐུབ་བཀྱག་ཅོག་ཙེ་15་ཐོད་པས་བསྒྲིགས་ཤག་རོ། དེའི་གྲ་སྒྲིག་དཔེ་ཡག་པོ་བྱས་ཤག་ཨ་ནི་འདི་ནང་བཞིན་གྱི་མཛད་རིམ་སྒང་ནས་མི་མང་སླེབས་དང་མ་སླེབས་དེ་འདྲས་མང་པོ་སླེབས་ཤག་ཁྱེད་རང་ཚོ་གི་ངེད་ཀྱི་ཐད་གཏོང་གཟིགས་པ་ར་ཅིག་ཡིན་ན། ངེད་ཀྱི་འདི་ཡང་ཅིག་མི་མང་སླེབས་ཤག་ལབ་ནས་ཉུང་ཉུང་སླེབས་ཤག་མང་པོ་སླེབས་ཤག་ལབ་ཡ་ཅིག་ཡོད་རེད་བ། འདི་བསྟན་འཛིན་ཞིག་གིས་ལབ་ཀྱི་ཡོད་མ་རེད་ད། བསྟན་འཛིན་ཞིག་གི་ཐད་གཏོང་གཟིགས་རེད་བ། ཐད་གཏོང་གཟིགས་ནས་རེད་བ། ཁྱེད་རང་ཚོ་གི་ཨ་ནི་སྲིད་ཟུར་མཆོག་མོ་ཊ་ནས་མར་བབས་ནས་ཕྱིན་ནས་ཡི་གེ་སྲིད་ཟུར་མཆོག་གི་ཡི་གེ་ང་ཚོ་ནམ་རྒྱུན་གོམ་པ་བརྒྱབ་ནས་འགྲོ་བ་ར་ཅིག་ཡིན་ན། མང་ཤོས་འགོར་ན་སྐར་མ་2་རེད། སྐར་མ་2་ནང་ལོགས་ལ་སླེབས་འགྲོ་གི་རེད། གོམ་པ་བརྒྱབ་ནས་འགྲོ་ན་རེད་ད། ཡིན་ནའི་མི་སྒེར་སྐས་འཛེག་ཆུ་ལོག་ལ་བབས། དེ་ནས་ཡང་གོམ་པ་བརྒྱབ་ནས་ཁ་ཐུག་ཁོ་རང་འགྲོ་བཞག་པ་ར་ཅིག་ཡིན་ན་མཆོད་ཁང་བར་དུ་སྐར་མ་མང་ཤོས་འགོར་ན་2་འགོར་གི་རེད། སྐར་མ་2་ལས་མང་ང་འགོར་སྲིད་ཡས་ཡོད་མ་རེད། མཆོད་ཁང་བར་དུ་རེད་ད། ཡི་གེ་མཆོད་ཁང་སྐུ་འདྲ་ཡོད་ས་བར་དུ་རེད་བ། ཁ་སང་སྲིད་ཟུར་མཆོག་མོ་ཊ་ནས་མར་ཨེ་འདྲས་ཕྱིན་ནས་བབས་པ་ནས་ཕྱིན་ནས་རེད་བ། དེ་ནས་ཡང་མི་མང་ལ་ཡ་མཇལ་དར་བཏང་མཁན་བང་བསྒྲིགས་ནས། བང་ བྲིས་ནས་ཡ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 ། ཆུ་ཚོད་1་དང་སྐར་མ་7། ཆུ་ཚོད་1་དང་སྐར་མ་7། ད་འདོད་ངེད་ཀྱི་འདི་ཏོག་ཙམ་མང་ང་ཡོད་རེད། ད་ཡིན་ནའི་ངས་མ་བཅག་ད། ཆུ་ཚོད་1་དང་སྐར་མ་7་ཏག་ཏག་མི་མང་ཁོ་རང་དང་པོ། ཨ་ནི་ཤེག་བཏང་མ་ཚར་ནས་མི་འདུག་ཡ། མི་མང་ཚང་མ་པར་རྒྱག་དགོས་ན་ད་ཕལ་ཆེར་ཆུ་ཚོད་5་དེ་ལས་ལྷག་འགྲོ་ས་རེད། དེ་ཡིན་དུས་ཙམ་པ་ལ་ད་དེ་ནས་ཡ་ཡོང་གི་ཡོང་གི་ཁ་ཤས་པར་རྒྱག་གི་ཡ་ཁ་ཤས་ལ་ལག་པ་བཏང་ནས་རོ། ཆུ་ཚོད་1་འགོར་སོང་། མོ་ཊ་ནས་ཡ་ཕྱིན་ཆུ་ཚོད་1་དང་སྐར་མ་7་འགོར་སོང་། ད་དོན་དག་རྡོག་རྡོག་བཤད་ན་མི་མང་འདི་གས་མང་པོ་ཕེབས་ཤག་རོ། གཞས་བཏང་སོང་། གཞས་ཕལ་ཆེར་ངེད་ཀྱི་གཞས་མ་ཨེ་འདྲ་གྲངས་ཀ་བརྩི་བ་ར་བྱས་ན་གཞས་ཕལ་ཆེར་ཚར་90་བཏང་སོང་ད། རོ། འདི་པར་ཏེ་སྟོང་པ་ཤ་ཡང་གཞས་གཅིག་བཏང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 ་ཨེ་འདྲ་གཞས་ཁོ་ར་བཏང་ནས་མི་ནས་བབས་ནས་རོ། དེ་འདྲ་ཡིན་དུས་ཙམ་པ་ལ་རོ་མི་མང་ཧང་སང་ཡ་མང་པོ་སླེབས་ཤག་ད་མི་མང་སླེབས་ཡ་དེ་གཅིག་སྲིད་ཟུར་མཆོག་ལ་དགའ་དྲགས་པ་དང་སྲིད་ཟུར་མཆོག་ལ་གཅིག་མི་འདུག་ཡ་སྲིད་ཟུར་མཆོག་ལ་གཅིག་ཞེན་ཁོག་བྱེད་པ་དང་དེ་འདྲ་རྩ་བ་ཉིད་ནས་རེད་མི་འདུག་དེ་འདྲ་ཡིན་པ་ར་བྱས་ན་ཞེན་ཁོག་དང་ཆོལ་ཁ་གི་ན་ཚ་ཡིན་པ་ར་བྱས་ན་མདོ་སྟོད་མི་མང་གཅིག་པོ་སླེབས་ཤག་ལབ་ན་འགྲིག་གི་འདུག་བ། འདི་རེད་མི་འདུག་ད། མདོ་སྟོད། མདོ་སྨད། དབུས་གཙང་། དབུས་གཙང་དཔེ་མང་པོ་འདིའི་ནང་ནས་མངའ་རིས། དབུས་གཙང་ནང་ནས་ད་དངོས་གནས་ཁོ་རང་མངའ་རིས་ཧང་སང་ཡ་མང་པོ་རོ། དེ་འདྲའི་མང་པོ་སླེབས་ཤག་འདིའི་ནང་ནས་མདོ་སྨད་མི་སླེབས་ཤག་འདིའི་ནང་ནས་དངོས་གནས་ཁོ་རང་མདོ་སྟོད་མི་སླེབས་ཤག་འདིའི་ནང་ནས་ལས་ཀ་བྱེད་མཁན་འདིའི་ནང་ནས་ཕྱི་ལོགས་ནིའུ་ཡོག་སན་ཧྥ་རན་སིས་ཀོ། ཀ་ལི་ཧྥོར་ནི་ཡ། ད་ང་ལ་མི་ཐུག་རྒྱུ་ཡོད་ལབ་དགོས་རེད་བ། ད་ཊོ་རོན་ཊོ་ནས་ང་ཚོ་ནམ་རྒྱུན་མཐོང་བསྡད་ཀྱི་ཡོད་རེད་ད། སན་ཧྥ་རན་སིས་ཀོ། ཀ་ལི་ཧྥོར་ནི་ཡ། ཨ་ནི་གཅིག་མི་ནི་སོ་ཊ་ལ་སོགས་པ་དང་ཝིས་ཀོན་སན། ཤི་ཀ་གོ། འདི་ནང་བཞིན་ནིའུ་ཡོག་རེད་བ། ནིའུ་ཇར་སི། ནིའུ་ཡོག་ནིའུ་ཇར་སི་བྱས། དེ་ནས་སྦེལ་ཇམ་ནས་ཕེབས་ཤག་ཨ་ནི་དེ་ནས་ཧོ་ལན་ནས་ཕེབས་ཤག་འདི་ནང་བཞིན་ཧྥ་རན་སི་ནས་ཕེབས་ཤག་སུད་སི་ནས་ཕེབས་ཤག་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་མི་ཧང་སང་ཡ་མང་པོ། ཨ་ནི་ཧང་སང་ཡ་ཅིག་ལ་བལ་ཡུལ་ནས་ཁ་ཐུག་ཆེད་མངགས་འདི་གི་ཆེད་དུ་ཕེབས་རྒྱུ་དེ་འདྲ་འདུག་ད། རེད་བ། སྲིད་ཟུར་མཆོག་གིས་འདི་ད་རིང་དེ་ལ་ཕེབས་ཀྱི་ཡོད་རེད་ལབ་ནས་འདི་ཕྱིན་ནས་དམིགས་སུ་བཀར་ནས་དེ་གླེང་ཡིན་ལབ་ནས་རེད་བ། བལ་ཡུལ་ནས་ཕེབས་མཁན་དེ་འདྲ་འདུག་ད། འཛམ་བུ་གླིང་། འདི་ནང་བཞིན་གྱི་ཕྱི་ལོགས་ནས་མར་ཅིག་རོགས་སྐྱོར་བྱེད་ཡ་དཔལ་འབྱོར་གྱི་ཐོག་ནས་མི་འདོད་རྒྱབ་སྐྱོར་བྱེད་ཡ་དེ་འདྲའི་ཕྱི་ལོགས་ས་ཨོ་སི་ཀྲེ་ལི་ཡ་དཔེར་ན་འདྲ་བོ་ཅིག་ཡིན་ན་རེད་ད། རེད་བ། ངེད་ཀྱི་ཨ་ནི་ཅོ་ཅོ་ས་ཨོ་སི་ཀྲེ་ལི་ཡ་ནས་ད་རིང་འདི་ལ་ཨ་ནི་བསྟན་འཛིན་ཡེ་ཤེས་ད་ཁྱེད་རང་དངོས་གནས་ཁོ་རང་ང་སྲིད་ཟུར་མཆོག་དགའ་བོ་དཔེ་ཡོད། གང་ཡིན་ཞུ་བ་ར་ཅིག་ཡིན་ན་ད་ང་གཉིས་གཉིས་གཅིག་པ་རེད་རོ་ཡ། རྒན་གཅིག་གི་བླ་མ་གཅིག་གི་སློབ་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དངོས་གནས་ཁོ་རང་ཨ་ནི་བླ་མ་འདི་ད་ཞིང་ལ་མ་ཕེབས་བར་དུ་ཨ་ནི་ང་ཚོས་ཀྱི་ད་ཅིག་ཞབས་ཕྱི་ཞུ་ཡས་དང་དེ་འདྲས་ཀྱི་ཅོ་ཅོ་ཁོ་རང་ཞབས་ཕྱི་ཞུས་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་སྲིད་ཟུར་མཆོག་དངོས་གནས་ཁོ་རང་སོ་སོ་གི་བོད་ཁ་བ་གངས་ཅན་གྱི་རྩ་བའི་བླ་མ་འདི་ལ་ཨ་ནི་ལོ་10འི་རིང་ག་ལ་བླ་མ་འདི་ཐུགས་ལྷོད་ལྷོད་བཞག་སོང་། བླ་མ་འདི་དངོས་གནས་ཁོ་རང་ཧང་སང་ཡ་གི་ཨ་ནི་ཅིག་ཐུགས་ལྷོད་ལྷོད་བཞག་སོང་ལབ་ནས་འདི་གཅིག་པོ་གཅིག་གི་དོན་དག་རེད་ད། འདི་ཆུང་ཆུང་ཅིག་དེ་འདྲས་ཅིག་ལྟ་བ་ར་བྱས་ན་བླ་མ་འདི་ཞེ་པོ་ཐུགས་དགྱེས་པོ་བཞག་སོང་ལབ་ནས་ལོ་10འི་རིང་ག་ལ་ད་འདིའི་བཀའ་དྲིན་འདི་ད་དངོས་གནས་ཁོ་རང་ང་གཉིས་གཅིག་མཚུངས་རེད་ཤག་ལབ་ནས་ཅོ་ཅོ་གི་ཨ་ནི་ཌོ་ལར་4500་རོ་གནང་སོང་། དེ་ཡིན་དུས་ཙམ་པ་འདི་གཅིག་འདི་མ་རེད་ད། ཡུལ་བཤད་ཅིག་དང་དེ་འདྲའི་རྩ་བ་ཉིད་ནས་མ་རེད་ད། དེ་ཐུགས་རྗེ་ལེགས་འབུལ་རང་རེད་བ། དངོས་གནས་ཁོ་རང་ཨ་ནི་སྲིད་ཟུར་མཆོག་མ་འོངས་པ་དེ་འདྲའི་གི་མཛད་སྒོ་ག་བ་ལ་ཕེབས་ཀྱི་ཡོད་ན་ཐུགས་རྗེ་ལེགས་འབུལ་ཡིན་ན་འདྲ། སྲིད་ཟུར་མཆོག་གི་ཨ་ནི་སྡེ་བ་ལ་ཅིག་མཛད་རིམ་ག་རེ་ཡོད་པ་ར་ཅིག་ཡིན་ན་ཐུགས་རྗེ་གཟིགས། ཁྱེད་རང་ཚོ་གཏོང་ཕོད་ཅན་ཚོ་གི་ཨ་ནི་ད་རིང་འདི་ཆུང་ཆུང་ཅིག་གི་རྒྱ་མཚོ་ནང་ལ་ཆུ་ཐིགས་འདྲ་བོ་ཅིག་གི་རེད་བ། མིག་དཔེ་རང་ཡིན་རེད་བ། དེ་འདྲ་བྱས་ནས་དཔལ་འབྱོར་གྱི་ཐོག་ནས་དངོས་གནས་ཁོ་རང་སྲིད་ཟུར་མཆོག་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྲིད་ཟུར་མཆོག་གིས་ཨ་ནི་མཛད་རིམ་ག་རེ་ར་ཅིག་བཙུགས་ཀྱི་ཡོད་ན་དེ་ལ་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཡ། དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད། འཛམ་བུ་གླིང་འདིའི་སྟེང་ལ་སྲིད་ཟུར་མཆོག་གིས་ཁ་སང་ཞུས་སོང་བ། འཛམ་བུ་གླིང་འདིའི་སྟེང་ལ་ཨ་རི་གི་སྲིད་འཛིན་གཅིག་ལངས་ཡ་ལས་ན་ཌོ་ལར་བི་ལིན་གཅིག་དགོས་རེད་ཟེར། བི་ལིན་གཅིག་འདིའི་ནང་ནས་མར་མར་མར་འགྲོ་ན་ཌོ་ལར་མི་ལིན་50། མི་ལིན་500། དེ་འདྲའི་གི་བེད་ཁོ་རང་མི་ལིན་50། དེ་འདྲའི་ཅིག་ཆབ་སྲིད་པ་ལ་དངོས་གནས་ཁོ་རང་དེ་འདྲའི་གི་རྒྱབ་སྐྱོར་མེད་པ་ར་བྱས་ན་ལངས་དགོས་ར་ཐུག་གི་མ་རེད་ས། མི་ག་ཚོད་མང་ག་ཚོད་ཡག་པོ་ཡོད་ན། འདི་ནང་བཞིན་སྲིད་ཟུར་མཆོག་གིས་ཨ་ནི་དངོས་གནས་ཁོ་རང་ཅིག་འཆར་གཞི་དང་འདུ་འཛུགས་ག་ལ་བསམ་བློ་ཅིག་བཏང་ཡོང་དུས་ཙམ་པ་ང་ཚོ་མི་མང་ངོས་ཕྱོགས་ནས་ད་ཞེ་པོ་ཞེ་པོ་གང་བྱེད་ཐུབ་ཀྱི་མ་རེད། རེད་བ། མི་མང་ཚང་མ་ཨ་ནི་སོ་སོ་གི་ནང་མི་གསོད་དགོས་རེད། མང་པོ་བྱེད་དགོས་རེད། ཡིན་ནའི་ཡང་ག་དུས་ཡིན་ན་དེ་འདྲས་ཅིག་ག་ལ་ཨ་ནི་ཕུལ་བ་ར་ཅིག་ཡིན་ན་དངོས་གནས་ཁོ་རང་འདི་ཅིག་ཧང་སང་ཡས་ཀྱི་བྱ་བ་རླབས་ཆེན་པོ་ཅིག་དང་ང་ཚོའི་སྒོར་མོ་གཅིག་འདི་ སྲིད་ཟུར་ལ་ཡར་ཕུལ་བ་ར་ཅིག་ཡིན་ན་སྲིད་ཟུར་གྱི་མ་འདི་སྒོར་མོ་1་འདི་གི་ནུས་པ་འདི་སྒོར་མོ་1000་ལ་སྟོན་ཐུབ་ཀྱི་ཡོད་པ་འདི་སློབ་སྦྱོང་གི་ཆ་ནས་1000་ལ་སྟོན་ཐུབ་ཀྱི་ཡོད་པ་འདི་གསལ་པོ་ཞེ་པོ་རེད་ཤག་རོ། ཡིན་ནའི་ད་འདི་ཡང་ཅིག་ང་རང་རང་གི་སྒེར་གྱི་བསམ་ཚུལ་རང་ཞིག་ཞུ་གི་ཡོད་ད་ཁྱེད་རང་ཚོ་ལ་རོ། ང་རང་རང་སྒེར་གྱི་བསམ་ཚུལ་འདི་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་ཆ་ནས་དཔལ་འབྱོར་གྱི་ཆ་ནས་རྒྱབ་སྐྱོར་དགོས་འདུག་དེ་ནང་བཞིན་གྱི་ང་ཚོ་དངོས་གནས་ཁོ་རང་དང་བླངས་ཀྱི་ཆ་ནས་ཡིན་ན་འདྲ། ག་རེ་ཐོག་ནས་ཡིན་ན་འདྲ་རྒྱབ་སྐྱོར་ཧང་སང་ཡ་ཆེན་པོ་དགོས་འདུག་རོ། འདི་ངས་ང་རང་བསམ་ཚུལ་ཅིག་ཞུས་ཆོག་པ་བྱས། ཨ་ནི་འདི་གཅིག་རེད་རོ། ཨ་ནི་དེ་ནས་མི་མང་ཧང་སང་ཡ་ལས་ཤིག་དེ་ནང་བཞིན་ཞལ་ལག་དངོས་གནས་ཁོ་རང་དགོང་དག་ཆུ་ཚོད་12་བྱས་ན་ད་འདོད་མི་སླེབས་ནས་རོ། དགོང་དག་ཆུ་ཚོད་12་ལ་ཁ་ཤས་ལས་ཀ་ཚར་ནས་སླེབས་ཡིན། ཁ་ཐུག་སླེབས་ཡིན། ཨ་ནི་སྒོར་གཞས་འདྲ་བོ་འཁྲབ་བྱས་ནས་བསྡད་སྡོད་དུས་ཙམ་པ་ལ་རོ། དགོང་དག་ཆུ་ཚོད་12་ལ་སླེབས་མཁན་མི་ལ་ཡི་རོ་ད་འདོད་ཞལ་ལག་བཞེས་འདུག་ཁ་ལག་དེ་འདྲས་མང་པོ་རོ། དངོས་གནས་ཁོ་རང་ཁ་ལག་ཁོ་ནས་ཆུ་ནས་ཆད་མ་སོང་། མ་བྱན་རོ། མ་བྱན་ད་དོན་ཡོད་ད་བསྟན་དར་རྒྱས་རེད། བསྟན་དར་རྒྱས་བྱས་ཨ་ནི་ཁོ་རང་ད་མཚན་ལ་རྗེས་སུ་ཚོགས་གཙོ་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཁོང་ཚོས་ཀྱི་འགན་འཁྱེར་ཤག་རོ། ཧང་སང་ཡ་ཨ་ནི་ལས་ཀ་བྱེད་སྟངས་དེ་ཚོ་གྲ་འགྲིག་པོ་ཞེ་པོ། ཁྱོད་རང་འགན་འདི་ཡིན་ད། ཁྱོད་རང་འགན་འདི་ཡིན་ད་ལབ་ནས་སོ་སོ་འདི་མ་གཏོགས་གཞན་པ་ག་བ་སྐུ་ཅིག་ད་ཇུས་གཏོགས་བྱེད་ཀྱི་མི་འདུག་ཡང་ང་ཚོ་ཡོད་བ་བོད་པ་གི་གཅིག་འགན་འཁྱེར་ན་ཚང་མ་ལ་ཇུས་གཏོགས་བྱེད་དེ་ངེས་དེ་རེད་ཡོད། དེ་འདྲ་ཡིན་ན་ལས་ཀ་ཚགས་ཚུད་པོ་ཆགས་ཀྱི་མི་འདུག་དེ་འདྲའི་གི་ལས་ཀ་ཧང་སང་ཡ་ཡག་པོ་བྱེད་ཤག་ཁྱེད་རང་ཚོ་གལ་སྲིད་མ་འོངས་པ་ལ་གོ་སྒྲིག་བྱེད་པ་ར་ཅིག་ཡིན་ན་ཨ་ནི་ཁོ་རང་ཚོ་དང་མཉམ་དུ་གྲོས་བསྡུར་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བློ་སྐྱེད་མང་པོ་ལེན་ཡ་འདུག་རོ་ཡ། འདི་གཅིག་བྱས། ཨ་ནི་དེ་ནས་འདིའི་རྗེས་མའི་གི་ཉིན་མོ་དེ་ལ། ཞལ་ལག་གི་ཆ་ནས་ཧང་སང་ཡ་མཆོད་ཆང་དང་དེ་ཚོ་གི་ཆ་ནས་ཧང་སང་ཡ་མང་པོ་རེད་ཤག་རོ། དེ་འདྲས་ཡིན་དུས་ཙམ་པ་ལ་འདི་བྱས། ཨ་ནི་དེ་ནས་འདི་ནི་མ་སྒོར་གཞས། སྒོར་གཞས་ལ་དངོས་གནས་ཁོ་རང་སྲིད་ཟུར་མཆོག་ཧང་སང་ཡ་གི་རོ་ཡ། ཨ་ནི་ཅིག་ག་ལ་བར་ད། སྒོར་གཞས་དཔེ་ཐུགས་མཉེས་པོ་གནང་གི་འདུག་འདི་ནང་ནས་ཀྲོ་རོན་ཀྲོ་གི་སྒོར་གཞས་འདི། ཨ་ནི་ཅིག་དངོས་གནས་ཁོ་རང་ཧང་སང་ཡ་གི་བསྟོད་ར་བཏང་། རོ་བསྟོད་ར་བཏང་འོས་པ་ཅིག་དང་། ཨ་ནི་དངོས་གནས་ཁོ་རང་སྲིད་ཟུར་གྱི་འདི་ཡི་དཔེ་ཧང་སང་ཡ་ཡག་པོ་འདུག་ད་འདི་ང་ཚོ་བོད་པའི་གི་སྤུ་གུ་ཚོ་ཡིན་ན་གོམ་པ་དང་མ་སོང་ན་དང་པོ་རྒྱབ་ཡ་བོད་པ་གི་ནང་ལོགས་བོད་པ་ཡིན་ལབ་ཡ་གི་རོ་ཚོར་བ་འདི་སླེབས་ཐུབ་ཡ་དེ་ང་ཚོ་ལ་དེང་དུས་ཀྱི་ཤེས་ཡོན་དང་ཚང་མ་མཐུན་རྐྱེན་དང་ཤེས་ཡོན་དང་ཚང་མ་ཚང་གོ་རེད། ཡིན་ནའི་ང་ཚོ་བོད་པ་ལབ་དུས་ཙམ་པ་ལ་ང་ཚོ་ལ་ཨི་མོ་ཤན་འདི། ད་འདི་གཅིག་པོ་གཅིག་ཐུབ་ཡ་རེད། རོ། སོ་སོ་ངོ་ཕྱོགས་ནས་ད་གཅིག་ཚོར་བ་འདི་གཅིག་པོ་གཅིག་ཀ་ནེག་བྱས་རེད། གཞན་པ་ཚང་མ་ཁོང་ཚོ་ལ་ཧང་སང་ཡ་ཡག་པོ་ཡོད་རེད། རོ། དེང་དུས་ཀྱི་ཤེས་ཡོན་གྱི་ཆ་ནས་ཡིན་ན་འདྲ། ཨ་ནི་གཅིག་ལུང་པའི་གི་གནས་སྟངས་ཀྱི་ཆ་ནས་ཡིན་ན་འདྲ། དཔལ་འབྱོར་ཕ་མ་གི་དཔལ་འབྱོར་གྱི་ཆ་ནས་ཡིན་ན་འདྲ། སླེབས་ས་གི་ལུང་པ་གི་ཆ་ནས་ཡིན་ན་འདྲ། ཚང་མ་ཧང་སང་ཡ་ཡག་པོ་རེད། ཡིན་ནའི་དངོས་གནས་ཁོ་རང་ད་ཚོར་བ་འདི་གཅིག་པོ་གཅིག་ཀ་ནེག་བྱེད་ཚར་ན་ཨ་ནི་བོད་པ་ཡང་དག་པ་ཅིག་ཆགས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རོ། བཀའ་སློབ་ལམ་སྟོན་བྱས། ད་དེ་འདྲ་ཡིན་དུས་ཙམ་པ་ལ་སྲིད་ཟུར་མཆོག་གིས་ལྷག་དཀར་གྱི་སྒོར་གཞས་དེ་ཀྲོ་རོན་ཀྲོ་གི་སྒོར་གཞས་དེ་གསུངས་སོང་རོ། ཀྲོ་རོན་ཀྲོ་གི་སྒོར་གཞས་དེ་བོད་པའི་སྤུ་གུ་ཚོ་ལ་ཨ་ནི་བོད་པའི་གི་སྤྱི་ཚོགས་ནང་ལོགས་སླེབས་ཅིག་དང་བོད་པའི་གི་དྲི་མ་འབྱར་ཡ། བོད་པ་གི་དྲི་མ་ལབ་དགོས་རོ། འོ་འདི་འབྱར་ཡ་དེ་གོམ་པ་དང་ཤོས་དེ་འདི་རེད་ཤག་ཟེར། ཡག་ཤོས་རེམ་ཤོས་སྤུ་གུ་ཚོ་ཡིན་ན་ཡང་དངོས་གནས་ཁོ་རང་ཕྱུ་པ་ཅིག་མེད་ན་ཡང་གྱོན་ནས་ཅིག་སྒོར་གཞས་ལ་དབྱིངས་ཅིག་སླེབས་ཚར་དུས་ཙམ་པ་ལ་ཕྱུ་པ་ད་ཕ་མ་གིས་གྱོན་ལབ་འོང་མི་འདུག་ད་ད་རེས་ཁ་སང་ཀྲོ་རོན་ཀྲོ་ལ་དཀའ་ངལ་ག་རེ་ཆགས་ཤག་ལབ་ན་ཕ་མ་ཚོ་གིས་སྤུ་གུ་བུ་མོ་ཚོ་ལ་རོ། ད་ཕྱུ་པ་ག་དུས་ཡིན་ན་ཅིག་གྱོན་བསྡད་ན་འགྲིག་གི་མ་རེད་བ། གཟའ་ལྷག་པ་ག་དུས་ཡིན་ན་འདི་ཡོད་རེད་ད། རོ། གཟའ་ལྷག་པ་ག་དུས་ཡིན་ན་ཅིག་སྒོར་གཞས་ཚོགས་ཡོད་རེད་རོ། དགུན་ཁ་གངས་རྒྱག་དུས་ཙམ་པ་ལ་ཡང་སྒོར་གཞས་ཡོད་རེད། སྒོར་གཞས་ཀྱི་ཚོགས་པ་ཡོད་རེད་ཡང་དེ་ལ། ད་དེ་འདྲའི་གི་སྒོར་གཞས་མང་པོ་ཡོད་དུས་ཙམ་པ་ལ་ཁོང་ཚོ་ག་དུས་ཡིན་ན་ཕྱུ་པ་ཅིག་གྱོན་རོ། ད་ཕ་མ་ཚོ་རྒྱ་གར་དང་ག་བ་ག་ས་ནས་ཕྱུ་པ་ལྔ་ད་རེས་ཁ་སང་ནོར་རྒྱས་ཧེན་ཌི་ཀ་རབ་ལབ་ཡོད་རེད་བ་ད། ལྡི་ལི་ནོར་རྒྱས་ཧེན་ཌི་ཀ་རབ་དང་སྤྲིན་དཀར་ལབ་ཡ་ད་དེ་ཚོ་གི་ཕྱུ་པ་ཡག་རི་ཡག་ཚད་ཚང་མ་ད་ཕྱུ་པ་ཏེས་གོང་ཏེས་ཁེ་བོ་ག་དུས་ཡིན་ན་གྱོན་ཡ་དེ་འདྲས་བཟོ་དགོས་ས་རེད། མང་བཟོ་དགོས་ས་རེད། གང་ཡིན་ཟེར་ན། ད་དངོས་གནས་ཁོ་རང་ཀྲོ་རོན་ཀྲོ་ལ་ཕ་མ་དེ་ཚོ་ལ་དཀའ་ངལ་ག་རེ་ཆགས་ཚར་འདུག་བུ་མོ་ད་ག་དུས་ཡིན་ན་ཕྱུ་པ་གཅིག་གྱོན་འགྲོ་གི་མེད། ཕྱུ་པ་མང་པོ་བཟོ་དགོས་འདུག་རོ། འདི་ཡིན་དུས་ཙམ་པ་ལ་ད་དེ་འདྲའི་གི་བོད་པའི་གི་ཨ་ནི་ཅིག་ག་ལབ་དགོས་རེད། ཕྱུ་པ་དང་ཨ་ནི་བོད་པའི་གི་དུག་ལོག་ལ་དེ་འདྲའི་གི་དོ་སྣང་སླེབས་ཚར་ཤག་རོ། ད་འདི་བོད་པའི་གི་དྲི་མ་ཡག་ཤོས་ཅིག་དང་ཨི་མོ་ཤན་ཀ་ནེག་བྱེད་ཡ་གི་འདི་སྲིད་ཟུར་མཆོག་གིས་ཨ་ནི་དངོས་གནས་ཁོ་རང་ཡག་པོ་ཞེ་པོ་འདུག་གོམ་པ་རྒྱག་ས་རོ། ཨ་ནི་འཛམ་བུ་གླིང་གཞན་པ་ལ་ཡི་ད་ག་རང་བྱེད་པ་ར་ཅིག་ཡིན་ན་དཔེ་ཡག་པོ་ཡོད་ས་རེད་ཅེས་སྲིད་ཟུར་མཆོག་གིས་འདི་ད་ག་རང་གསུངས་སོང་། ཨ་ནི་འདི་བྱས། ཨ་ནི་དེ་ནས་སྒོར་གཞས་འཁྲབ་ཚར་བའི་རྗེས་ལ་ཨ་ནི་དངོས་གནས་ཁོ་རང་ད་སྲིད་ཟུར་གཅིག་པོ་མ་རེད། སྲིད་ཟུར་ལ་ཡི་ཨ་ནི་ལྕམ་སྐུ་ཞབས་རོ་གཉིས་ལ་ཡི་བཞུགས་སོང་། འདི་ནང་བཞིན་བུ་མོ་མེ་འདྲ་བཞུགས་སོང་། རོ། ཚང་མ་ཧ་ལས་ཀྱི་ཧ་ལས་ཀྱི་དངོས་གནས་ཁོ་རང་དགའ་བོ་བྱེད་ཀྱི་འདུག་རོ། ད་ག་ཅིག་ཕ་གི་ལ་ད་དཀའ་ལས་ཁག་སོང་ལབ་ནས་བསྡད་བསྡད་མིན་པ་བྱས་པད་ཁོ་རང་ཨིན་ཇོའི་བྱེད་ཀྱི་འདུག་ཨིན་ཇི་སྐད་ལ་མ་སོང་ན་དངོས་གནས་ཁོ་རང་ཨིན་ཇོའི་བྱེད་ཀྱི་འདུག་རོ། འདི་གཅིག་རེད། ད་དེའི་རྗེས་ཀྱི་ཉིན་མོ་དེ་ཉིན་མོ་འདི་ལས་གལ་ཆེ། སྲིད་ཟུར་མཆོག་ག་དུས་ཡིན་ན་ག་བ་ལ་ཕེབས་པ་ར་ཅིག་ཡིན་ན་གཞོན་སྐྱེས་མཉམ་དུ་ལ་གཞིས་ཆགས་ཅིག་ལ་འགྲོ་བ་ར་ཅིག་ཡིན་ན་སློབ་ཕྲུག་མཉམ་དུ་ཐུག་ཡ་དང་འདི་སྲིད་ཟུར་མཆོག་གི་ནམ་བར་ཝན་པ་ར་ཡོ་རི་ཊི་གང་ཡིན་ཟེར་ན་མ་འོངས་པའི་སོན་རྩ་ལབ་ན་སྤུ་གུ་འདི་ཚོ་ཆགས་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་སྲིད་ཟུར་གྱི་ག་དུས་ཡིན་ན་གོ་སྐབས་འདི་ཟིན་ཐུབ་ཡ་གི་ཐབས་ཤེས་བྱེད་པ་ནང་བཞིན་གྱི་གོ་སྒྲིག་ཚོགས་ཆུང་གི་ཡང་དེ་ལ་རོ། Leadership matters, youth leadership matters. ཨ་ནི་གཞོན་སྐྱེས་ཀྱི་ད་ཅིག་ག་ལབ་དགོས་རེད་ད། མ་འོངས་པ་འགོ་ཁྲིད་ག་འདྲས་ལངས་དགོས་རེད། གཞོན་སྐྱེས་ཚོ་གི་འགོ་ཁྲིད་བྱེད་ཡ་ལ་ཨ་ནི་གཞོན་སྐྱེས་ཚང་མ་ལ་ད་སྲིད་ཟུར་མཆོག་གིས་གཞོན་སྐྱེས་ཚང་མ་ལ་ནུས་པ་ཡོད་རེད་འགོ་ཁྲིད་བྱེད་ཡ་གི། ད་འདི་བྱེད་སྟངས་ཀྱི་ཨ་ནི་འགོ་ཁྲིད་ཅིག་གི་བསམ་བློ་བཏང་སྟངས་ག་འདྲས་བཏང་དགོས་ཡོད་མེད། འགོ་ཁྲིད་ཅིག་གི་ཨ་ནི་རྒྱལ་ཁབ་སྐྱོང་དུས་ཙམ་པ་ལ་ཨ་ནི་གནས་ཚུལ་གནད་དོན་འདི་འདྲས་འདི་འདྲས་ཅིག་སླེབས་པ་ར་བྱས་ན་ག་རེ་བྱེད་ཀྱི་ཡིན་པས། རོ། དེ་འདྲས་ཅིག་སླེབས་པ་ར་བྱས་ན་ག་རེ་བྱེད་ཀྱི་ཡིན་པས། ད་དེ་འདྲའི་གོ་སྒྲིག་ཡག་པོ་བྱས་ཤག་རོ། དངོས་གནས་གོ་སྒྲིག་བྱས་པ་ནང་བཞིན་ཧོལ་ཏག་ཏག་གང་ཁང་མི་རྒན་པ་དེ་ཚོ་མར་ཕུད་ཀྱི་འདུག་ད་སྐུ་མཁྱེན་སྐུ་མཁྱེན་སྤུ་གུ་བསྡད་བཅུག་རོགས་བྱེད། མི་རྒན་པ་རོ། མང་པོ་ཞིག་རོ་མོ་སྤུ་གུ་མང་ང་འདུག་རོ། ཡིན་ན་ཡང་བ་དེ་བ་ལ་ཅིག་རྐུབ་བཀྱག་དེ་ཚོ་ལ་མི་རྒན་པ་མང་པོ་བསྡད་རོ། ད་ཁྱེད་མི་རྒན་པ་དེ་ཚོ་མར་འགྲོ་རོགས་བྱེད། སྐུ་མཁྱེན་སྐུ་མཁྱེན་སྤུ་གུ་དེ་ཚོ་ཡར་བཞག་རོགས་བྱེད་ལབ་ནས་ད་དངོས་གནས་ཁོ་རང་དེ་འདྲའི་གི་ས་ཆ་མ་ཤོང་སོ་རོ། དེ་འདྲའི་ཏག་ཏག་ཁང་ཧོལ་ཆུང་ང་འདི་ང་ཚོ་ཧར་མོ་ནི་རུམ་ལབ་ཡོད་རོ། འདི་ཏག་ཏག་ཁང་བཞག་སོ་ད་དོན་དག་རྡོག་རྡོག་རོ། དོན་དག་རྡོག་རྡོག་འདི་ཏག་ཏག་ཁང་ཆགས་པ་མ་ཚད་ཨ་ནི་འདིའི་ནང་ལོགས་ལ་སྤུ་གུ་ཚོ་ཡིན་ན་ཡང་ཅིག་དངོས་གནས་ཁོ་རང་དྲི་བ་དང་མ་སོང་ན་ང་ཚོའི་སྤུ་གུ་ཚོ་གི་དྲི་བ་ཅིག་ཁྱད་མཚར་པོ་དེ་འདྲ་བཏང་བ་ར་ཅིག་ཡིན་ན་ལམ་སང་གདོང་པ་མ་སྟོན་ཡ་ད། རོ། ཡང་ཕ་མ་དེ་ཚོ་གིས་ཁྱོད་ཀྱི་སྐད་ཆ་བཤད་སྟངས་འགྲིག་མ་སོང་ཁྱོད་ལབ་ནས་ནང་ལ་བཀའ་བཀྱོན་བཏང་གི་རེད་ལབ་ནས་རོ། དེ་འདྲས་ཡན་ཆད་ནས་བསམ་བློ་བཏང་ནས་རོ། གོ་སྒྲིག་ཚོགས་ཆུང་དེ་ཚོ་གིས་ཨ་ནི་དྲི་བ་བཏང་དུས་ཙམ་པ་ལ་དྲི་བ་ལ་ཡག་པོ་བྱས་ནས་ཉན་ནས་རོ། ཨ་ནི་ཅིག་བོད་སྐད་འདང་མ་འདང་འདྲ་བོ་ཅིག་དང་དེ་འདྲས་ཀྱི་དཀའ་ངལ་འཕྲད་པ་ར་ཅིག་ཡིན་ན་ཡང་འདི་ལ་པར་ཅིག་རྒྱབ་པ་ར་ཅིག་ཡིན་ན་སྤྱི་ཚོགས་ནང་ལོགས་ལ་སྤུ་གུ་དེ་མིང་ཅིག་ཕ་མ་གིས་བཀའ་བཀྱོན་བཏང་བསྡད་ས་འདྲ་བོ་ཅིག་ཆགས་ན་ཡག་པོ་མི་འདུག་ལབ་ནས་རོ། དེ་འདྲས་ཡན་ཆད་ནས་གོ་སྒྲིག་ཚོགས་ཆུང་གིས་ཅིག་གྲ་སྒྲིག་བྱེད་སྟངས་ཅིག་ཡོད་རོ། འདི་ཡན་ཆད་ནས་གསུངས་སོང་། མི་མང་ལ་ཡང་འགྲེལ་བཤད་རྒྱག་སོང་། སང་ཉིན་རྒན་པ་མ་ཡོང་རོགས་བྱེད་རོ། སྤུ་གུ་ཚོ་དེ་འདྲ་ཆགས་ཀྱི་རེད་ལབ་ནས། འདི་ད་ག་རང་བྱས་སོང་། ང་ཚོས་པར་རྒྱག་དུས་ཙམ་པ་ལ་ང་ཚོ་ལ་ཡང་ལམ་སྟོན་དང་མ་སོང་ན་ཅིག་གནང་སོང་རོ། འདི་གཅིག་རེད། འདིའི་ནང་ནས་དྲི་བ་བཏང་མཁན་ནང་ནས་དངོས་གནས་ཁོ་རང་སྤུ་གུ་ཚོ་ད་ག་ཅིག་འདི་མིན་པ། ཐོབ་རྒྱག་དགུ་རྒྱག་མིག་བཙུམ་ནས་མ་ཅིག་ཉན་དུས་དུས་ཙམ་པ་ལ་ཡ། སྲིད་ཟུར་མཆོག་སྤུ་གུ་ཆགས་ཚར་འདུག་བ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས། ག་ཅི་ལབ་ན། སྤུ་གུ་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ལ་སྤུ་གུ་གི་ཨ་ནི་མཉམ་དུ་སོ་སོ་སྤུ་གུ་ཆགས་ནས་ཕར་བེད་ཁོ་རང་སྤུ་གུ་ནང་བཞིན་བྱས་ནས་ཨ་ནི་ཕར་སྤུ་གུ་ལ་ཕར་འགྲེལ་བཤད་རྒྱག་པ་ར་ཅིག་ཡིན་ན་སྤུ་གུ་ཉན་གྱི་རེད་བ། ང་ཚོ་གྲོགས་པོ་སྤུ་གུ་ལོ་5། སྤུ་གུ་ལོ་10་བྱེད་རྒྱུ་ཅིག་དང་། པ་བ་ལོ་50་བྱེད་རྒྱུ་ཅིག་གྲོགས་པོ་བྱེད་ག་དུས་ཡིན་ན་ཇ་འཐུང་ག་མཉམ་དུ་འགྲོ་གི་འདུག་ལབ་ཀྱི་མ་རེད་བ། སྤུ་གུ་ལོ་10་བྱེད་རྒྱུ་ཅིག་དང་སྤུ་གུ་ལོ་11 12 5 7 8 དེ་འདྲའི་འདྲ་བོ་ཅིག་མཉམ་དུ་འགྲོ་གི་འདུག་ལབ་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་སྤུ་གུ་སྤུ་གུ་ལ་མཐུན་གྱི་ཡོད་དུས་ཙམ་པ་ལ་མིག་བཙུམ་ནས་ཉན་ན། སྲིད་ཟུར་མཆོག་སྤུ་གུ་ཆགས་རྒྱུ་འདྲ་བོ་རེད། ད་འདིའི་རྒྱུ་མཚན་ག་རེ་ལབ་ནས་བཤད་པ་ར་བྱས་ན་སྲིད་ཟུར་མཆོག་གིས་ང་རོཌ་བྷ་ལོག་བརྩི་གི་ཡོད། རེད་བ། སྲིད་ཟུར་མཆོག་རྒྱ་གར་ལ་བཞུགས། སྲིད་ཟུར་གྱི་བུ་མོ་དེ། འདི་གཅིག་སྲིད་ཟུར་གྱིས་ཡང་རྫུན་མ་བཤད་བཞག་པ་དེ་འདྲ་ག་རེ་མི་འདུག་ད་རོཌ་བྷ་ལོག་བརྩི་གི་ཡོད་ལབ་དུས་ཙམ་པ་ལ་ག་ཅི་ལབ་ན་སྲིད་ཟུར་རྒྱ་གར་ལ་ད་ལུང་པ་སྐྱོང་ནས། རེད་བ། བོད་རྒྱལ་ཁབ་སྐྱོང་ནས་བཞུགས་བསྡད་དུས་ཙམ་པ་ལ། ཨ་ནི། སྤུ་གུ་དང་ཨ་ནི་ཅིག་བཟའ་ཟླ་ལབ་དགོས་རེད་བ། ཐག་རིང་པོ་ཁ་བྲལ་ནས་ཨ་རི་ལུང་པ་ལ་བཞུགས་ཡོད་དུས་ཙམ་པ་ལ་ད་འདི་བར་ལ་ཨ་ནི་ཅིག་ཕོན་བཏང་ག་རེ་བྱེད་ཀྱི་ཡོད་ལབ་བསྡད་པ་ར་བྱས་ན་སྤུ་གུ་ཡིན་ན་ཡང་ལན་ཞེ་དྲག་རྒྱག་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་སྤུ་གུ་གི་རྩེད་མོ་ག་རེ་རྩེ་གི་འདུག་ཨ་ནི་སྲིད་ཟུར་མཆོག་རྒྱ་གར་ལ་སྤུ་གུ་གི་རྩེད་མོ། ཨ་ནི་ཁོ་རང་སྲིད་ཟུར་མཆོག་རྒྱ་གར་ལ་བཞུགས་འོང་འདི་རྩེ། ཨ་ནི་བུ་མོ་ལ་དུས་ཚོད་བཏང་སྟངས་ཅིག་ཡོད་རེད་བ། བུ་མོ་ལ་དུས་ཚོད་བཏང་སྟངས། ཨ་ནི་བུ་མོ་ཕི་ནས་རྩེ། ཨ་ནི་ཁོ་རང་གཉིས་ཨོན་ལའིན་ལ། རོཌ་བྷ་ལོག་ལབ་ནི་ང་གེམ་འདི་ག་འདྲ་ཡོད་མེད་ང་རང་ཡང་ཧ་གོ་མེད་རོ། རོཌ་བྷ་ལོག་རྩེ་གི་ཡོད། སྲིད་ཟུར་གྱིས་ང་རོཌ་བྷ་ལོག་རྩེ་གི་ཡོད་ད། ལབ་དུས་ཙམ་པ་ལ། ཅིག་གཞོན་སྐྱེས་དེ་ཚོ་ཧང་ར་ཅིག་སངས་ནས། འདི་ལས་ལྷག་ག་ང་BTS་ལྟ་གི་ཡོད་ད། BTS་ལབ་ན་ད་ཀོ་རི་ཡ་གི་ད་ཅིག་གཞས་པ་གྲགས་ཅན་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་ཙམ་པ་ང་ཀོ་རི་ཡ་གི་BTS་ལྟ་གི་ཡོད་ད་ལབ་དུས་ཙམ་པ་ད་བོད་པ་གི་གཞོན་སྐྱེས་ཡིན་ཚར་བའི་རྗེས་ལ་BTS་ལབ་དུས་ཙམ་པ་ལ་ད་དངོས་གནས་ཁོ་རང་ང་ཚོའི་སྐབས་ལ་ད་སལ་མན་ཁཱན་མཐོང་བ་འདྲ་བོ་རེད་ད། སལ་མན་ཁཱན་གྱི་པིག་ཅར་ཅིག་ལྟ་བ་ནང་བཞིན་BTS་ལབ་དུས་ཙམ་པ་ལ་ང་BTS་ལྟ་གི་ཡོད་ད། ང་ཌེ་རེག་ལྟ་གི་ཡོད་ད། ཨ་ནི་འདི་ན་ནི་ཨལ་བེ་ནི་ཡ་གི་ད་ལྟ་གཞས་བཏང་མཁན་ཅིག་ང་ཡང་ཧ་གོ་གི་མི་འདུག་དེ་འདྲའི་ཡང་བྱས་ནས་སྲིད་ཟུར་མཆོག་གིས་ང་དེ་ཚོ་ཚང་མ་ ཨོ་འདི་བྱེད་ཀྱི་ཡོད་ད། གཞས་འདི་ཉན་གྱི་ཡོད་ད། Drake ལབ་ནས་སྐད་གྲགས་ཆེན་པོ་ཞེ་པོ་རེད་བ། ད་ང་ཚོ་ཁེ་ན་ཌ་གི་ཊོ་རོན་ཊོ་གི་ཨ་ནི་Drake ཁ་ཅིག་གི་གཞས་ཉན་གྱི་ཡོད། Roadblock རྩེ་གི་ཡོད། BTS ཉན་གྱི་ཡོད་ལབ་དུས་ཙམ་པ་ལ་ཧང་ར་ཅིག་སངས་ནས་སྤུ་གུ་དེ་ཚོ་ཚང་མ་ཅིག་ད་བེད་ཁོ་རང་ད་མིག་ད་མ་སོང་ན་བཙུམ་གི་མི་འདུག་ལབ་ན་འགྲིག་ས་རེད། ད་བེད་ཁོ་རང་ཧང་ར་ཅིག་སངས་ནས་ཨ། ཝའོ། ཝའོ་ལབ་ཀྱི་འདུག་དངོས་གནས་ལབ་ཡིན་ད། ངེད་ཀྱིས་འདི་ད་ག་ཨ་རིག་བཤད་བཞག་པ་དེ་འདྲ་མིན་ད། དེ་འདྲ་བྱེད་རོགས། ད་ཁྱེད་རང་ཚོ་དཀའ་ངལ་ཅིག་འཕྲད་པ་ར་ཅིག་ཡིན་ན་དཀའ་ངལ་དེ་ག་འདྲ་འཕྲད་ཀྱི་རེད། དཀའ་ངལ་དེ་དཔེར་ན་འདྲ་བོ་ཅིག་བཞག་ན་རྒྱ་གར་གྱི་ཉེ་ཆར་རྒྱ་གར་དང་རྒྱ་མི་གཉིས་དམག་ཤོར་རེད། རྒྱ་གར་དང་རྒྱ་མི་དེ་གལ་ཝན་སྐོར་ལ་དམག་ཤོར་རེད། རྒྱ་མི་གི་དམག་མི་ས་གལ་ཝན་བར་དུ་སླེབས་ནས་རྒྱ་གར་གྱི་ས་མཚམས་བར་དུ་སླེབས་ནས་ཨ་ནི་ད་རྒྱ་གར་གྱིས་ང་ཚོ་ལ་དྲི་བ་དྲི་གི་ཡོད་རེད། རོ། ཨིན་ཇི་ཐོག་ནས་ཞུ་གི་ཡོད་རེད། ད་འདི་ཡིན་དུས་ངས་བོད་སྐད་ཐོག་ནས་ལབ་རེད། རྒྱ་གར་གྱིས་ད་ང་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་རྒྱ་གར་གྱི་གསར་འགོད་པ་གིས་ང་ལ་དྲི་བ་བཏང་གི་ཡོད་རེད། གལ་ཝན་འདི་སུ་ཁ་ཅིག་རེད། ལབ་ནས། ད་སྔོན་མ་ཨིན་ཇི་གིས་རྒྱ་གར་རང་བཙན་སྤྲད་ཚར་བའི་རྗེས་ལ་བོད་ཀྱིས་འདི་ནས་མར་ཊེ་ལི་གྷི་རམ་ཅིག་བཏང་ཡོད་རེད། རོ། གལ་ཝན་བར་དུ་ད་ད་ལྟ་བར་དུ་ཨིན་ཇི་མཉམ་དུ་ལ་ཆིངས་ཡིག་ག་རེ་བཞག་ཡོད་ན་འདི་ཚོ་ཚང་མ་རྩིས་མེད་ཡིན། ང་ཚོའི་གི་ས་ཆ་འདི་དར་ཇི་ལིང་བར་དུ་ད་ས་ཆ་འདི་ཚོ་ཚང་མ་ང་ཚོ་བོད་ཀྱི་ས་ཆ་ཡིན་ལབ་ནས་བོད་ཀྱི་སྔོན་མ་ང་ཚོ་རང་བཙན་མ་ཤོར་སྔོན་ལ་འདི་འདྲའི་གི་ཊེ་ལི་གྷི་རམ་བཏང་ཡོད་རེད། འདི་བཏང་རྒྱུ་འདི་ད་རྒྱ་མི་གིས་འདི་བེད་སྤྱོད་བྱས་ནས་འདི་ས་ཆ་འདི་ང་ཚོ་རེད་ལབ་ནས་རྒྱ་མི་གི་དམག་མི་གལ་ཝན་བར་དུ་བཏང་ཡོང་གི་ཡོད་རེད། གལ་ཝན་ལབ་དུས་ཙམ་པ་ལ་ད་བུ་ཊན་དང་འབྲུག་དང་ཨ་ནི་སི་ཀིམ་དང་འདི་ཚོའི་གི་བར་དེ་ལ་ས་མཚམས་དེ་ལ་རྒྱ་མི་འདི་གས་བར་དུ་སླེབས་ཡོང་གི་ཡོད་རེད། ད་འདི་འདྲའི་གི་སླེབས་ཡས་ཀྱི་དུས་ཚོད་འདི་ཡིན་དུས་ཙམ་པ་ལ་ད་རྒྱ་གར་གྱི་གསར་འགོད་པ་གིས་ང་ལ་དྲི་བ་བཏང་གི་ཡོད་རེད། ད་འདི་ས་ཆ་འདི་སུ་ག་ཅིག་རེད། རེད་བ། འདི་ས་ཆ་འདི་སུ་ག་ཅིག་རེད་ལབ་ནས་ད་དྲི་བ་བཏང་ཡོང་གི་ཡོད་རེད། ད་ངེད་ཀྱི་ས་ཆ་འདི་ལབ་དུས་ཙམ་པ་ལ་ད་ང་འགོ་ཁྲིད་ཅིག་ཡིན་པའི་ཆ་ནས་ང་ལ་འགན་ཞེ་པོ་ཡོད་རེད། གལ་སྲིད་ངའི་ས་ཆ་འདི་རྒྱ་གར་ཁ་ཅིག་རེད་ལབ་པ་ར་ཅིག་ཡིན་ན་འགྲིག་ད་འགྲིག་གི་ཡོད་རེད། རེད་བ། ཡིན་ནས་ཡང་སྔོན་མ་ཡང་ཊེ་ལི་གྷི་རམ་བཏང་རྒྱུ་བོད་སྡེ་པ་གཞུང་ལབ་དགོས་རེད་བ། ད་བོད་གཞུང་རེད་བ། བོད་གཞུང་གིས་ཨ་ནི་ཊེ་ལི་གྷི་རམ་བཏང་རྒྱུ་དེ་ལ་བོད་པའི་གི་ས་ཆ་ཡིན་པ་ཅིག་ལ་ངོས་འཛིན་བྱས་བཞག་ཡོད་རེད། རེད་བ། ད་རྒྱ་མི་གིས་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་པ་དེ་འདྲའི་གི་དཀའ་ངལ་འཕྲད་བསྡད་དུས་ཙམ་པ་ལ་ད་ང་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་ད་ང་ལ་དྲི་བ་བཏང་དུས་ཙམ་པ་ལ་ད་ངེད་ཀྱིས་འདི་ང་ཚོ་བོད་ཀྱི་ས་ཆ་རེད། བོད་པའི་གི་ས་ཆ་རེད་ལབ་པ་ར་ཅིག་ཡིན་ན། ཨ་ནི་རྡ་རམ་ས་ལ་ཚང་མ་སྒོ་བརྒྱབ། རྒྱལ་བ་རིན་པོ་ཆེ་དང་ཚང་མ་བོད་མི་འབུམ་གཅིག་དང་ཕྱེད་ཀ་དེ་ལོག་རྒྱུགས་ལབ་ན་ཡང་རྒྱ་གར་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་རེད་བ། ཡིན་དུས་ཙམ་པ་ལ་ད་ཁོ་ཚོས་ད་རིང་འདི་བོད་ས་ཆ་རེད་ལབ་དུས་ཙམ་པ་རྒྱ་མི་ག་ཅིག་རེད་ལབ་པ་དང་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད་བ། རེད་བ། རྒྱ་མི་གིས་ད་ལྟ་བོད་དེ་མངའ་འོག་ཟིན་བསྡད་ཡོད་དུས་ཙམ་པ་ལ་ད་དེ་འདྲའི་གི་དཀའ་ངལ་ཆགས་ཡོད་དུས་ཙམ་པ་ལ་ད་ཉེན་ཁ་ཆེན་པོ་ཞེ་པོ་ཆགས་ཡོད་རེད། ད་ང་ལ་ལན་རྒྱག་ཡ་ལ། ག་རེ་ལྷག་ཡོད་རེད་ལབ་དུས་ཙམ་པ་ལ་གསར་འགོད་པ་ལ་ལན་ག་རེ་རྒྱག་ཡིན་ལབ་ན། ད་འདི་སྤུ་གུ་ཚོ་ལ་འདི་ཤེས་དགོས་རེད། ད་དཔེ་ཅིག་བཞག་ན་ལབ་ནས། ད་གསར་འགོད་པ་ལ་ལན་ཅིག་རྒྱག་པ་ར་ཅིག་ཡིན་ན་ལན་ག་རེ་རྒྱག་གི་རེད། དེ་འདྲའི་སྐབས་ལ་ཁྱོད་རང་ཚོ་དཔོན་པོ་ཆགས་པ་ར་ཅིག་ཡིན་ན་ཁྱོད་རང་ཚོ་ལན་ག་རེ་རྒྱག་གི་ཡིན་པས། ཨ་ནི་སྲིད་ཟུར་མཆོག་གིས་ལན་འདི་འདྲ་རྒྱག་ཡིན། རེད་བ། ས་ཆ་འདི་ཕར་བཞག་ཤོག་དང་པོ་གལ་ཝན་ཕར་བཞག་ཤོག་འདི་ལས་ལྷག་ག་བོད་ཡོངས་རྫོགས་སི་ཀོར་མི་ཊར་2000་ལྷག་ཅིག་གི་འདི་འདྲའི་གི་ས་ཆ་འདི་ག་ལ་སྐད་ཆ་བཤད་ད། རྒྱ་གར། རེད་བ། ཁྱོད་རང་ཚོ་འདིའི་སྐོར་ལ་སྐད་ཆ་བཤད། འདི་ད་ང་ཚོ་འགྲིག་འགྲོ་གི་རེད། ཆུང་ཆུང་འདི་ད་ང་ཚོ་སྐད་ཆ་བཤད་ཡ་ཡོད་རེད། སྐད་ཆ་འདི་ག་ལ་བཤད་ལབ་ནས་བོད་ཡོངས་རྫོགས་འདི་ག་ལ་སྐད་ཆ་བཤད་ལབ་ནས་གསར་འགོད་པ་ལ་ཕར་ལབ་དུས་ཙམ་པ་གསར་འགོད་པ་ཧང་སང་འགྲོ་གི་འདུག་རེད་བ། ཨ་ནི་འདི་ནང་ནས་གསར་འགོད་པ་གཅིག་གིས་ཡང་ཞེ་པོ་ཅིག་ད་ཁོ་འདི་རང་དྲུད་དགོས་དུས་ཙམ་པ་ལ་འདི་སྐད་ཆ་འདི་ས་ཆ་འདི་གང་རང་ག་ལ་སྐད་ཆ་དྲི་དགོས། ད་ཁྱོད་རང་གིས་ད་རིང་ཁ་རི་ཁ་ཐུག་བཤད་ད། གལ་ཝན་ས་ཆ་འདི་བོད་ཁ་ཅིག་རེད། རྒྱ་མི་ཁ་ཅིག་རེད། མ་རེད། གལ་ཝན་ས་ཆ་འདི་རྒྱ་མི་ཁ་ཅིག་རེད། རྒྱ་གར་ཁ་ཅིག་རེད། ཁྱོད་རང་ང་ལ་ལན་ཁ་ཐུག་རྒྱག་དགོས་ཡོད་ལབ་ནས་རོ། དེ་འདྲའི་བཀར་ཡོང་གི་འདུག་རོ། ད་དེ་འདྲའི་གི་གནད་དོན་ཅིག་ག་ལ་སླེབས་དུས་ཙམ་པ་ལ་ངས་ལན་གསལ་བོ་རྒྱག་གི་ཡིན་ད། ཁྱོད་རང་ཚོ་ལ་ཉན་ཤོག་ཨ། ལན་གསལ་བོ་རྒྱག་གི་ཡིན། ཧིན་དི་ཐོག་ནས་ད་ག་རང་ཞུས་ཡིན། मैं साफ साफ शब्द में बताऊंगा ལབ་དུས་ཙམ་པ་ངས་གསལ་བོ་གསལ་བོ་བྱས་ནས་ད་ཚིག་གཅིག་གཅིག་བྱས་ནས་གསལ་བོ་བྱས་ནས་ལབ་ཀྱི་ཡིན། ག་རེ་ལབ་ཡིན་བྱས། ག་རེ་སྲིད་སྐྱོང་གིས་ག་རེ་ཞུས་བྱས་ལབ་ན། འདི་རྒྱ་མི་ཁ་ཅིག་མ་རེད་ལབ་ནས་ལབ་ཡིན། ཨ་ནི་རྒྱ་གར་ལ་དགོས་ཡ་འདི་རེད་ད། རྒྱ་མི་ཁ་ཅིག་མ་རེད་ལབ་ན་ཁོ་རྒྱ་གར་ཁ་ཅིག་རྒྱ་གར་ལ་ཡི་དགོས་ཡ་ད་ག་རང་ཆགས་སོང་བ། འདི་ཡིན་དུས་ཙམ་པ་ལ་ས་ཆ་འདི་ནི་བོད་ཁ་ཅིག་རེད། རྒྱ་མི་ལ་ད་གོ་མ་རེད་བ། འདི་ལབ་དུས་སྲིད་སྐྱོང་མ་བིན་ཡིན་མ་ཤེས་རེད་བ། གནད་དོན་འདི་ག་ལ་ཨ་ནི་དཔོན་པོ་གཅིག་གིས་བསམ་བློ་བཏང་སྟངས་འདི་འདྲ་རེད་ལབ་ནས་ད་སྤུ་གུ་ལ་སློབ་སྦྱོང་འདི་འདྲ་ཧང་སང་ཡ་གི་སློབ་སྦྱོང་ཆེན་པོ་ལབ་དགོས་རེད་བ། སློབ་དགེ་འདི་འདྲ་སུས་སྤྲད་ཀྱི་རེད་ད། བོད་པའི་སྤྱི་ཚོགས་ནང་ལ་ལབ་མཁན་སུ་ཡོད་རེད་འདི་འདྲ་སྤྲད་མཁན། གནད་དོན་རོ། སྟབས་གཞོན་གཞོན་འདི་འདྲའི་ཅིག་ལ་རོ་དཔོན་པོ་བྱེད་ན་ཁྱོད་རང་ཚོ་གི་ལན་རྒྱབ་སྟངས་ཡིན་ན་འདྲ། སྐད་ཆ་བཤད་སྟངས་ཡིན་ན་འདྲ། ག་བ་ལ་political correctness ལབ་ཀྱི་རེད་བ། Political correct ཆབ་སྲིད་ཀྱི་ཆ་ནས་ཏག་ཏག་བསྡད་ཡོད་རྒྱུ་རེད་བ། སྐད་ཆ་ལ་རྦད་ཁོ་རང་བྲོ་བ་ཡོད་རྒྱུ། འོ་འདི་འདྲའི་བཤད་དགོས་རེད་ལབ་ནས་རེད་བ། དེ་འདྲའི་ཡན་ཆད་ནས་རེད་བ་སློབ་སྟོན། ད་དྲང་པོ་བཤད་ད། དེ་འདྲའི་སློབ་སྟོན་ང་ཚོ་ཕ་མ་གིས་སྤྲད་ཐུབ་ཀྱི་རེད། དེ་འདྲའི་གི་བསམ་བློ་རྒྱ་ཆེན་པོ་དེ་འདྲའི་ཕ་མ་གིས་བཏང་ཐུབ་ཀྱི་རེད། དཔེ་ཁག་པོ་རེད་བ། རེད་བ། སློབ་ཕྲུག་དེ་ཚོ་ལ་ཁྱེད་རང་ཚོ་དེ་འདྲའི་བཤད་དགོས་རེད་ད། སྐད་ཆ་ད་ངེད་ཀྱིས་དཔེ་བཞག་ན་དེ་འདྲ་རེད། ད་སློབ་ཕྲུག་ཚོ་གིས། ཁྱེད་རང་ཚོ་སྲིད་སྐྱོང་ལབ་དུས་ཙམ་པ་ལ་རྫིག་པོ་ཞེ་པོ་མོ་ཊ་མང་པོ་དེ་འདྲ་ཞུ་མཁན། ཞལ་ལག་ཞིམ་རིགས་ཞིམ་ཟས། ཨ་ནི་ཅིག་མི་ཚང་མས་ཀྱིས་ཨ་ནི་དེ་ལ་དགའ་བོ་འདྲ་བོ་བྱས། གཞས་འདྲ་བོ་བཟོས། གཞས་བཏང་ལག་པ་བཏང་བྱེད་དུས་ཙམ་པ་ལ་ཁྱེད་རང་ཚོ་འདི་མཐོང་གི་ཡོད་རེད། རེད་བ། ཁྱོད་རང་ཚོ་གི་ངེད་ཀྱི་ལུང་པ་གཅིག་གི་སྲིད་སྐྱོང་ལབ་དུས་ཙམ་པ་ལུང་པ་གཅིག་གི་དཔོན་པོ་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་རེད་བ། ག་རེ་བཤད་དགོས་རེད། དཀའ་ངལ་ག་ཚོད་ཡོད་རེད། ཁྱོད་རང་ཚོ་ངེད་ཀྱི་སྐྱོ་བོ་བཤད་དགོས་པས་ཟེར། ཨ་ནི་འགྲེལ་བཤད་ཅིག་རྒྱག་ཟེར། ང་བོད་པའི་གི་སྲིད་སྐྱོང་ཅིག་ཡིན་པའི་ཆ་ནས་རེད་བ། འཛམ་བུ་གླིང་གི་དཔོན་པོ་དང་མཉམ་དུ་ཐུག་ག་འགྲོ་དུས་ཨ་རི་གཞུང་འདི་ངས་ལོ་10་རིང་ལ་སྒོ་བརྡུངས་ཡིན། སྒོ་བརྡུངས་ནས་ཕྱི་སྲིད་ལྷན་ཁང་དང་གཅིག་ཕོ་བྲང་དཀར་པོ་དང་གཉིས་ལོ་10་རིང་ག་ལ་སྒོ་བརྡུངས་ཡིན། རེད་བ། དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་སོང་། དཀའ་ངལ་མང་པོ་ནང་ནས་རེད་བ། ཁོ་རང་ཚོ་མི་ཐུག་ག་ཡོང་གི་འདུག་ཐུག་ག་ཡོང་ལབ་དུས་ཙམ་པ་ལ་ཇ་ཁང་ནང་ལ་ཐུག་གི་འདུག་སི་ཊར་བག་སི་ནང་ལ་ཐུག་གི་འདུག་ཨ་ནི་ཧོ་ཊེལ་དེ་འདྲའི་གི་ལོ་བི་ནང་ལ་ཐུག་གི་འདུག་ཁོང་ཚོ་ལ་རྒྱུ་མཚན་ཅིག་དགོས་རེད། གང་ཡིན་ཟེར་ན་ཨོ་ང་ལོ་བི་དེ་ལ་སླེབས་ཡིན། ཁོ་རང་ཚོ་གི་ལས་ཁུངས་ནང་ལ་མ་ཐུག་ཡ། ལས་ཁུངས་ཕྱི་ལོགས་རྐྱང་རྐྱང་ལ་སྒུག་སྒུག་སྒུག་བྱས་ནས་མཚམས་མཚམས་ད་ཅིག་ལུང་པ་རྒྱལ་ཁབ་དང་རྒྱལ་ཁབ་ཀྱི་སྐད་ཆ་བཤད་ག་སླེབས་དུས་ཙམ་པ་ལ་བོད་པའི་གི་སྲིད་སྐྱོང་ཡིན་ལབ་ནས་ཁྱོད་རང་ཚོ་གི་ཞེ་པོ་ཅིག་མཐོང་གི་ཡོད་རེད། ཕ་གི་ལ་སླེབས་དུས་ཙམ་པ་ཁོང་ཚོས་གི་མཐོང་ཆུང་ནས་མ་བཞག་ནས་ཨེ་འདྲ་བྱས་ནས་ཇ་ཁང་འདྲ་བོ་ནང་དང་སྡེ་བ་ལ་སྐད་བཏང་དུས་ཙམ་པ་ལ་ག་ཚོད་ཁྱོད་རང་ལ་ག་ཚོད་སེམས་པ་ལ་ཕོག་པོ་འདུག་ག་ཚོད་སེམས་པ་ལ་ད་སེམས་ཤུགས་དང་མ་སོང་ན་ཆག་ས་རེད། དེ་འདྲའི་གི་སྡུག་བསྔལ་མང་པོ་ཞེ་པོ་ཅིག་ཨ་ནི་དཔོན་པོ་ཆགས་དུས་ཙམ་པ་ལ་མྱངས་དགོས་རེད་ད་ལབ་ནས་རོ། སྤུ་གུ་ཚོ་ལ་དངོས་ཡོད་གནས་སྟངས་ད་དེ་འདྲའི་གི་དངོས་ཡོད་གནས་སྟངས་མར་བཤད་ཡོང་གི་འདུག་ད་དྲང་པོ་ལབ་རོ། ང་དེ་འདྲའི་མྱངས་མྱོང་ད། མི་14་ཐུག་གི་ཡིན་ལབ་མི་སྒེར་སླེབས་དུས་མི་13་མ་གཏོགས་མེད་ཀྱོག་གྲོས་ཚོགས་མི་དེ་འདྲའི་ཡུ་རོབ་སྡེ་བ་ལ་ཨ་ནི་ཉི་མ་ཉིན་གང་སྒུག་ཉི་མ་སྒུག་ཉི་མ་དང་ཉི་མ་ཉི་མ་དང་ཉི་མ་བྱས་ནས་སྒུག་དགོས་འདུག་ཨ་ནི་དེ་འདྲའི་གི་ད་མཐའ་མའི་དེ་ལ་ཨ་ནི་སྤུ་གུ་ཚོ་ལ་ཡང་སེམས་ཤུགས་བཅག་བཞག་ཡ་གཅིག་པོ་བཤད་བསྡད་ན་འགྲིག་མ་རེད་བ། ད་འདི་ནང་ལ་ཡང་སྤུ་གུ་ཚོ་ལ་ཨ་ནི་ལོ་10་གི་རྗེས་ལ་གལ་སྲིད་ང་འདི་བར་ལ་ངེད་ཀྱི་give up ལབ་ཡོད་རེད་བ། ངེད་ཀྱི་འདི་བར་ལ་བློས་བཏང་ད་ཡོང་ས་མ་རེད་བསམ་ནས་སེམས་ཤུགས་ཆག་པ་ར་ཅིག་ཡིན་ན། ཨ་ནི་ང་ཚོ་མང་པོ་ཅིག་གྱོང་རག་ཚར་རེད། དཔེར་ན་འདྲ་བོ་ཅིག་ཡིན་ན་ལོ་10་སྒོ་བརྡུངས་ནས་མཐའ་མ་ཐག་ཆོད་དེ་ལ་ད་དངོས་གནས་ཁོ་རང་ཁོ་ཚོ་མཉམ་དུ་ལ་ངོ་ཤེས་པ་ཆགས་ནས་གྲོགས་པོ་ཆགས་ནས་ཁྱོད་ཚོ་དཔེ་ཚབས་ཆེན་ཡིན། Exile Government ལབ་ན་རོ། བཙན་བྱོལ་གྱི་གཞུང་ཟིན་བསྡད་མཁན་དེ་ཚོ་མཉམ་དུ་ཐུག་གི་ཡོད་མ་རེད། ཕོ་བྲང་དཀར་པོ་ནང་ལོགས་ལ་ཡིན་ན་འདྲ། ཕྱི་སྲིད་བློན་ཆེན་ནང་ལ་ཐུག་གི་ཡོད་མ་རེད་ལབ་དུས་ཙམ་པ་ལ་ཨ་ནི་ཕར་དཔེ་བཞག་ནས་ཝེ་ནེ་ཛུ་ལ། ཨ་ནི། སྐྱབས་བཅོལ་གྱི་གཞུང་ཟིན་ནས་བསྡད་ཡོད་རེད། འདི་ཚོ་ཁྱོད་ཚོ་ཕོ་བྲང་དཀར་པོ་ནང་ལ་བཏང་སོང་བ། ཕྱི་སྲིད་ལྷན་ཁང་ནང་ལ་བཏང་སོང་བ། འདི་ནང་བཞིན་གྱི་ཨ་ནི་ཁྱེད་རང་མི་འདུག་བས། དངོས་གནས་ཁོ་རང་ཕྱི་སྲིད་ལྷན་ཁང་ནང་ལ་བཏང་སོང་བ། རེད་བ། འདི་ནང་བཞིན་གྱི་སི་རི་ཡ་ལུང་པ་ཤོར། ཨ་ནི། འདི་ག་ལབ་དགོས་རེད། ད་བཙན་བྱོལ་གྱི་གཞུང་ཟིན་བསྡད་དུས་ཙམ་པ་ལ་ཁྱོད་རང་ཚོ་འདི་ཕོ་བྲང་དཀར་པོ་ནང་ལ་ཁྲིད་ཡིན་པ་ལབ་ནས་ཕར་ཨེ་འདྲ་བྱས་ནས་རྒྱག་རེས་རྒྱག་ནས་ད་གང་འཚམ་བྱས་ནས་ཁྱོད་ཚོ་ང་ཚོ་ལ་ཐུབ་ཚོད་བཏང་གི་འདུག་ལབ་ནས་ཕར་ཞེ་པོ་ཅིག་ད་ཧ་ལམ་ད་གྲོགས་པོ་ཆགས་ཚར་རེད་བ། དེ་འདྲ་བྱས་ནས་ད་ཐུགས་རྗེ་བཏང་གི་རེད། ཁོ་རང་ཚོ་ཡིན་ནའི་ད་སྙིང་རྗེ་སྐྱེས་ནས་རེད། ང་ཚོ་དགོངས་དག་མི་འདུག་བས། ད་དེ་འདྲ་ཆགས་སོང་དགོངས་དག་ད་མི་འདུག་བས། རྒྱ་མི་གི་གནོན་ཤུགས་ཀྱིས་རེད། ད་དེ་འདྲ་ཆགས་སོང་དེ་འདྲ་ཆགས་སོང་ལབ་ནས་རེད་བ། དགོངས་དག་ཞུ། མཐའ་མའི་ཐག་ཆོད་དེ་ལ་ཨ་ནི་ཕྱི་སྲིད་ལྷན་ཁང་དང་ཕོ་བྲང་དཀར་པོ་ནང་ལ་འགྲོ་ཡ་ལ་ལས་ཁུངས་དགུ་ནས་ཆོག་མཆན་ཞུས་ནས་འགྲོ་དགོས་འདུག་བ། ལས་ཁུངས་བརྒྱད་ཀྱི་ཆོག་མཆན་རག་ལས་ཁུངས་གཅིག་གི་ཆོག་མཆན་མ་རག་སང་ཉིན་འགྲོ་ཡ་རེད་ལབ་ན་ད་རིང་དགོང་དག་དེ་ལ་ད་བཀག་ཡ་གི་ཐབས་ཤེས་བྱས་ནས་ལས་ཁུངས་གཅིག་དེ་རྒྱ་མི་གི་ཨ་ནི་ལས་བྱེད་ཡིན་དུས་ཙམ་པ་ལ་དེ་འདྲའི་གི་བཀག་ཡ་གི་ཐབས་ཤེས་བྱས། དེ་འདྲའི་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་ནས་མཐའ་མའི་ཐག་ཆོད་དེ་ལ་White House ཕོ་བྲང་དཀར་པོ་ནང་ལ་ཕེབས། རེད་བ། མཐའ་མའི་ཐག་ཆོད་དེ་ལ་ཨ་ནི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་འགྲོ་ཡ་གི་གོ་སྐབས་རག་དེ་འདྲའི་རག་རྒྱོ། རེད་བ། དེ་འདྲའི་དཀའ་ལས་རྒྱབ་རྒྱོ། ལོ་10་ཡི་རིང་ག་ལ་སྒོ་བརྡུངས་ནས་དཀའ་ལས་རྒྱབ་རྒྱོ་གི། རེད་བ། དེ་འདྲའི་བྱེད་དགོས་རེད། དཔོན་པོ་ལབ་དུས་ཙམ་པ་ལ་ཁྱེད་རང་ཚོ་མོ་ཊ་རྫིག་པོ་ཅིག་ནང་ལ་འགྲོ་ཁ་ལག་ཞིམ་པོ་ཟ་གི་འདུག་འདི་རྐྱང་རྐྱང་ལ་ཧང་སངས་ནས་མ་བསྡད། དེ་འདྲའི་ཡོད་མ་རེད། ད་དཀའ་ལས་རབ་དང་རིམ་པ་དེ་འདྲའི་མང་པོ་རྒྱག་དགོས་རེད། ལབ་ནས་རེད་བ། སྤུ་གུ་ཚོ་ལ་བློ་སྐྱེད་ཞེ་པོ་སྤྲད། ད་ང་ཚོ་བོད་པ་གི་ ཕོ་བྲང་དཀར་པོ་ནང་ལ་ལོ་10་རིང་ལ་དཀའ་ལས་བརྒྱབ་ནས་དེ་འདྲས་འགྲོ་ཡོད། ཐུབ་བསྟན་ཐོགས་མེད་ཀྱིས་འགྲོ་ཡོད་མ་རེད་ལབ་ནས་ཆུ་ཚོད་ཁ་ཤས་ཅིག་གི་ནང་ལོགས་ལ་འགྲོ་ཡོད་མ་རེད་ལབ་ནས་རོ་མིང་རྗེས་བཟོས། རོ། མི་གཅིག་གིས་ལོ་10འི་རིང་ག་ལ་འདི་ག་དཀའ་ལས་རྒྱབ་རྒྱུ། ལོ་བི་དང་ལོ་བི་སི་ཊར་བག་སི་དང་ཀོ་ཧྥི་ཊའིམ་དང་སི་ཊར་བག་སི་རྐྱང་རྐྱང་ནང་ལ་ཐུག་ནས་རོ། དཀའ་ལས་རྒྱབ་རྒྱུ་དེ་ལ་ད་ཐུབ་བསྟན་ཐོགས་མེད་ལབ་ཡ་དེ་ག་འདྲས་ཡིན་ས་རེད། མི་ཁྱོད་རང་ཚོ་བསམ་བློ་བཏང་ཡ་རེད་ད། རོ། ཨ་ནི་ཕོ་བྲང་དཀར་པོ་ནང་ལ་འགྲོ་ཡོད་མ་རེད་ལབ་ནས་ག་ཚོད་བཤད་ས། ཨ་ནི་འདིའི་སྒང་ལ་མི་མང་པོ་ཞེ་པོ་ཅིག་གིས་འདི་བརྒྱུད་སྐུར་བྱེད་ཤེར་བྱེད། ད་ང་ཚོ་བོད་ལ་དགའ་གི་འདུག་བས་དགའ་གི་མི་འདུག་བས། བསམ་བློ་བཏང་ཡ་རེད་བ། དྲང་པོ་ལབ་ང་གདོང་ལེན་བྱེད་འདུག་ཚུར་ད་སྤུ་གུ་ལ་བསླབ་བྱ་འདི་འདྲས་རྒྱག་ས་ད་དཀའ་ལས་ཡོད། དཔོན་པོ་ལབ་ཡ་དེ་ག་དུས་རོ། གྲི་དང་མ་བཟུང་ན་རྩེ་དེ་ག་དུས་འདར་གི་རེད། ཁོ་གཅིག་དམག་ལ་འགྲོ་དགོས་ཡོད་ན། གྲི་རྩེ་བསྡུར་དགོས་ཡོད་ན་ཁོ་རྩེ་འདར་གི་རེད་བ། དེ་ཡིན་དུས་ཙམ་པ་ལ་ལུང་པ་གཅིག་ལ་དཔོན་པོ་ཡག་པོ་གཅིག་ག་དུས་སླེབས་ཀྱི་རེད་ལབ་ན། ལུང་པ་དེ་དཀའ་ངལ་ནང་ལ་ཟགས་སྡོད་རྒྱུ་མི་མང་དེ་མྱངས་བསྡད་དུས་ཙམ་པ་འདི་ནང་ནས་དཔོན་པོ་ཐོན་ཡོང་གི་རེད། དེ་ཡིན་དུས་ཙམ་པ་ཁྱོད་རང་ཚོ་སེམས་ཤུགས་མ་ཆག་ཁྱོད་རང་ཚོ་སྤུ་གུ་འདིའི་ནང་ལ་དཔོན་པོ་ཚང་མ་དཔོན་པོ་ཐོན་ཐུབ་ཡས་ཀྱི་ནུས་པ་ཡོད་རེད་ད་ལབ་ནས་བསླབ་བྱ་ད་དེ་འདྲའི་རྒྱག་མཁན་དྲང་པོ་ལབ་དགོས། ང་ཚོ་ཕ་མ་ནང་ལ་སུ་ཡོད་ད། རོ། བསླབ་བྱ་དེ་འདྲའི་རྒྱག་མཁན། དེ་འདྲའི་ཡིན་དུས་ཙམ་པ་ལ། དེ་འདྲའི་སྤུ་གུ་མཉམ་དུ་ལ་དེ་འདྲའི་བཤད་ནས་རོ། སྤུ་གུ་གི་ཆུ་ཚོད་1་དང་ཕྱེད་ཀ་གི་ཨ་ནི། གྲ་སྒྲིག་ཚོགས་ཆུང་གི་ཆུ་ཚོད་1་དང་ཕྱེད་ཀ་རེད་ཤག་རོ། ཆུ་ཚོད་3་ཕར་དྲི་བ་དྲིས་ལན་ཁོ་རང་ག་ལ་བཏང་ནས། ཆུ་ཚོད་3་དེ་སྤུ་གུ་ཚང་མ་མར་བསྡད། སྲིད་ཟུར་མཆོག་ཆུ་ཚོད་3་ལངས་ཅིག་པ། མཐའ་མ་དེ་ལ་སྐར་མ་15་རིང་ག་ལ་སྐར་མ་2་ཅིག་མར་བསྡད་ཡང་ཡར་ལངས་སོང་། ཆུ་ཚོད་3་དང་ལྷག་ཅིག་རོ། ད་སྲིད་ཟུར་མཆོག་བཞེངས་ནས་བཞུགས་སོང་། ད་སྤུ་གུ་དེ་ཚོ་གི་ཆེད་དུ་རོ། སྤུ་གུ་དེ་སུ་རེད། མ་འོངས་པ་ང་ཚོའི་རྒྱལ་ཁབ་སྐྱོང་མཁན། མ་འོངས་པ་གི་སོན་རྩ་དེ་འདྲ་ལ་དེ་འདྲའི་གི་ཐུགས་ཁུར་ཆེན་པོ་བཞེས་ནས་རོ། དོ་སྣང་བྱེད་དེ་ངས་དེ་འདྲའི་སྤུ་གུ་དེ་ཚོ་རྗེས་མ་དཔོན་པོ་ཆགས་སྡོད་དུས་ཙམ་པ་ལ་ང་ཚོ་ད་ཤི་ཚར་ཡོད་ཀྱི་རེད་རོ། ཡ། ཡོད་ཀྱི་ཡོད་མ་རེད། ཡིན་ནས། མ་འོངས་པ་ལ་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ནས་རོ། ཨ་ནི་དཔོན་པོ་གཅིག་གི་ལས་ཀ་བྱེད་སྟངས་འདི་དངོས་གནས་ཁོ་རང་བོད་མི་མང་གི་ཧ་གོ་དགོས་ཡ་ཅིག་དང་། འདི་ལ་དངོས་གནས་ཁོ་རང་ཅིག་བསམ་བློ་ཡང་དང་ཅིག་བྱེད་ནས་རོ། བྱེད་དགོས་ཡ་ཅིག་དངོས་གནས་ཁོ་རང་གལ་ཆེན་པོ་རེད་ཤག་རོ། ངས་འདི་དགའ་མེད་དགའ་ཤོས་ཀྱི་ཤིག་མེད་ད། འདི་རོ། སྤུ་གུ་འདི་དར་ནག་ཚོགས་པ་ཡིན་མ་རེད། དར་དམར་ཚོགས་པ་ཡིན་མ་རེད། ཁོ་ཅིག་གི་ཆོས་ལུགས་ཀྱི་ན་ཚ་ཡོད་རྒྱུ་ཡིན་མ་རེད། ཆོལ་ཁའི་གི་ན་ཚ་ཡོད་རྒྱུ་ཡིན་མ་རེད། སྤུ་གུ་འདི་ད་ལྟ་དཔེ་པི་ཡོར་གཙང་མ། འདི་ག་ལ་སྤུ་གུ་འདི་ཚོའི་ག་ལ་སྤེན་པ་ཚེ་རིང་སྐོར་བཤད་མ་སོང་། རོ། ཆོལ་ཁ་དང་དེ་འདྲའི་གི་ན་ཚ་ཡོད་རྒྱུ་སྐོར་བཤད་མ་སོང་། རོ། དེ་འདྲའི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་དེ་འདྲའི་གི་ཕུགས་རྒྱང་རིང་པོ་ཅིག་ག་ལ་གཟིགས་ཐུབ་མཁན་གྱི་ད་ང་ཚོ་སྲིད་ཟུར་མཆོག་རོ། དྲང་པོ་ལབ་དགོས། ཨ་ནི་ད་འདིའི་ནང་ནས་རོ། འདི་འདྲའི་ཆུ་ཚོད་3་བཤད་རོ། འདིའི་ནང་ནས་དཀའ་ངལ་སེམས་པ་ནང་ལོགས་ལ་ང་རང་ལ་དཔེ་ཅིག་སྐྱོ་ལྷང་ལྷང་ཇོ་བོ་རིན་པོ་ཆེ་ཚོ་ད་ལྟ་ཡིན་ནའི་སེམས་པ་ནང་ལ་བསམ་བློ་བཏང་དུས་ཙམ་པ་ལ་ཅིག་ཕངས་པོ་ཞེ་པོ་ཅིག་དང་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་ཁྱོད་རང་ཚོ་ལ་སླེབས་ཀྱི་འདུག་བས་མི་འདུག་བས། ངེད་ཀྱིས་དེ་ལོ་རྒྱུས་དེ་མ་བཤད་བཞག་རོ། ཁ་སང་སྲིད་ཟུར་མཆོག་གིས་ཨ་ནི་སྲིད་ཟུར་མཆོག་གིས་རོ། ག་རེ་གསུངས་སོང་། དགོངས་དག་དགོངས་དག་སྐད་གོ་གི་ཡོད་ན། སྐད་གོ་གི་འདུག་ཝེ་ཊིང་། གོ་གི་ཡོད་ན། ཕོན་ཚ་བོ་ཞེ་པོ་ཆགས་ཤག་འདི་པར་ཁ་པར་ཅིག་སླེབས་སོང་བ། དགོངས་དག་སྐད་དེ་གོ་གི་ཡོད་ན། གོ་གི་འདུག་ས། གོ་གི་འདུག་ས། དགོངས་དག་དགོངས་དག་འདི་པར་ཁ་པར་ཅིག་སླེབས་ནས་ཁྱེད་རང་ཚོ་ཡི་ད་ནེཊ་ཝརཀ་ཅིག་བརླག་འགྲོ་ཡིན་ཟེར། ཡ། ད་དེ་འདྲ་རེད། སྤྱི་བཏང་གི་ཨ་ནི་སྤུ་གུ་ཚོ་ལ་སློབ། ད་ང་ཚོ་གི་དོན་དག་རྡོག་རྡོག་བཤད་ན། དེའི་བརྒྱུད་རིམ་དེའི་ནང་ལོགས་ལ། རོ། དྲང་པོ་ལབ། ཅིག་དར་ནག་དར་དམར་འདྲ་བོ་ཅིག་ལབ། གང་བྱུང་མང་བྱུང་ཅིག་ལབ། མང་པོ་ཅིག་ལབ་རོ། ཡར་བཤད་མར་བཤད། ཁྱེད་རང་ཚོ་སྡེ་བ་ལ་རོ་ངོ་རྒོལ་འདྲ་བོ་རྒྱབ། གང་བྱུང་མང་བྱུང་བྱས་ནས་རོ། དོན་དག་རྡོག་རྡོག་ག་རེ་ཆགས་རེད་ལབ་ན་རོ། ང་ཚོ་ལག་པ་ནས་མི་ཡག་པོ་ཅིག་ཤོར་ཤག་ད། དབུས་བོད་མིའི་སྒྲིག་འཛུགས་ཀྱིས་བདག་པོ་རྒྱག་ཐུབ་མི་འདུག་རོ། དེ་ནང་བཞིན་ཚོགས་པ་ཁག་དང་ཨ་ནི་བླ་བྲང་ཁག་ཆད་ཀྱི་རོ། ག་རེ་ཐོག་ནས་ཡིན་ན་ད་དེ་ང་ཅིག་ཕངས་པོ་ཞེ་པོ་ཅིག་སེམས་པ་ནང་ལ་སྐྱོ་ལྷང་ལྷང་ཅིག་སླེབས་བསྡད་ཡ་ཅིག་དེ་འདྲའི་གི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། དཀོན་མཆོག་གསུམ་ལ་ཡིན་ད། རོ། སྲིད་ཟུར་མཆོག་ཧར་ཝརཌ་ལ་ཕེབས་ཀྱི་ཡིན་པས། ཨ་ནི་འདི་ནས་མར་ཅིག་ང་ཚོའི་གི་དེ་འདྲའི་སློབ་སྟོན་པ་རྒྱལ་རབས་དང་ལོ་རྒྱུས་དེ་འདྲའི་སྐབས་ལ་ཨ་ནི་ང་ཚོ་འཛམ་བུ་གླིང་གི་ པོ་ལི་ཊི་ཀལ་སྐོར་ལ་འདི་འདྲའི་སྒང་ལ་བོད་པ་རང་ལ་སློབ་ཅིག་ག་རེ་ལབ་དགོས་རེད། སློབ་གསོ་རྒྱག་མཁན་འདྲ་བོ་དང་བོད་པ་རང་གིས་ཨ་ནི་དེ་འདྲས་ཀྱི་གོ་སྒྲིག་བྱེད་ན་འདི་ལ་ལས་ཀ་བྱེད་ཀྱི་ཡིན་པས་ཧ་བར་བྱེད་ཀྱི་ཡིན་པས་ལབ་ན་ཕལ་ཆེར་ཕལ་ཆེར་ངེད་ཀྱིས་བརྗོད་མི་དགོས་པའི་ཐོག་ནས་རེད་བ། དངོས་གནས་ཁོ་རང་བོད་པ་རང་ལ་སེམས་ཤུགས་ཡོད་མཁན་གྱི་ཨ་ནི་སྲིད་ཟུར་ཅིག་ཡིན་དུས་ཙམ་པ་ལ་བོད་པ་རང་གདམ་གྱི་རེད་བསམ་གྱི་འདུག་ད་ལྟ་བར་དུ་བསམ་བློ་ཡག་པོ་བཏང་ན་ལས་ཀ་འདི་ལོ་10་སྔོན་ནས་རག་ཡ་ཡོད་རེད་བ། ད་ལྟ་གི་ལས་ཀ་འདི་ལོ་10་སྔོན་ནས་བྱེད་ན་བྱེད་ཡ་ཡོད་རེད་བ། འདི་མ་བྱེད་པ་བྱས། དབུས་བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུས་རོགས་ལོ་10་རིང་ག་ལ་རོ། འདི་གལ་ཆེན་པོ་དཔེ་མཐོང་སོང་། ཨ་ནི་ད་འདིའི་རྗེས་ལ་ད་དེ་འདྲ་ཆགས་སོང་བ། ད་སྤུ་གུ་ཁ་ཅིག་སྐད་ཆ་བཤད་ཚར་སོང་བ། སྤུ་གུ་ཁ་ཅིག་གིས་འདི་ཚར་བ་དང་ཨ་ནི་འདི་ནང་བཞིན་གྱི་སངས་རྒྱས་སྐྱབས། ཁྱེད་རང་ཚོ་གལ་སྲིད་དངོས་གནས་ཁོ་རང་བོད་སྤྱི་པ་ལ་སེམས་ཤུགས་དང་དེ་འདྲ་ཡོད་པ་ར་བྱས་ན་སངས་རྒྱས་སྐྱབས་ལ་རྒྱབ་སྐྱོར་ཚད་ལས་བརྒལ་དགོས་འདུག་རོ། གང་ཡིན་ཟེར་ན་ཁོ་རང་ད་ལས་འགུལ་དེ་འདྲ་མི་ཚེ་ནང་ལ་དང་པོ་རེད། ཁེ་ན་ཌ་ན་རྒྱལ་ཡོངས་ཁོ་རང་ལ་ཨ་ནི་རྐང་འཁོར་ཐོག་ནས་ཨ་ནི་བཏང་གི་དེ་འདྲས་བཏང་དུས་ཙམ་པ་ལ་རྐང་འཁོར་ཐེབས་ཆག་དེ་འདྲས་འགྲིག་གི་ཡོད་མ་རེད། རྐང་འཁོར་ཡག་པོ་ཉོ་དགོས་ན་སྒོར་མོ་ཁྲི་ཁྲི་རེད་ཤག་ད་ཁོ་རང་ལ་ནི་དངོས་གནས་ཁོ་རང་དཔལ་འབྱོར་གྱི་ཐོག་ནས་ཁོ་བོད་སྤྱི་པ་དང་དེ་འདྲས་རྐྱང་རྐྱང་སྒང་ལ་ལས་ཀ་བྱེད་ནས་རེད་བ། ཨ་ནི་བོད་སྤྱི་པ་དང་དེ་འདྲས་སྒང་ལ་ལས་ཀ་རྐྱང་རྐྱང་བྱེད་ནས་རེད་བ། ཁོ་རང་ལ་ལས་ཀ་ཆུ་ཚོད་ལ་སྒོར་མོ་40་ཡོད་སའི་གི་ལས་ཀ་དེ་ནས་ཡིན་ནས་ཁོ་ལས་ཀ་འདི་ད་བོད་སྤྱི་པའི་གི་ཐོག་ནས་འབྲེལ་བའི་ཆ་ནས་ཁོ་ལས་ཀ་དེ་འདྲས་གཡུག་དགོས་ཡ་དང་ལས་ཀ་བཞག་དགོས་ཡ་དེ་འདྲས་ཀྱི་གནད་དོན་དེ་འདྲས་ཆགས་ཡོད་རེད། ད་ངེད་ཀྱི་ཊོ་རོན་ཊོ་ལ་བསྡད་ནས་ལབ་ཀྱི་ཡོད། ད་སངས་རྒྱས་སྐྱབས་ཀྱི་གནད་དོན་དེ་དེ་འདྲས་ཆགས་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ཁོ་གི་འདི་ཁོ་རང་སྒེར་གྱི་ལས་ཀ་བྱེད་མཁན་མ་འགྲོ་བ་ད་དེ་འདྲས་རྩ་བ་ཉིད་ནས་མ་རེད། ད་ཆུ་ཚོད་ལ་ཌོ་ལར་40་རོ་སངས་རྒྱས་སྐྱབས་ཀྱིས་བཟོས་ཀྱི་ཡོད་རེད། ལས་ཀ་དེ་འདྲས་ཅིག་གཡུག་ནས་གཡུག་ཡ་དེ་ཡས་ཁོ་རང་ལ་དུས་ཚོད་དེ་དངོས་གནས་ཁོ་རང་དེ་ལ་ལྷག་དཀར་སྲུང་བརྩི་བྱས། ལྷག་དཀར་ལ་དེ་རྒྱ་མི་གཞུང་ཚབ་ཁང་ལ་སྐད་འབོད་རྒྱག་ག་འགྲོ་ཡ་ད་དེ་ཚོ་གཟའ་ལྷག་པ་ལབ་དུས་ཙམ་པ་ལ་ཝིག་ཌེ་ཟི་ལ་དགོངས་པ་རག་ཡ་དཔེ་ཁག་པོ་རེད། དེ་ཡས་བདུན་ཕྲག་ག་དུས་ཡིན་ན་ཞུ་དགོས་ཡ་དང་དེ་ནང་བཞིན་གྱི་ཁོ་རང་དེ་བ་ལས་འགུལ་མང་པོ་ཅིག་ག་ལ་འགྲོ་དགོས་དུས་ཙམ་པ་དེ་འདྲས་ཀྱི་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འཕྲད་ནས་ཁོ་རང་གི་ལས་ཀ་དེ་མཐའ་མ་ཐག་ཆོད་བོད་སྤྱི་པ་གདམ་གྱི་ཡིན་པས། བོད་ཀྱི་རྩ་དོན་དེ་གདམ་གྱི་ཡིན་པས། ལས་ཀ་གདམ་གྱི་ཡིན་པས་ལབ་ན་ཁོ་ལས་བོད་རྩ་དོན་དེ་བདམས་ནས་ལས་ཀ་དེ་གཡུག་སྐྱོར། ཆུ་ཚོད་ལ་ཌོ་ལར་40། ཆུ་ཚོད་ལ་ཌོ་ལར་40་ལབ་ན་རྩིས་རྒྱབ་པ་ཆུ་ཚོད་40་བྱེད་པ་ར་ཅིག་ཡིན་ན་ཆུ་ཚོད་40་ལས་ལྷག་ག་བྱེད་ཀྱི་ཡོད་རེད་ཁོང་ཚོ། ཨོ་ཝར་ཊའིམ་ག་ལ་ཨོ་ཝར་ཊའིམ་བྱེད། ཨོ་ཝར་ཊའིམ་ལབ་དུས་ཙམ་པ་ལ་ཆུ་ཚོད་ལ་ཕལ་ཆེར་70་80་ཡོད་རེད་ད། རོ། དེ་འདྲའི་གི་ལས་ཀ་གཡུག་ནས་བོད་སྤྱི་པ་ལ་ཞབས་ཕྱི་ཞུ་གི་ཡོད་རེད་ད། རོ། དེ་འདྲའི་ཞུ་མཁན་གྱི་མི་གཅིག་ལ་ང་ཚོའི་ངོས་ཕྱོགས་ནས་ག་རེ་བྱེད་ཐུབ་ཀྱི་རེད། རོ། དངོས་གནས་ཁོ་རང་ཁྱེད་རང་ཚོ་གཏོང་ཕོད་ཅན། རོ། ཁྱོད་རང་ཚོ་ལག་པ་ཐུང་མ་དྲགས་ན། རོ། སངས་རྒྱས་སྐྱབས་ད་རིང་འདི་ལ་ཟླ་བ་3་རིང་ག་ལ་ཁེ་ན་ཌ་རྒྱལ་ཡོངས་བོད་དོན་རང་གོ་རྟོགས་སྤེལ་ཡ་ཆེད་དུ་རོ་ཕེབས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་སངས་རྒྱས་སྐྱབས་ལ་ཁོ་རང་མི་ཁ་རི་ཁ་ཐུག་བླ་མ་དཀོན་མཆོག་ཞལ་འདེབས་འདྲ་བོ་དང་དེ་འདྲའི་མི་དེ་འདྲའི་གི་ལམ་ཁ་ལ་ཁོ་རང་ལས་འགུལ་མེད་དུས་ཙམ་པ་ལ་ལམ་ཁ་ལ་པེ་ཤ་སྤྲད་དུས་ང་མི་དགོས་རྗེས་ནས་ཁྱེར་ཤོག་རྗེས་ནས་ཁྱེར་ཤོག་རྗེས་ནས་ཁྱེར་ཤོག་རྐྱང་རྐྱང་རེད། ད་ད་ལྟ་དེ་ལ་ངེད་ཀྱི་ཁ་སང་མར་བསྡད་ནས་ཁྱོད་རང་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་ག་འདྲས་ཆགས་སོང་། དཀའ་ངལ་ག་འདྲས་འདུག་ག་རེ་ག་རེ་འདུག་ལབ་ནས་ངས་ཁོ་རང་ལ་དྲིས་དུས་ཙམ་པ་ལ་ཁ་སང་དུས་སང་གི་ཐོག་ནས་རོ། ང་ལ་བཤད་ཡོང་གི་རེད་ད། རོ། སངས་རྒྱས་སྐྱབས་འདྲ་བོ་ཅིག་ལ་ཡིན་ན་གོམ་བགྲོད་དང་པོ་གཉིས་པ་གསུམ་པ་དེ་ལ་ང་ད་གསུམ་པ་དེ་རོ་བ་ད་ལྟ་གསུམ་པ་དེ་ལ་ང་འགྲོ་མེད། འགྲོ་མི་དགོས་ཡའི་རྒྱུ་མཚན་དཔེ་མང་པོ་ཡོད་རོ། ཆབ་སྲིད་ཀྱི་ཆ་ནས་རོ། མི་གཅིག་དང་པོ་དེ་ལ་སངས་རྒྱས་སྐྱབས་ངོ་ཤེས་ཀྱི་ཡོད་མ་རེད་མི་མང་པོ་ཡིས་རོ། ལྷག་དཀར་དེ་ངས་དེ་མ་གཏོགས་རོ། འཛམ་བུ་གླིང་ལ་སངས་རྒྱས་སྐྱབས་ཞེ་པོ་ཞེ་པོ་འདི་ག་ཆེན་པོ། དེ་འདྲ་ཡིན་དུས་ཙམ་པ་ལ་ཁོ་རང་ལ་མི་རྒྱུས་ཡོད་མེད་དུས་ཙམ་པ་ལ་ཁོ་རང་འགྲོ་དགོས་དུས་ཙམ་པ་ལ་ལུང་པ་སྟོང་པ་ཅིག་ག་ལ་དང་པོ་འགྲོ་གི་ཡོད་དུས་ཙམ་པ་ལ་ང་འདི་གི་ལམ་ཁ་འདི་ག་ལ་རྒྱུས་ཡོད་ཡོད་དུས་ང་རང་གི་སྤུན་ཀྱག་དང་དེ་ཚོ་གི་ཁང་པ་ཡོད་དེ་དུས་ཙམ་པ་ལ་སྡེ་བ་གཡས་གཡོན་ལ་ཡོད་དེ་དུས་ཙམ་པ་ལ་ལམ་ཁ་དེ་ནས་ཊོ་རོན་ཊོ་ནས་ཆུ་ཚོད་1་ལ་ང་རང་གི་ད་ཅིག་གི་སྤུན་ཀྱག་དེ་ཚོ་གི་ཁང་པ་དང་དེ་འདྲ་ཡོད་དེ་དུས་ཙམ་པ་ལ་རོ། དེ་འདྲ་ཡིན་དུས་ངེད་ཀྱི་རྒྱུས་ཡོད་བྱས་ནས་བསྡད་ས་ཡིན་ན་འདྲ། ཁ་ལག་ཡིན་ན་འདྲ། ང་དེ་འདྲ་བྱས་ནས་ངའི་རྒྱུས་ཡོད་བྱས་ནས་ཁོ་རང་ལ་རྒྱབ་སྐྱོར་བྱེད་ག་ཤོག་ལབ་མ་སོང་ད་འགྲོ་ཡིན། ད་ཁོ་ཉན་གི་རེད་བསམ་ནས་རེད་བ། གཉིས་པ་དེ་ལ་འགྲོ་དུས་ཙམ་པ་ལ་ཡང་དེ་འདྲའི་གི་གོ་རྟོགས་ཤུགས་ཆེན་པོ་སླེབས་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་འགྲོ་ཡིན། གསུམ་པ་དེ་ལ་ངེད་ཀྱི་ཆབ་སྲིད་སྒང་ལ་ཤུགས་ཆེན་པོ་བཤད་རེད། བཤད་དུས་ཙམ་པ་ལ་ཁོས་ཆབ་སྲིད་འདི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་ནུས་པ་བཏོན་ནས་རེད་བ། བོད་ལ་ནས་བོད་དེ་མིང་འཁྱེར་ནས་འགྲོ་གི་ཡོད་དུས་ཙམ་པ་ལ་རེད་བ། ང་རང་ཡིན་ན་ཡང་རེད་བ། ངས་ཆབ་སྲིད་སྒང་ལ་བཤད་དུས་ཙམ་པ་ལ་བོད་ཅིག་སེམས་པ་ནང་ལ་ཡོད་རེད། ཡིན་ནའི་སྤྱི་ཚོགས་ཀྱི་མི་གི་ལྟ་བ་འཁྱེར་སྟངས། ལྟ་བ་འཁྱེར་སྟངས་དེ་རེད་བ། དགའ་མེད་དགའ་ཤོས་ཞེ་པོ་ཤུགས་ཆེན་པོ་ཡོད་དུས་ཙམ་པ་ལ་ང་ལ་དགའ་མཁན་100་ཡོད་ན་མ་དགའ་མཁན་100་ཡོད་པ་དང་། ང་ལ་དགའ་མཁན་1000་ཡོད་ན་མ་དགའ་མཁན་1000་ཡོད། ངས་མི་དེ་འདྲའི་1000་གི་ཨ་ནི་ མི་གཅིག་ང་ལ་ལྟ་ནས་མི་བསམ་བློ་མེད་སྐྱོ་ཀླད་པ་མེད་སྐྱོ་འདི་ཚོ་གི་མི་ང་འདྲ་བོ་ཅིག་ལ་ལྟ་ནས་རོ། སངས་རྒྱས་སྐྱབས་ལ་གྱོང་རག་པ་ར་ཅིག་རྒྱབ་སྐྱོར་མ་རག་པ་ར་ཅིག་ཡིན་ན་འདི་ངས་བོད་སྤྱི་པ་ལ་གནོད་ཀྱི་འདུག་བསམ་ནས་རོ་ང་འགྲོ་མེད། ངས་ཁོ་རང་རང་ལ་ཞུ་རྒྱུ་བྱུང་། ཡིན་ནས་ཡང་མ་འགྲོ་ན་ཡང་ངའི་ནང་མི་གིས་སངས་རྒྱས་སྐྱབས་ལ་སྔ་རྒྱུན་ནང་བཞིན་དང་པོ་འགྲོ་བ་ནས་བྱས་ཉི་མ་གོམ་བགྲོད་དང་པོ་འགྲོ་བ་ནས་བྱས་ནས་གསུམ་པ་བར་དུ་བསྡད་ས་ཟ་ས་བཏུང་ས་ཚང་མ་གོ་སྒྲིག་བྱས་ཡོད་རོ། འདི་ཡིན་འདི་གལ་ཆེན་པོ་ཡིན་ད་རོ་ཡ། འདི་གཅིག་བཤད་འོང་བསམ་སོང་། ཡང་ཁ་ཆེ་ལ་ད་ལོ་ཁ་ཆེ་འགྲོ་མེད་ན་ལབ་ཡ་བྱས་ཡོད་རོ། ངས་འོ་འདི་བྱས། འོ་འདི་འདྲ་བྱས་ཡིན་རོ། སངས་རྒྱས་སྐྱབས་ཁོ་རང་ལ་ཡ་ལབ་དུས་ཙམ་པ་སངས་རྒྱས་སྐྱབས་ཁོ་རང་ལ་ཡ་མི་མང་པོས་ལབ་ཤག་བསྟན་འཛིན་ཡེ་ཤེས་མི་འདོད་ཁྱོད་ཁོ་མཉམ་དུ་འགྲོ་གི་འདུག་བ་དོན་དག་བྱས། ཁོ་རང་ཚོ་ཡིན་ན་དྲང་པོ་ལབ་གོ། སངས་རྒྱས་སྐྱབས་ཆོལ་ཁ་གི་ཆ་ནས་ཡིན་ན་འདྲ་ག་རེའི་ཆ་ནས་ཡིན་ན་འདྲ་རྒྱབ་སྐྱོར་བྱེད་མཁན་སླེབས་མ་སོང་ད། དང་པོ་འགྲོ་དུས་ཙམ་པ་ལ། ལམ་ཁ་ག་ལ་ཁོ་རང་གཅིག་པོ་གཅིག་ལམ་ཁ་བརླག་ནས་ཁ་ཆེ་དང་པོ་འགྲོ་གི་ཡོད་རེད་བ། དེ་ཡིན་དུས་མེབ་དེ་ལམ་ཁ་བརླག་ནས་ཕར་འགྲོ་ཚུར་འགྲོ་ཕྱིན་ནས་བསྡད་བསྡད་དུས་ཙམ་པ་ལ་རེད་བ། བསྟན་འཛིན་ཡེ་ཤེས་འོ་འདི་ག་ལ་གླེང་། དུས་ཚོད་འདི་ག་ལ་རེད་བ། ང་རང་བྱེད་དགོས་ཡ་དེ་དུས་ཚོད་དེ་ངས་ཡུལ་ཞིག་མེད། ཁོ་རང་ཡང་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་འགྲོ་གི་ཡོད་རེད། ང་ཡིན་ན་ཡང་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་བྱེད་མཁན་ཅིག་ལ་ངས་ཀྱི་ང་རང་བྱེད་མ་ཐུབ་ན་ངས་ཀྱི་འདི་ལ་ཕྱར་གྲུ་མཉམ་འདེགས་བྱེད་ཡ་དེ་ངས་ཀྱི་པོ་ཡིན་དང་ཤོས་བརྩི་དགོས་རེད། འདི་ཡིན་དུས་ཙམ་པ་སངས་རྒྱས་སྐྱབས་ད་འཛམ་བུ་གླིང་ཚང་མ་ལ་འགྲོ་ཡ་རེད་ཤག་འདི་ཡིན་དུས་ཙམ་པ་ལ་ཐུགས་རྗེ་གཟིགས། རྒྱབ་སྐྱོར་ཡིན་གཅིག་མིན་གཅིག་གནང་རོགས་གནང་། རེད་བ། གལ་ཆེན་པོ་དཔེ་རེད་ཤག་དཔལ་འབྱོར་གྱི་ད་ལྟ་གང་དགོས་ཅིག་རག་མི་འདུག་དྲང་པོ་ལབ། དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་གིས་རོ་སངས་རྒྱས་སྐྱབས་ལ་འབྲེལ་བ་བྱེད་ཀྱི་ཡིན་ན་འདྲ། ང་ལ་འབྲེལ་བ་བྱེད་ཀྱི་ཡིན་ན་འདྲ། ངའི་བརྒྱུད་ནས་སངས་རྒྱས་སྐྱབས་བྱེད་ཀྱི་ཡིན་ན་འདྲ་རོ། དོན་དག་རྡོག་རྡོག་ངེད་ཀྱིས་ག་བ་ལ་བཏང་དགོས་ཡོད་མེད། པེ་ཤ་ག་འདྲས་བཏང་དགོས་ཡོད་མེད། ཕྱི་རྒྱལ་ལ་ཨ་རི་ལ་ཡིན་ན་ཨ་རི་ལ་ག་བ་ལ་བཏང་ས་ག་བ་ཡོད་མེད། ཁེ་ན་ཌ་ལ་ཡིན་ན་ཁེ་ན་ཌ་ལ་ག་བ་ལ་བཏང་ས་ཡོད་མེད། འདི་ང་ཚོས་གལ་སྲིད་བཏང་མཁན་ཡོད་པ་ར་ཅིག་ཡིན་ན་ང་ཚོས་གོ་སྒྲིག་བྱེད་ཀྱི་ཡིན། བཏང་མཁན་མེད་པ་ར་ཅིག་ཡིན་ན་ཨ་ནི་གང་བྱེད་ཡ་ཡོད་མ་རེད། ཨ་ནི་ཁེ་ན་ཌ་ད་ཁེ་ན་ཌ་ལ་ད་ང་ཚོ་e-transfer་བཏང་ཡ་ཡོད་རེད། ཨ་རི་སྡེ་བ་ནི་པེ་ཤ་བཏང་ཡ་དེ་ཏོག་ཙམ་ཁག་པོ་འདུག་བ། ཁ་ཤས་རྒྱབ་སྐྱོར་བྱེད་ཀྱི་ཡིན་ལ་ཡང་བྱེད་ཡ་ལ་ཁག་པོ་འདུག་བ། དེ་ཡིན་ན་ཡིན་གཅིག་མིན་གཅིག་སངས་རྒྱས་སྐྱབས་འདི་གཟའ་སྤེན་པ་ལ་ཁེ་ན་ཌ་ཊོ་རོན་ཊོ་ནས་ཐོན་འགྲོ་གི་ཡོད་རེད། རེད་བ། ཝན་ཀུ་ཝར་ག་བ་རེད། ཁེ་ན་ཌ་ཊོ་རོན་ཊོ་ནས་ཐོན་གྱི་ཡོད་རེད་ད་གཟའ་སྤེན་པ་ལ། འདི་ཡིན་དུས་ཙམ་པ་ད་རིང་གི་ལྷག་དཀར་འདི་སངས་རྒྱས་སྐྱབས་ཀྱིས་ཕ་གི་ལ་ཊེ་བལ་ཞིག་བཙུགས་ནས་བསྡད་པའི་གི་རེ་བ་ཡོད། རེད་བ། དེ་འདྲ་ཡོད་དུས་ཙམ་པ་ལ་བརྒྱ་ཆ་100་ནས་100་རོགས་པ་བྱེད་རོགས་བྱེད། རེད་བ། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན་པ། ཁ་བཙུམ་ས། ཁ་བཙུམ་རེད་རེད། བོད་རྒྱལ་ཁབ་དང་མི་རིགས་བཤད་དུས་ཙམ་པ་ལ་ཁྱོད་ཟུག་རྒྱག་དུས་ཙམ་པ་ལ་ཁྱོད་སུའི་མི་ཡིན་པ་གསལ་པོ་ཧ་གོ་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལྷུན་གྲུབ་བླ་མ་ལ། འོ་དེ་འདྲ་རེད། ཨ་ནི་འདི་གཅིག་རེད། ད་འདི་ནས་མར་ཕྱིན་ནས་སངས་རྒྱས་སྐྱབས་འདི་ད་ག་རང་བྱས། ཨ་ནི་སྲིད་ཟུར་མཆོག་གིས་སངས་རྒྱས་སྐྱབས་ལ་དངོས་གནས་ཁོ་རང་སེ་གལ་མཉམ་དུ་ལ་པར་བརྒྱབ་ནས་མི་འདོད་ད་ཁྱེད་རང་དངོས་གནས་ཡག་པོ་བྱེད་ཀྱི་འདུག་རོ། བརྒྱ་ཆ་100་ནས་100%་རྒྱབ་སྐྱོར་ཡོད་ཅེས་སྲིད་ཟུར་མཆོག་གིས་ད་ག་རང་ཞལ་བཞེས་ཐོབ་རོ། འདི་བྱས། ད་འདི་ནས་མར་ཕྱིན་ནས་ཨ་ནི་ག་ལབ་དགོས་རེད། སྲིད་ཟུར་མཆོག་ད་སྤྲོ་སྐྱིད་བཏང་ས་པིག་ནིག་ལབ་ཀྱི་རོ། སྤྲོ་སྐྱིད་བཏང་ས་འོ་འདི་ལ་མར་ཁོང་ཚོ་གི་གོ་སྒྲིག་ཚོགས་ཆུང་གིས་ཡང་གྲ་སྒྲིག་བྱས་བཞག་མི་གི་གུར་རྫིག་པོ་བརྒྱབ་ནས་དངོས་གནས་ཁོ་རང་གུར་དེ་ཚོ་ཕར་ཚུར་གཡར་ནས་མི་འདོད་གུར་རྫིག་པོ་ཞེ་པོ་བོད་བཟོ་རང་བྱས་ནས་རོ། ཐུད་རང་བཟོས། མར་ཤ། དངོས་གནས་ཁོ་རང་བོད་རང་གི་ད་སྲོལ་རྒྱུན་རང་གི་རྟེན་འབྲེལ་བྱས་ནས་རོ། སྲིད་སྐྱོང་དེ་འདྲ་འདྲ་བོ་ཅིག་སྲིད་ཟུར་དེ་འདྲ་འདྲ་བོ་ཅིག་མ་འོངས་པ་བོད་རང་བཙན་ཐོབ་དུས་ཙམ་པ་ལ་ང་ཚོ་བོད་ལ་ལོག་ནས་ཨེ་འདྲ་བྱས་ནས་རྩྭ་ཐང་དེ་འདྲ་ཅིག་ག་ལ་བསྡད་ནས་རོ། མཐའ་ཚང་མ་ལ་གཡག་ཁ་ཤས་ཅིག་བཞག་མཛོ་ཁ་ཤས་ཅིག་བཞག་འབྲི་ཁ་ཤས་ཅིག་བཞག་ཨ་ནི་ལུག་དང་བ་ཕྱུགས་སེམས་ཅན་ལ་བཞག་ནས་རོ། སྤང་དེ་འདྲ་བྱས་མདུན་དེ་ནས་མར་ཆུ་དེ་ཡོད་བསྡད་སྐྱོ་བྱས་དེ་འདྲ་ཅིག་སྒང་ལ་ཨ་ནི་བོད་ལ་བསྡད་ནས་གླིང་ག་བཏང་སྐྱོ་འདྲ་བོ། དེ་འདྲས་ཀྱི་འཚོ་བ་ཅིག་ཨ་ནི་རྟེན་འབྲེལ་དང་འཚོ་བ་ཅིག་སྤྲད་ཐུབ་པ་བྱེད་ཀྱི་ཡིན་ལབ་ནས་རོ། གོ་སྒྲིག་ཚོགས་ཆུང་གིས་རོ་ཐུད་བཟོས་ཤག་ཁེ་ན་ཌ་ལ་ཐུད་ཟ་བ་དང་པོ་ཡིན་རོ། ཐུད། དེ་ནང་བཞིན་མར་རོ། མར་ཁོ་རང་ཇི་འདྲའི་ཆེན་པོ་འདུག་དེ་ནང་བཞིན་རྩམ་ཁུག་དེ་ནང་བཞིན་ཤ། དེ་ནང་བཞིན་ཞོ། བོད་རང་ལ་བསྡད་བསྡད་སྐྱོ་གི་ཨ་ནི་འདི་དངོས་གནས་ཁོ་རང་འདི་ད་མགྱོགས་པོ་དེ་འདྲའི་གོ་སྒྲིག་དེ་འདྲའི་འགོ་ཁྲིད་དེ་འདྲའི་ཅིག་གི་བར་ལ། ཨ་ནི་ང་ཚོ་རང་བཙན་ཐོབ་ཐུབ་ཀྱི་རེད། ང་ཚོ་བོད་པའི་གི་བདེན་མཐའ་གསལ་ཐུབ་ཀྱི་རེད། དབུ་མའི་ལམ་ཡིན་ན་འདྲ། རང་བཙན་ཡིན་ན་འདྲ། ད་ང་ཚོ་དོན་དག་རྡོག་རྡོག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས། རེད་བ། བླ་མ་ཁྲི་ལ་བཞུགས། འདིའི་ཟུར་དེ་ལ་དཔོན་པོ་དེ་འདྲས་ཅིག་བཞུགས། ཨ་ནི་མི་མང་འདི་བར་ལ་བཞུགས། ཨ་ནི་སྒོ་ཕྱུགས་སེམས་ཅན་ལ་སོགས་པ་ཚང་མ་འདི་ནས་བྱས་ཆུ་བྱས་རི་བྱས་དེ་འདྲས་ཅིག་གི་བར་ལ་ཨ་ནི་ང་ཚོ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཡ་ཡོད་པ་དང་། ཐུད་དང་མར་རྩམ་པ་ཟ་ཡ་ཡོད་པ་དེ་འདྲའི་གི་ད་རྟེན་འབྲེལ་གྱི་བྱས་ནས་དངོས་གནས་ཁོ་རང་ཧང་སང་ཡའི་གོ་སྒྲིག་ཚོགས་ཆུང་གིས་དེ་འདྲའི་ཡག་པོ་བྱས་སོང་ར། འདི་ད་ཅིག་རྟེན་འབྲེལ་བཟང་པོ་ཞེ་པོ་བྱུང་སོང་། ཨ་ནི་འདི་ནང་བཞིན་གྱི་འདི་གཡས་གཡོན་ལ་ད་ང་ཚོ་འཁོར་ལྔ་སྡེ་བཟང་པོ་འདྲ་བོ་བྱས་ནས་སྲིད་ཟུར་མཆོག་ཡར་བཞུགས། ད་འདི་གཡས་གཡོན་ལ་མི་ཚང་མ་བེད་ཁོ་རང་རྒན་གཞོན་བར་གསུམ་ཚང་མ་བསྡད་ནས་ ཨ་ནི་སྲིད་ཟུར་མཆོག་ལ་བེད་ཁོ་ར་གཅིག་དང་གཅིག་བྱས་ནས་ཕར་དྲི་བ་བཏང་སྐད་ཆ་བཤད་སྤྱི་བཏང་གི་ཆོབ་འདྲ་བོ་བཤད་གཞས་བཏང་གླུ་གར་ལ་སོགས་པ་ད་ངེད་ཀྱི་དངོས་གནས་ཁོ་ར་སྲིད་ཟུར་མཆོག་ལ། ཨ་ནི། ད་ང་བསྟན་འཛིན་ཞེས་གཞས་ཅིག་བཏང་ཤོག་ཟེར་བྱས། སྲིད་ཟུར་མཆོག་གིས་ཞལ་བཞེས་གནང་བ་ནང་བཞིན་ངེད་ཀྱིས་དེ་ནས་ལགས་སོ་ད་ངའི་གཞས་སྐད་འདི་ཡག་པོ་ཞེ་དྲག་མེད། ཡིན་ནའི་ཡང་ད་རིང་ཚིག་འདི། རེད་བ། ཚིག་འདི་ང་བསྟོད་པ་ཕུལ་གྱི་ཡིན། རེད་བ་ཡ། ད་ང་ཚོ་མ་སོང་ན་གཞས་ཀྱི་མཆོད་པ་ཕུལ་བ། རེད་བ། འོ་འདི་འདྲའི་གི་ཚོར་བ་ཅིག་ག་ལ་ངའི་ཚིག་འདི། གཞས་འདི་ངས་ཁྱེད་རང་ཚོ་གོ་སོང་བ། ངའི་གཞས་འདི་चलते चलते मेरे ये गीत याद रखना། རེད་བ། कभी अलविदा ना कहना། རེད་བ། འདི་ངེད་ཀྱི་ཚིག་འདི་བཏང་དགོས་ཡ་ཁོ་ར་རྒྱུ་མཚན་ག་རེ་ཡིན་ལབ་ན། ད་སྲིད་ཟུར་མཆོག་རེད་བ། ཕ་གི་ཕ་གི་ལ་རེད་བ། རེད་བ། ངེད་ཀྱི་ཚིག་འདི། རེད་བ། ངེད་ཀྱི་གཞས་འདི་ངེད་ཀྱི་ཚིག་འདི་ཨ་ནི་དྲན་པ་མ་བརྗེད་རོགས་གྱིས། རེད་བ། ཚིག་འདི་རེད་བ། ད་ངེད་ཀྱི་ཚིག་འདི་དྲན་པ་མ་བརྗེད་རོགས་གྱིས། རེད་བ། ང་ཚོ་ལ་དུས་ནམ་ཡང་བཱའི་བཱའི་མ་གསུང་རོགས་གྱིས། རེད་བ། བོད་སྤྱི་པ་འདི་མ་བཞག་རོགས་གྱིས་ལབ་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་བོད་སྤྱི་པ་འདི་མ་གཡུག་རོགས་གྱིས། རེད་བ། ང་ཚོ་ལ་དུས་ནམ་ཡང་བཱའི་བཱའི་མ་ལབ་རོགས་གྱིས། འདི་ངས་ཡང་བསྐྱར་ང་ཚོ་ལ་ཚུར་ཕེབས་ཡོང་རོགས་གྱིས། རེད་བ། ང་ཚོ་བོད་འདི་འདྲའི་ཉག་ཕྲ་བའི་གི་བླ་མ་དགུང་ལོ་བགྲེས་འགྲོ་གི་འདུག་བོད་འདི་འདྲའི་ཛ་དྲག་པོ་ཉག་ཕྲ་པོ་མི་འདུག་བས། འདི་འདྲའི་ཅིག་ག་ལ་ཡིན་གཅིག་མིན་གཅིག་ང་ཚོ་ལ་བཱའི་བཱའི་མ་གསུང་རོགས་གྱིས། རེད་བ། གསུང་ད་གསུང་གི་མ་རེད། ཡིན་ན་ཡང་འདི་ཡ་གཅིག་ངེད་ཀྱིས་ཨེ་འདྲ་བྱས་ནས་གཞས་འདི་ཕུལ་ཡིན། གཞས་འདི་ཁྱེད་རང་ཚོ་གིས་ཧ་གོ་རོགས། चलते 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 मेरे ये गीत याद रखना कभी अलविदा ना कहना कभी अलविदा ना कहना། འོ་འདི་རེད། ད་ཚིག་འདི་དངོས་གནས་ཁོ་རང་ཅིག་ཁྱེད་རང་ཚོ་བསམ་བློ་ཅིག་བཏང་ད། ང་ཚོ་ཚང་མ་ལ་དགོས་ཡ་འདི་རེད་ད། རེད་བ། དེ་འདྲའི་གི་ཨ་ནི་ཅིག་ཕྱོགས་གཅིག་ནས་བོད་མི་ས་ཡ་དྲུག་གི་སྲིད་སྐྱོང་དང་པོ། རེད་བ། སྲིད་སྐྱོང་དང་པོ། འདིའི་སྐུ་མདུན་ལ་ཨ་ནི་ང་རང་འདི་འདྲའི་ཅིག་སྐལ་བ་བཟང་པོ་རེད་བ། དངོས་གནས་ཁོ་རང་ཚེ་སྔོན་མ་བསོད་ནམས་བསགས་ཤག་བསམ་ཡས་ཀྱི་རེད་བ། ང་ལ་ཚོར་བ་འདི་འདྲ་ཅིག་བྱུང་། དྲང་པོ་ལབ་རེད་བ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་འདི་ཅིག་ཁྱེད་རང་ཚོ་ལ་ཡང་ཚོར་བ་འདི་ཅིག་བཤད་ན་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས། འདི་གཅིག་རེད། རེད་བ། ཨ་ནི། འདི་ནང་བཞིན་གྱི་འདི་ནང་བཞིན་གྱི་ཨ་ནི་ག་ལབ་དགོས་རེད་ད། གཞས་བཏང་མཁན་མང་པོ་བྱུང་སོང་། འདི་ནང་བཞིན་གྱི་སྲིད་ཟུར་མཆོག་གིས་ཨ་ནི་དངོས་གནས་ཁོ་རང་ཅིག་སེམས་ལ། ད་སེམས་པ་སྐྱིད་པོ་ཞེ་པོ་བྱུང་། དྲང་པོ་ལབ་དགོས་རེད་བ། ད་འདི་འདྲའི་གི་སྐལ་བ་བཟང་པོ། བོད་པའི་གི་སྲིད་ཟུར། ད་སྲིད་སྐྱོང་དང་པོ། མཉམ་དུ་ལ། ད་ལོ་རྒྱུས་ཀྱི་སྟེང་ལ། རེད་བ། བསྟན་འཛིན་ཡེ་ཤེས་ཀྱི་ད་འདོད་མི་ཚེ་བསྡད་རྒྱུ་ལྷག་རྒྱུ་འདི་ནང་ལོགས་ལ་རེད་བ། ང་རང་གི་ད་དངོས་གནས་ཁོ་རང་བོད་སྤྱི་པ་ལ་ཞལ་འདེབས་བྱས་ནས་བྱས་རྗེས་ཅིག་བཞག་ཐུབ་ན། ད་རེད་བ། ངེད་ཀྱི་ལོ་རྒྱུས་ཅིག་བྲིས་པ་ར་ཅིག་ཡིན་ན་ངའི་ལོ་རྒྱུས་འདི་གི་དེབ་སྒང་དེ་ལ། ཤོག་ལྷེ་དང་པོ་དེ་ལ། ༸གོང་ས་རྒྱལ་བ་རིན་པོ་ཆེ། རེད་བ། ཤོག་ལྷེ་གཉིས་པ་དེ་ག་ལ། ཨ་ནི། སྲིད་སྐྱོང་བློ་བཟང་སེང་གེ། རེད་བ། ཤོག་ལྷེ་གསུམ་པ་དེ་ལ་ངའི་རྩ་བའི་དྲིན་ཅན། ཨ་ནི། བླ་མ། ང་རང་གི། ཨ་ནི་རྒན། རེད་བ། དགེ་རྒན། ཨ་ནི་འདི་བ་དེ་ངའི་ཕ་མ། འདི་ལས་རེད་ད། གྷ་རན་ཊི་རེད། གྷ་རན་ཊི་རེད་བ། འདི་ཡིན་དུས་ཙམ་པ་ལ་ང་རང་མི་ཚེ་ནང་ལོགས་ལ་ད་གང་ཡོང་ཅི་ཡོང་གི་བྱེད་ཐུབ་ཡས་ཀྱི་ནུས་པ། སྟོན་ཐུབ་ཡས་ཀྱི་དེ་འདྲས་ཀྱི་སེམས་ཤུགས་སླེབས་ད། དྲང་པོ་ལབ། དེ་འདྲས་ཅིག་བྱེད་པ་ར་ཅིག་ཡིན་ན་དེ་འདྲས་ག་ལ་མིང་འདི་སླེབས་ཀྱི་རེད་བ་བསམ་བསམ་འདྲ་བོ་ཅིག་གི་མི་འདུག་འདུ་འཛོམས་ཀྱི་ད་བྱས་རྗེས་འདི། དངོས་གནས་ཁོ་རང་མི་ཚེ་ལ་ཕན་ཡས་ཅིག་མ་གཏོགས་གནོད་ཡས་ཅིག་ཡོད་མ་རེད་བ། དེ་འདྲས་བྱས་ནས་རྩ་བའི་དེ་འདྲས་འདྲ་བོ་ཅིག་བསམ་སོང་རེད་བ། འདིའི་རྗེས་ལ་སྒོར་གཞས། ཨ་ནི། སྒོར་གཞས་ད་ག་རང་ནང་མི་ཚང་མ་རེད་བ། འདི་ནང་བཞིན་གྱི་གཙོ་བོ་ཆེ་ཤོས་དེ་ངེད་ཀྱི་ད་མི་མང་གི་ཚབ་བྱས་ན་འདྲ། ཁྱེད་རང་ཚོ་གི་ཚབ་བྱས་ན་འདྲ། ང་རང་གི་ད་གཏོང་མིན་ཙམ་གྱི་ཨ་ནི་ཅིག་ང་རང་ལ་ད་ག་རེ་ཡོད་བ་དེ་ཏེ་ཅིག་ཕུལ་ཡ་གི་གོ་སྐབས་བྱུང་སོང་རོ། དེ་གཅིག་བྱས། འདི་ནང་བཞིན་མི་མང་གི་སྨོན་འདུན་ནང་བཞིན་རོ། སྲིད་སྐྱོང་མཆོག་ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན་ར་ད་ཕྱོགས་གཅིག་ནས་རོ། ད་ལྟ་སྲིད་ཟུར་མཆོག་རོ། ཨ་ནི་ཅིག་ག་ལ་བར་སྲིད་ཟུར་མཆོག་གི་ཨ་ནི་ད་འགན་ཅིག་འཁྱེར་གྱི་ཡིན་ཐག་གཅོད་ཅིག་ཕྱིར་རོ། ད་འདིའི་རྒྱབ་ལོགས་ལ་ཨ་ནི་དངོས་གནས་ཁོ་རང་གཉིས་ལ་ལབ་རོ། སྲིད་ཟུར་ལགས་ཀྱི་ད་ཚེ་རོགས། སྐྱེ་དམན་དེ་འདྲས་ག་ལ་འོ་རེད་ད། ཁོག་པ་ཆེན་པོ། བློས་བཏང་ཆེན་པོ་རེད་བ། ཨ་ནི་དངོས་གནས་ཁོ་རང་སོ་སོའི་གི་ད་མི་ཚེ་གི་ཚེ་རོགས་འདི་ལ་ག་རེ་བྱེད་ན་མཉམ་དུ་བེད་ཁོ་རང་ད་རྒྱ་གར་སྐད་ལ་མ་ཟེར་ན་ཕེ་བི་ཀོལ་ལབ་མ་རེད། ཕེ་བི་ཀོལ་གི་སྦྱར་བཞག་རྒྱུ་འདྲ་བོ་དེ་འདྲས་ཀྱི་བྲག་འདྲ་བོ་སྲིད་སྐྱོང་ཟུར་པའི་གི་རྒྱབ་ལོགས་ལ་བྲག་འདྲ་བོ་བསྡད་དེ་ངེས་དེ་སྲིད་སྐྱོང་གི་ད། ང་ཚོ་གཉིས་ལ་ཆགས་ཀྱི་ཡོད་རེད་བ། སྲིད་སྐྱོང་གི་ཚེ་རོགས་དེ་ཆགས་ཀྱི་ཡོད་རེད། ད་སྲིད་སྐྱོང་ལས་ལྷག་ག་ངེད་ཀྱི་མོས་བློས་བཏང་བྱས་ཡོད་རེད་ལབ་ནས་ད་ནང་གི་ནང་གཅིག་གི་ནང་ལོགས་སྐད་ཆ་བཤད་པ་ར་ཅིག་ནང་འདི་ནང་ལ་བློས་བཏང་ཆེ་ཤོས་དེ་ཨ་མ་ལགས་དེ་གིས་བྱེད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་མ་ལགས་ཁྱེད་རང་གིས་བྱས་བཞག་རྒྱུ་དེ་དངོས་གནས་ཁོ་རང་ངས་ད་བོད་མི་ཚང་མའི་གི་ཚབ་བྱེད་ཐུབ་ཀྱི་ཡོད་ན་མེད་ན་ཡིན་ནའི་ངེད་ཀྱི་དངོས་གནས་ཁོ་རང་མི་མང་པོ་ཅིག་གིས་ད། ཁྱེད་རང་ལ་ཨ་ནི་དངོས་གནས་ཁོ་རང་སེམས་པ་ནང་ནས་དུས་ནམ་ཡང་བརྗེད་ཡ་མེད་སྐྱོ་ཅིག་དང་བསུབ་ཡ་མེད་སྐྱོ་ཅིག་དང་རྡོ་ལ་རི་མོ་བརྐོས་པ་ནང་བཞིན་རེད་བ། སེམས་པ་གི་སྙིང་ག་ལ་རི་མོ་བརྐོས་བཞག་ཡོད་རེད་ད་ཅེས་ངས་ཞུ་རྒྱུ་བྱུང་རེད་བ། དེའི་སེམས་པ་གཏིང་ནས་ཡིན། དངོས་གནས་ཁོ་རང་དེ་འདྲས་ཅིག་གི་བློས་བཏང་མ་བྱེད་པ་ར་ཅིག་ཡིན་ན་ཁག་པོ་ཆགས་ཚར་བ་རེད་བ། འདི་དངོས་གནས་ཁོ་རང་མི་སེང་གེ་ཀིང་རེད་བ། མི་དེ་འདྲས་སྤུས་དག་ཅིག་ལས་ཀ་དེ་འདྲས་ཆེན་པོ་བྱེད་མཁན་ཅིག་གི་རེད་བ། ད་དེ་ལ་སེ་ཀི་རི་ཕའི་སི་ལབ་ཀྱི་རེད་བ། ཨིན་ཇི་སྐད་ལ་མ་སོང་ན་བློས་བཏང་ག་ཚོད་བྱེད་དགོས་ཡོད་ཀྱི་རེད་རེད་བ། རྫིག་པོ་འདུག་རེད་བ། དངོས་གནས་ཁོ་རང་རྣམ་པ་གི་ཆ་ནས་ཡིན་ན་སྲིད་སྐྱོང་ག་འདྲ་རྫིག་པོ་འདུག་རེད་བ། སློབ་སྦྱོང་གི་ཆ་ནས་ཡིན་ན་བེད་ཁོ་རང་ནོར་བུ་རེད་རེད་བ། མཆོག་ཏུ་གྱུར་པ་རེད་བ། རྒྱ་མཚོ་ནང་ལོགས་ལ་བེད་ཁོ་རང་འདི་རེད་ད། འདི་འདྲའི་གི་རེད་བ། སྲིད་སྐྱོང་རྫིག་པོ་ག་རེ་འཇོན་ཐང་གི་ཆ་ནས་ཡིན་ན་འདྲ། སློབ་སྦྱོང་གི་ཆ་ནས་ཡིན་ན་འདྲ། རྣམ་པ་གི་ཆ་ནས་ཡིན་ན་འདྲ། དེང་དུས་འཛམ་བུ་གླིང་གི་སྡིངས་ཆ་ག་བ་ག་ལ་བསྒྲིགས་བཞག་ཡོད་ན་ཡང་ཐོན་ཡོང་ཡ་འདྲ་བོ་ཅིག་འོད་སྐྱ་དེ་གི་དེ་འདྲའི་གི་མི་རེད་བ། ད་དངོས་གནས་ཁོ་རང་མ་འདྲ་བ་ཅིག་ལ་རེད་བ། ཨ་ནི་རྒྱབ་ལོགས་ལ་ད་ག་ཚོད་དགོས་རེད་ད། མི་གཅིག་རྒྱ་གར་སྐད་ལ་མ་སོང་ན་ཐན་ལི་ཡ་ཏོ་ཐན་ལི་ཡ་ལབ་ཀྱི་འདུག་བ། ངེད་ཀྱི་གཅིག་ཁ་དན་ཚིག་ལ་གནས་ཚར་ན་ང་ཁ་དན་ཚིག་ལ་གནས་ཀྱི་ཡིན། མི་འདུག་ཨེ། ད་འགྱུར་བ་ཅི་ཡང་མེད་ལབ་ནས་རེད་བ། དངོས་གནས་ཁོ་རང་དེ་འདྲའི་གི་ཕུགས་རྒྱང་བརྟན་པོ་ཡོད་མཁན། སྙིང་ནང་ལོགས་ལ་ལྕགས་བླུགས་བཞག་རྒྱུ་གི་དེ་འདྲའི་མཁྲེགས་པོ་ཡོད་མཁན་གྱི་མི་གཅིག་གི་དེ་འདྲའི་གཅིག་དྲང་པོ་ལབ་དགོས། སྐྱེ་དམན་གཅིག་གི་སྐྱེ་དམན་ད་ག་སེ་པ་ག་སེ་གཅིག་གི་གཅིག་འདི་གི་ག་ལབ་དགོས་རེད་ད། ནུས་པ་འདི་ཟིན་ཐུབ་ཡ་ཅིག་དང་དེ་འདྲའི་ཅིག་སྐྱོང་ཐུབ་ཡ་ཅིག་དང་འདིའི་རྒྱབ་ལོགས་ལ་བསྡད་ནས་ད་དེ་འདྲའི་ཅིག་མཉམ་དུ་མི་ཚེ་སྐྱེལ་ལ་དངོས་གནས་ཁག་པོ་ཡོད་རེད་བ། ཕྱོགས་གཅིག་ནས་ལྟ་ན་རེད་བ་ཡ། བློས་བཏང་དེ་འདྲའི་བྱེད་ཐུབ་མཁན་ཅིག་དེ་འདྲའི་ཡིན་དུས་ཙམ་པ་ལ་ད་སྲིད་སྐྱོང་མཆོག་གིས་ཨ་ནི་ད་ཚེ་རོགས་ལ་ག་ཚོད་ནུས་པ་ཡོད་ས་རེད། ག་ཚོད་སྙིང་སྟོབས་ཡོད་ས་རེད། འོན་ཏེ་ང་ཚོ་གིས་བསྔགས་བརྗོད་བྱེད་དགོས་ཡ་དེ་ངེད་ཀྱིས་ད་ག་རང་མི་མང་པོ་ཅིག་གིས་དེ་འདྲ་བསམ་གྱི་ཡོད་རེད་ད་ལབ་ནས་རེད་བ། འདི་ཞུ་རྒྱུ་བྱུང་། ཨ་ནི་འདི་ནང་བཞིན་སྲིད་སྐྱོང་གི་བུ་མོ་ལ་རེད་བ། ཕ་མ་ངས་ཁ་ཐུག་ཞུ་རྒྱུ་བྱུང་རེད་བ། ཨ་ནི་ངེད་ཀྱི་སྲིད་སྐྱོང་གི་ད་ལྟ་ཚེ་རོགས་ལ་རེད་བ། ལྕམ་སྐུ་ཞབས་ལ་ངེད་ཀྱིས་ད་དངོས་གནས་ཁོ་རང་དེ་འདྲས་ཡིན་ད། འདི་དངོས་གནས་ཁོ་རང་སེམས་པ་གཏིང་ནས་ཡིན་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་བོད་མི་མང་གི་སྨོན་ལམ་ནང་ལོགས་ལ་ཡོད་རེད། ང་ཚོའི་གི་སེམས་པ་ནང་ལ་དུས་ནམ་ཡང་ཟུབ་ཡ་མེད་སྐྱོ་གི་ཁྱེད་རང་གིས་ད་དངོས་གནས་ཁོ་རང་སྲིད་སྐྱོང་ལ་ཞབས་ཕྱི་ཞུ་བ་དེ་རེད་བ། ཞབས་ཕྱི་ནང་ནས་ཞབས་ཕྱི་ཚད་མཐོ་ཤོས་ཞུ་མཁན་དེ་རེད་བ། ནང་གི་ཨ་མ་དེ་རེད་ད། དེ་ཡིན་དུས་ཙམ་པ་འདི་ལ་ང་ཚོ་གི་ཐུགས་རྗེ་ཆེ་ལབ་ནས་ཞུས་ཡིན་རེད་བ། ངས་ཁྱེད་རང་ཚང་མ་ཚབ་བྱས་ཡོད་ད། དྲང་པོ་ལབ་ཚབ་བྱས་ཡོད་རེད་བ། དེའི་ནང་ནས་སྲིད་སྐྱོང་གི་བུ་མོ་ལ་ཕ་མ་སྐྱོ་བོ་གཅིག་ག་ནས་ཞིང་པའི་གི་སྤུ་གུ་གཅིག་གི་ཁྱོད་རང་ཕ་མ་ཞིང་པ་སྤུ་གུ་ཅིག་རེད། རེད་བ། པ་ཕ་ལ་པེ་ཤ་ཡོད་ན་མེད་ན་རེད་བ། དེ་འདྲའི་གི་རེད་བ། ཁྱོད་རང་གི་ཁྱོད་རང་སྤོ་སྤོ་གི་དཀའ་ལས་བརྒྱབ་ནས་ཁྱོད་རང་པ་ཕ་དེ་མི་དེ་འདྲ་ཅིག་བཟོས་ཡོད་རེད་ད། གསེར་འདྲ་བོ་ཅིག་རེད་བ། དཀའ་ལས་མང་པོ་བརྒྱབ་ཡོད་རེད་ད། མི་ཚང་མ་ཆུ་ཊི་འགྲོ་ནས་མར་སླེབས་དུས་ཙམ་པ་ལ་སྲིད་སྐྱོང་ཝ་ཝའི་བལ་ཡུལ་དང་ལྡི་ལི་གཉིས་ཀྱི་བར་ལ་ཝ་ཝའི་བཙོངས་ནས། རེད་བ། བོད་སྤྱི་པ་ལ་བཙོན་ཁང་ནང་ལ་ཏི་ཧར་ཇེལ་ནང་ལ་ཉི་མ་10་བསྡད་མྱོང་མཁན་མི་འདུག་བཙོན་ཁང་ནང་ལ་འགྲོ་མྱོང་མཁན། སོ་སློབ་སྦྱོང་གི་ཆ་ནས་ཧར་ཝར་ཐོན་ཚར་རྒྱུ་དེ་འདྲའི་གི་དཀའ་ལས་འདི་ཚོ་ད་ག་དགོང་དག་མར་ཉལ་སང་ཞོགས་ཀས་རག་བཞག་ཡ་ག་དེ་འདྲས་མ་རེད། དེ་འདྲའི་དཀའ་ལས་བརྒྱབ་ནས་ཕ་མ་གཉིས་ཀྱིས་དཀའ་ལས་བརྒྱབ་ཡོད་རེད་ད་ཁྱོད་རང་ལ། རེད་བ། འདི་ཡིན་དུས་ཙམ་པ་ལ་ཁྱེད་རང་གི་པཱ་ལགས་འདི་ཧང་སང་ཡ་གི་དཀའ་ལས་མང་པོ་ཅིག་དང་སྐྱིད་པོ་ཉུང་ཉུང་མཐོང་རྒྱུ། སྐྱིད་པོ་ཉུང་ཉུང་ཅིག་སྐྱིད་པོ་ཆུང་ཆུང་མ་གཏོགས་མཐོང་ཡོད་མ་རེད། སྡུག་པོ་དཔེ་ཆེན་པོ་མཐོང་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཕ་མ་གཉིས་ཀྱི་ཁ་ལ་ཡག་པོ་ཉན་གྱི་ཡོད་རེད། འདི་ནང་བཞིན་ཉན། ཕ་མ་གཉིས་ལ་ཁྱོད་རང་མ་གཏོགས་ཡོད་མ་རེད་ད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་མ་འོངས་པ་གཞོན་སྐྱེས་ཀྱི་འགོ་ཁྲིད་བྱེད་ཐུབ་ཡ་ཅིག་དང་དེ་འདྲས་ཀྱི་ནུས་པ་སྟོན་ཤོག་ལབ་ནས་ངས་ཇོ་བོ་རིན་པོ་ཆེ་ཚོ་ཞུ་རྒྱུ་བྱུང་ད། སྤུ་གུ་འདི་ལ་རོ། ངས་དེ་འདྲའི་བྱས་ནས་རོ། ང་རང་ཡིན་ན་ད་མི་རྒན་པ་ཅིག་རོ། སྤུ་གུ་འདི་ལ་སྲིད་སྐྱོང་གི་བུ་མོ་ལ་ཆ་བཞག་ན་ད་ང་མི་རྒན་པ་ཅིག་རོ། འདི་ཡིན་དུས་ཙམ་པ་ལ་ངས་ཀྱི་ཁྱེད་རང་ལ་བོད་མི་མང་གི་ལྟ་བསྡད་ཡོད་རེད་ད། ཕ་མ་ལ་ཞབས་ཕྱི་ཡག་པོ་ཞུ་ཨ། ཕ་མ་ལ་ཁ་ཡག་པོ་ཉན་ཨ། ཁྱོད་རང་སློབ་སྦྱོང་ལ་དོ་སྣང་བྱེད་ཨ། མི་འདོད་སློབ་སྦྱོང་མཐར་འཁྱོལ་བ་བྱེད་ཤོག་ཨ་ལབ་ནས་རོ། དེ་འདྲའི་གི་སྨོན་ལམ་རྒྱག་ཡིན། ངས་ཡིན་ལ་ཡིན། ང་གཅིག་པོ་མ་རེད། མི་དངོས་གནས་ཁོ་རང་ཚང་མ་རེད། རོ། ཇོ་བོ་རིན་པོ་ལ་ནི་ངེད་ཀྱི་འགྲེལ་བཤད་རྒྱག་ནི་དཀོན་མཆོག་གསུམ་རྒྱག་ཡིན་ད། ད་འདི་མི་མང་པོ་གིས་མཐོང་ཡོད་ཀྱི་རེད་ཟུར་ནས་རོ་ཡ། འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་ང་རང་གི་རེ་བ་ཡི་ད་ག་རང་ཡིན་རོ་ཡ། ཨ་ནི་འདི་ནང་བཞིན་ང་དང་ང་འདྲ་བོ་དེ་འདྲ་བསམ་མཁན་མང་པོ་ཡོད་རེད་བ། མ་བསམ་ན་བྱས་ཡོད་མ་རེད། ཁྱོད་རང་ཚོ་ཧམ་པ་བཤད་ཀྱི་འདུག་ག་རེ་ཡིན་ན་བསམ་སྲིད་ཀྱི་རེད་བ། ག་ཡོད་མ་རེད། འདི་ག་ཡོད་མ་རེད། ངས་དེ་འདྲ་བྱས་ནས་འདི་ཕྱིན། འདི་ཡིན་དུས་ཙམ་པ་ལ་ད་འདི་ལ་ཡ་ག་རེ་བྱུང་བ་རེད་ད། ཉི་མ་གསུམ་ལབ་དུས་ཙམ་པ་ལ་ངས་ལོ་གསུམ་གྱི་རོ། ལོ་གསུམ་ང་ལ་སྤྲད་ཡོད་ན་ཡིན་རོ། ང་དེ་འདྲའི་དགའ་ས་མ་རེད་ད། དྲང་པོ་ལབ། ངེད་ཀྱི་ཚེ་ནང་ལ་ལོ་གསུམ་སྤྲད་ཡོད་ན་ང་ཉི་མ་གསུམ་ནང་ལོགས་ལ་ངེད་ཀྱི་ལོ་གསུམ་གྱི་འཚོ་བ་དེ་ལེན་ཡིན་ད། དྲང་པོ་ལབ། དེ་ག་གི་སེམས་པ་ལ་དགའ་བོ་ཅིག་སྐྱིད་པོ་ཅིག་བྱུང་སོང་ད། སྲིད་ཟུར་བྱེད་ཐུབ་ནས་རོ། འདི་རེད་ད། གལ་ཆེ་ཤོས་ད་ང་ཁྱེད་རང་ཚོ་མཉམ་དུ་སྐད་ཆ་བཤད་ནས་ཆུ་ཚོད་1་དང་ལྷག་འགྲོ་ཚར་སོང་ད། འདི་ཡིན་དུས་ཙམ་པ་ད་ང་ནང་ལ་ཡི་ལོག་དགོས་ཀྱི་རེད། ཡང་ངེད་ཀྱི་ཨ་ནི་ག་ལ་འོ་རེད་ད། ངེད་ཀྱི་ནང་གི་ཨ་མ་ཡང་ནང་ལ་བསྡད་ཡོད་རེད་ད། ག་བ་འགྲོ་ཡིན་ན་གཅིག་བྱས་ན་དེ་ལྟ་བསྡད་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངེད་ཀྱི་ཞུ་རྒྱུ་བྱུང་། ཁྱོད་རང་གཉིས་ཀྱིས་འོང་འདི་ག་ལ། གཉིས་ཆ་ལ་ཨ་མ་དང་བུ་མོ་གཉིས་ཆ་ལ་ཁྱེད་རང་གཉིས་ཀྱིས་དངོས་གནས་ཁོ་རང་དཀའ་ལས་ག་ཚོད་ཡོད་པ་དེ་ངེད་ཀྱིས་ཏོག་ཙམ་ཅིག་ཚོད་དཔག་ཐིག་གི་འདུག་ང་ཆུང་ཆུང་ཅིག་གང་དགོས་ཅིག་རྒྱ་མཚོ་ནང་ལ་ཆུ་ཐིགས་པ་ཅིག་རེད་རོ། ཆུ་ཐིགས་པ་ཅིག་རེད། ངེད་ཀྱིས་སྤྱི་འཐུས་མང་པོ་ཅིག་ལ་དྲི་བ་དྲིས་ལན་བྱེད་ཡས་ཀྱི་ཟླ་བ་3་རིང་ལ་ལས་འགུལ་ཅིག་སྤེལ་ཡིན། འདི་སྤེལ་དུས་ཙམ་པ་ངའི་སྐྱེ་དམན་དང་སྤུ་གུ་གཉིས་ནང་ལོགས་ལ་ཁ་བཙུམ་བསྡད་ཡ། སྐད་མ་རྒྱག་ང་ཨིན་ཊར་བིའུ་ལེན་གྱི་ཡོད་ལབ་ནས་ཁོ་གཉིས་ཞེ་པོ་ཅིག་ཟླ་བ་3་རིང་ག་ལ་ཁོ་གཉིས་ནང་ལོགས་ལ་མཛད་རྗེས་པ་མཛད་ནས་རོ། འདི་འདྲའི་གི་ག་ལ་འོ་རེད་ད། ཁོ་གཉིས་ལ་དཀའ་ངལ་མང་པོ་བྱུང་སོང་། ད་ཁྱེད་རང་ལོ་10། ཟླ་བ་3་ལབ་དུས་ཙམ་པ་ལ་ང་ཚོ་དེ་ལ་ནང་ལོགས་ལ་ཕར་ཚུར་བེད་ཁོ་རང་མཚམས་མཚམས་མིག་ལོག་ལྟ་དགོས་འདྲ་བོ་ཆགས་ཡོང་གི་འདུག་བ། དཀའ་ལས་ཡོད་རེད་བ། སྙིང་རྗེ། སྤུ་གུ་དང་ངེད་ཀྱི་ཐག་གཅོད་ཅིག་བྱེད་རེད། སྤུ་གུ་དང་སྐྱེ་དམན་གཉིས་མྱངས་བསྡད་རེད། དེ་ནང་བཞིན་ད་སྲིད་སྐྱོང་ལ་བཞེངས་རེད་རོ། ད་ད་ལྟ་སྲིད་ཟུར་རོ། སྲིད་སྐྱོང་ལ་བཞེངས་རེད། སྐྱེ་དམན་དང་སྤུ་གུ་གཉིས་ལ་ག་ཚོད་འགྲོ་ཡོད་ཤི་རོ་ཡ། དཀའ་ངལ་ག་ཚོད་འགྲོ་ཡོད་ཤི། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ང་རང་གི་འཚོ་བ་ལ་ལྟ་ནས་ངེད་ཀྱི་ཁྱོད་རང་ཚོ་གི་གདེང་ཚོད་རྒྱབ་ཐུབ་ཀྱི་འདུག་རོ། འདི་ངས་འོ་འདི་ཞུ་རྒྱུ་བྱུང་རོ། ཁྱོད་རང་གཉིས་ཐུགས་རྗེ་ཆེ་ཨ་ལབ་ནས་འདི་ཞུ་ཡིན། ཨ་ནི་ད་གཞན་པ་ག་རེ། ད་གཞན་པ་ག་རེ་ལྷག་སོང་། འོ་འདི་འདྲ་རེད། ཨ་ནི་ད་འདི་འདྲ་ཡིན་དུས་ཙམ་པ་ལ་གཙོ་ཆེ་ཤོས་ད་ངེད་ཀྱི་གལ་ཆེན་པོ་མཐོང་སོང་རོ། འདི་བྱས་ད་ངེད་ཀྱི་འདི་ནས་མར་བྱས་ནས་མར་ཅིག་འགྲོ་ཤག་རོ། བསྟན་འཛིན་ལུང་རྟོགས། ཨ་ནི་ཁེ་ན་ཌ་ཊོ་རོན་ཊོ་ལ་ཕེབས་ནས་དངོས་གནས་ཁོ་རང་ད་ང་ད་དེ་ལོ་ཀལ་ཆགས་བསྡད་རོ། ང་དེ་ནོར་མལ་བྱས། ད་ང་ཚོ་ནམ་རྒྱུན་ག་དུས་ཡིན་ན་ཐུག་བསྡད་ཀྱི་ཡོད་རེད། ང་ཚོ་ཁེ་ན་ཌ་ལ་བསྡད་ཡོད་མཁན་དེ་ཚོ་ང་ཚོ་ཐུག་བསྡད་ཀྱི་ཡོད་རེད་བ། འདི་བྱེད་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་ཕར་ཚུར་ད་ཆོབ་དང་འབྲེལ་ནས་ང་ཚོ་ཕར་ཚུར་དངོས་གནས་ཁོ་རང་སྤུན་ཀྱག་འདྲ་བོ་བྱས་ནས་སྐད་ཆ་ཅིག་བཤད་པ་ར་བྱས་ན་ང་ལ་དྲ་རྒྱ་སྒང་ལ་ངའི་གི་བསམ་བློ་འདྲ་བོ་ལྟ་བ་མཐུན་བསྡད་མཁན་དེ་ཚོ་ང་ལ་དཔེ་དགའ་བོ་བྱེད་ཀྱི་རེད། དྲང་པོ་ལབ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ནམ་རྒྱུན་ནས་ད་ཐུག་བསྡད་དུས་ཙམ་པ་ད་བསྟན་འཛིན་ལུང་རྟོགས་ཕྱི་ལོགས་ནས་སླེབས་རེད་བ། དེ་ཡིན་དུས་ཙམ་པ་བསྟན་འཛིན་ལུང་རྟོགས་ལ་དངོས་གནས་ཁོ་རང་གྲ་སྒྲིག་གཟབ་རྒྱས་དེ་འདྲ་བྱས་སོང་། ཧང་སང་ཡ་རེད་བ། བསྡད་ས་ད་དངོས་གནས་ཁོ་རང་མི་དེ་ཚོ་ད་ཁ་ལག་ཟ་ཐུབ་ཡ་མེད་རྒྱུ་དེ་འདྲ་བསྟན་འཛིན་ལུང་རྟོགས་ལ་རོགས་པ་དེ་འདྲ་ཡག་པོ་བྱས་སོང་རེད་བ་ཡ། དེ་ནང་བཞིན་མི་མང་གིས་དགའ་བོ་ཞེ་པོ་བྱས་སོང་རེད་བ། དེ་ཡིན་དུས་ཊོ་རོན་ཊོ་མི་མང་གིས་དངོས་གནས་ཁོ་རང་བསྟན་འཛིན་ལུང་རྟོགས་ལ་ཕེབས་བསུ་ཡག་པོ་ཞེ་པོ་ཞུས་སོང་། ཐུགས་རྗེ་ཆེ། ངས་བསྟན་འཛིན་ལུང་རྟོགས་ཀྱི་གྲོགས་པོ་ཡིན་པའི་ཆ་ནས་རེད་བ་ཡ། ད་ང་ཚོ་དྲ་གྲོགས་རེད་རེད་བ། དགོན་པ་གཅིག་པ་རེད། མེམ་བར་གཅིག་པ་རེད་ཤག་ཆོལ་ཁ་གཅིག་པ་རེད་ཤག་དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ཆ་ནས་རེད་བ། ངེད་ཀྱི་བསྟན་འཛིན་ལུང་རྟོགས་ཚབ་བྱས་ནས་ཁྱེད་རང་ཚོ་ཚང་མ་ཊོ་རོན་ཊོ་ལ། ཁྱེད་རང་ཚོ་ད་ཕྱི་ལོགས་ནས་ཕེབས་མཁན་ཨ་རི་ནས་ཕེབས་མཁན་མང་པོ་འདུག་ཚང་མ་ལ་བསྟན་འཛིན་ལུང་རྟོགས་ལ་དགའ་བོ་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ། མི་འདི་ལ་དངོས་གནས་ཁོ་རང་དགའ་བོ་བྱེད་འོས་པ་ཅིག་དང་། མི་འདི་ལ་དངོས་གནས་ཁོ་རང་ཅིག་དངོས་གནས་ཁོ་རང་ད་ཁྱེད་རང་ཚོ་ལ་བློ་སྐྱེད་རག་ཡས་ཀྱི་གནད་འགག་ཚང་མ་མི་འདི་ལ་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་བསྟན་འཛིན་ལུང་རྟོགས་ལ་དགའ་བོ་བྱེད་ཡས་དེ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་མི་ཁ་ཤས་ཀྱིས་བསྟན་འཛིན་ལུང་རྟོགས་ཀྱི་མི་འདི་དངོས་གནས་ཁོ་རང་སིམ་པལ་ཞེ་པོ་རེད་ཤག་ད་དྲང་པོ་ལབ་རེད་བ། རྣམ་པ་དང་དེ་འདྲས་ལ་ཅིག་ང་ཚོ་འདྲ་བོ་ད་ཅིག་ག་རེ་མོ་ག་རེ་ཡིན་ན་སྐྲ་དེ་ཡིན་ན་ཕར་གཏུབ་ཅིག་བཟོ་ལྟ་འདྲ་བོ་བཟོས་བྱས་བྱས་རོ། ད་ཁོ་རང་ལ་འོ་ནི་འདྲ་ལུགས་སྲོལ་ཁོ་རང་མི་འདུག་རོ། ངས་ཁ་སང་ཞུས་པ་ནང་བཞིན་རེད། བསྟན་འཛིན་ལུང་རྟོགས་གྲྭ་པ་ལོག་ཤག་མ་གཏོགས་རོ། སྡོམ་པ་ཚང་མ་ཤོར་ཡོད་ས་མ་རེད། ད་སྡོམ་པ་གཅིག་མ་གཏོགས་ང་སྡོམ་པ་ཁ་ཤས་ཅིག་ཤོར་ཡོད་ས། སྡོམ་པ་ལྔ་རེ་དྲུག་རེ་ཅིག་ཡོད་རོ། འདི་ན་ངས་ཁ་སང་ཞུ་རྒྱུ་བྱུང་བསྟན་འཛིན་ལུང་རྟོགས་ལ། ཁྱེད་རང་སྡོམ་པ་གཅིག་མ་གཏོགས་ཤོར་མི་འདུག་ད། མི་འདུག་ཡ་ཞེས་སྡོམ་པ་གཞན་པ་ཚང་མ་གཙང་མ་བསྡད་ཡོད་ས་རེད་ད་ལབ་ཡ་དེ་རྒྱུ་མཚན་ག་ཅི་ལབ་ཡོད་ལབ་ན། ཆང་རག་བཏུང་དགོས་མི་འདུག་ཐ་མག་ཉལ་སྟངས་ད་ག་བ་བཏུང་རོ། ཐ་མག་ལབ་ཡ་དང་ཁེ་ནི་ལབ་ཡ་དང་ཅིག་ཚ་ར་ཚོ་ར་ཟ་ཡ་འདྲ་བོ་ཅིག་ཡོད་རོ། དེ་འདྲའི་ལུགས་སྲོལ་ཁོ་ར་མི་འདུག་ཆང་རག་དང་ཆང་དང་ཨ་རག་ལ་སོགས་ནི་ལག་པ་འཆང་གི་མི་འདུག་དེའི་ནང་ནས་ཤ་ནང་ནས་ཤ་ཚོགས་ཀྱི་རིགས་ཀྱི་ཉ་དང་ཅིག་ཚ་ར་ཚོ་ར་ཅིག་ཡོད་རོ། དེ་ནི་ཁོ་ཟ་དགོས་མི་འདུག་རོ། གང་སྐུ་ཅི་མི་འདུག་ད་དངོས་གནས་ལ་ཡིན་ད། གྲྭ་པ་གྲྭ་རྐྱང་འདྲ་བོ་ཅིག་བསྡད་འདུག་ད་ཁོ་ད་སྡོམ་པ་གཅིག་ད་ཤོར་ཡོད་ཀྱི་རེད་བ། གོས་ཐུང་ཐུང་ཐུང་གྱོན་འདུག་བ། གཞན་པ་སྡོམ་པ་གཞན་པ་ཚང་མ་གཙང་མ་གཙང་རྐྱང་བསྡད་འདུག་ད་འདི་ཡིན་དུས་ཙམ་པ་ལ་འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ང་འདྲ་བོ་ཡིན་ན་ནི་སྐྱེ་དམན་ཡོད། བསྟན་འཛིན་ལུང་རྟོགས་ལ་ནི་ད་ཅིག་དགའ་རོགས་འདྲ་བོ་ཡོད་ན་མེད་ན་གང་ཞིག་མ་གཏོགས་རོ། སྐྱེ་དམན་ད་ལྟ་ནི་ཆང་ས་རྒྱག་ཡོད་ས་མ་རེད། སིང་གལ་རེད་འདུག་བ། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ང་ཡིན་ན་ནི་དངོས་གནས་ཁོ་ར་སྐྱེ་དམན་ཡོད། ཨ་ནི་མཚམས་མཚམས་ཅིག་ང་ཚོ་ཅིག་མཛད་སྒོ་འདྲ་བོ་འགྲོ་དུས་ཙམ་པ་ལ་ཆང་དེ་ཚོ་ཏེས་ཏེས་ཁ་རྒྱབ་རྒྱབ་བྱས་བི་ཡར་འདྲ་བོ་ཡིན་ནའི་དེ་འདྲའི་ཚད་མེད་པ་དེ་འདྲའི་བཏུང་ཡས་དེ་འདྲའི་ད་རྩ་བ་ཉིད་ནས་མེད། ད་འགན་འཁྱེར་ནས་བཏུང་གི་ཡོད་རེད་བ། ག་དུས་ཡིན་ན་ག་བ་བྱེད་པ་ཡིན་ན། ཨ་ནི་འདི་ཡིན་དུས་ཙམ་པ་ལ་དེ་འདྲའི་གི་རིགས་དེ་འདྲའི་ཁ་ཤས་ཁ་ཤས་ཅིག་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་མི་ད་ང་ད་དེ་རེད་ཤག་ཡ། བསྟན་འཛིན་ལུང་རྟོགས་བརྩིས་ན་ད་དངོས་གནས་ཁོ་རང་རེད་ཤག་འདི་ཡིན་དུས་ཙམ་པ་ལ། ཨ་ནི་ཁོ་རང་གིས་བཀའ་མོལ་གནང་དུས་ཙམ་པ་ལ་བཀའ་མོལ་གནང་དུས་ཙམ་པ་ལ་ཚང་མ་གོ་རིམ་བྱས་ནས་བཤད་ཀྱི་འདུག་བ། ངས་ག་ཅི་དེ་དང་བསྟན་འཛིན་ལུང་རྟོགས་དེ་ང་གཉིས་ཏོག་ཙམ་ཁ་ཁ་ག་རེ་རེད་ཤག་ངས་ཀྱི་དོ་སྣང་ཡག་པོ་བྱེད་རུ་བ། དེ་ཡིན་དུས་ཙམ་པ་ངས་ག་ཅི་དེ་སི་པོན་ཊེ་ནི་སི་ལབ་ཀྱི་རུ་བ། ཨིན་ཇི་སྐད་ལ་མ་སོང་ན། ག་རེ་དྲན་པ་དེ་ཁ་ཐུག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 ་རྒྱ་གར་ང་ཚོ་སྡེ་བ་ཕྱི་རྒྱལ་སྡེ་བ་late night show ལབ་ཀྱི་རུ་བ། དགོང་དག་ཆུ་ཚོད་12་སྡེ་བ་ལ་ཨ་ནི་ཅིག་ཊོག་ཤོ་དེ་འདྲ་འདུག་བ། སོ་སོ་ག་རེ་དྲན་ནས་སྣང་བ་སྐྱེ་བ་ཕི་རི་སི་ཊའིལ། ད་ངས་ག་ཅི་དེ་སི་པོན་ཊེ་ནི་སི། ཕི་རི་སི་ཊའིལ། ང་རང་ག་རེ་དྲན་པ་དེ་བཤད་རེད་མ་གཏོགས་ངས་སྡེ་བ་ལ་ནོཊ་འདྲ་བོ་ད་ཅིག་གང་དགོས་ཅིག་བྲིས་མེད་རོ་ཡ། ཨ་ནི་བཤད་རྒྱུ་དེ་ག་རེ་ཡིན་པ་སེམས་པ་ནང་ནས་བསམ་རྒྱུ་དེ་ངས་ཁ་ཐུག་ཁོ་རང་ཕྱི་གསལ་ནང་གསལ་བཤད་ཐུབ་ཡ་དེ་དཔེ་གལ་ཆེན་པོ་རོ། འདི་རེད། ཨ་ནི་བསྟན་འཛིན་ལུང་རྟོགས་དེ་བསྟན་འཛིན་ལུང་རྟོགས་ཁ་སང་གནམ་ཐང་ལ་ཕེབས་བྱེད་དུས་ཙམ་པར་ཕ་སིམ་པལ་ཞེ་པོ་རེད་ཤག་མི་སིམ་པལ་ཞེ་པོ་རེད་ཤག་རོ། ད་ང་དངོས་གནས་ཁོ་རང་ཁོ་ལ་ཅིག་ཧང་སང་ཡ་ཅིག་དང་དད་པ་སྐྱེ་ཡ་འདྲ་བོ་ཅིག་ཆགས་སོང་རོ་ཡ། མི་དངོས་གནས་ཁོ་རང་ཅིག་བླ་མ་དཀོན་མཆོག་རེད་འདུག་བ། མི་དཔེ་དུག་ལོག་དང་དེ་འདྲས་ལ་དབྱིངས་ཞེ་པོ་མེད་སྐྱོ། ག་རེ་ཡིན་ན་ད་ག་རེ་བྱུང་ན་འགྲིག་གི་འདུག་ལབ་ཡ་འདྲ་བོ་མི་འདུག་བས། འོ་ནས་འདྲ་འདྲ་བོ་རེད་ཤག་རོ། འདི་ཡིན་དུས་ཙམ་པ་ལ་ད་སྲིད་ཟུར་མཆོག་མཉམ་དུ་ལ་ཨ་ནི་ཅིག་གནམ་ཐང་ལ་མཇལ་ཁ་སླེབས་དུས་ཙམ་པ་ལ་ཧ་པན་ཅིག་གྱོན། ཨ་ནི་ཅ་པལ་ད་ག་ད་ང་ཚོ་ཀྲོག་ལབ་ཀྱི་རེད་བ། ཀྲོག་ཀྲོག་ད་འདི་ཅིག་འོ་ནས་འདྲ་འདྲ་བོ་ཅིག་གྱོན་ནས་ཕེབས་ཡོད་ས་རེད་བ། ང་དོ་སྣང་བྱུང་མ་སོང་། ད་དེ་ག་ང་གཉིས་མཉམ་དུ་འགྲོ་ཡིན། ད་ང་དོ་སྣང་ཞེ་དྲག་སླེབས་མ་སོང་། ཡིན་ནའི་འདི་ཅིག་དར་ནག་ཚོགས་པའི་གི་ཡང་འདི་ཡག་ཅིག་བཏོན་ནས་ད་ཁོ་ལ་མི་ཁོ་ལ་ཡོན་ཏན་ཡོད་ས་རེད་བས། ཧང་གོ་དེ་ཚོ་ག་ལ་ཕ་ཅ་པལ་ཅ་པལ་ག་ལ་ཅ་པ་ལི་ལབ་ཀྱི་རེད་བ། ང་ཚོ་ཅ་པ་ལི་ག་ལ་ཕ་སྒོ་ར་ར་ཅིག་རྒྱབ་ཅིག་མེད་ཞེ་པོ་ཅིག་ཞེད་སྣང་ཚ་མདོག་ཁ་པོ་འདྲ་བཟོས་འདུག་བ། ཁྱེད་རང་ཚོ་མཛུ་གུ་ཕར་བཙུགས་དུས་ཙམ་པ་མཛུ་གུ་ཚུར་བཙུགས་དགོས་རེད་ད་ལབ་ཀྱི་འདུག་བ། ད་ངས་ལབ་འོ་དར་ནག་ཚོ་ཁྱེད་རང་ཚོ་གི་ད་ཟམ་གདོང་རིན་པོ་ཆེ་གི་ད་དངོས་གནས་ཁོ་རང་ག་རེ་གསུངས་པ་འདི་ཚང་མ་ཡག་པོ་རེད། ཟམ་གདོང་རིན་པོ་ཆེ་ཅ་པལ་གྱོན་ན་དཔེ་བླ་མ་ཉམ་ཆུང་མཛད་འཕྲིན་ཆགས། བསྟན་འཛིན་ལུང་རྟོགས་ཀྱི་ཅ་པལ་གྱོན་ན་ཁོ་དེ་ཅིག་གུས་ཞབས་མེད་རྒྱུ་ཅིག་ག་འདྲས་ཆགས་རེད། ངས་དྲི་བ་ཡིན་ད་འདི་ཁྱོད་རང་ཚོ་ལ་རོ། དྲི་བ་འདི་ཁྱོད་རང་ཚོ་ལ་ཕར་བཏང་ཡིན་ད། ཟམ་གདོང་རིན་པོ་ཆེ་གི་ཅ་པལ་ཅིག་སིལ་བ་ར་ཅིག་ཡིན་ན་དངོས་གནས་ཁོ་རང་ལ་ཨ་ནི་མཛད་པ་ཅིག་དང་སིམ་པལ་སི་ཊི་དཔེ་ཉམ་ཆུང་ཡ་རབས་ཚུལ་ལྡན་གྱི་རྣམ་པ་ཡིན་རྒྱུ་ཅིག་དང་བསྟན་འཛིན་ལུང་རྟོགས་ཅ་པལ་ཅིག་གྱོན་ནས་སླེབས་ན་རོ། འདི་སྡུག་ཅག་ག་འདྲས་ཆགས་འགྲོ་གི་རེད། ད་འདི་ང་དངོས་གནས་ཁོ་རང་བསམ་བློ་བཏང་ཡའི་སྐད་ཆ་ཆགས་སོང་། ང་རང་དྲི་བ་བཏང་ཡའི་སྐད་ཆ་ཆགས་སོང་རོ་ཡ། འདི་ཡིན་དུས་ཙམ་པ་མི་450་60་གཟིགས་གནང་ཞུ་ཤག་འདི་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་རིགས་འདི་བེད་སྤྱོད་ལོག་པ་བཏང་རྒྱུ་ཡོད་མ་རེད། ག་དུས་ཡིན་ན་མི་གཅིག་ཉམ་ཆུང་ཡ་རབས་ཚུལ་ལྡན་ཡིན་ལུགས་ཚུལ་ལྡན་ཅན་ཡ་རབས་ཉམ་ཆུང་ཅིག་ཡིན་ན་རོ། ད་འདི་ཉམ་ཆུང་འདི་ལ་ཐུབ་ཚོད་བཏང་རྒྱུ་འདྲ་བོ་ཆགས་སོང་། དར་ནག་ཚོགས་པའི་ལས་ཀ་དེ་འདྲ་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་འདི་ཚོ་རིགས་དེ་མ་བྱེད་རོགས་བྱེད། དེ་འདྲ་ཡིན་པ་ར་བྱས་ན་ཟམ་གདོང་རིན་པོ་ཆེ་ཨ་ནི་ཅིག་གུས་ཞབས་མེད་རྒྱུ་ཅིག་དང་ཟམ་གདོང་རིན་པོ་ཆེ་རྦད་ཁོ་རང་མི་དཀྱིལ་ལ་ཡོང་དུས་ཙམ་པ་ལ་ཅ་པལ་གྱོན་ནས་སླེབས་ཀྱི་འདུག་ལབ་ན། ད་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད་བ། རོ་ཡ། དེ་ཡིན་དུས་ཙམ་པ་འདི་ཚོ་ཡག་པོ་བྱས་ནས་ང་ཚོ་མཚན་ཉིད་པ་རེད་ད། རོ་ངས་དཔེ་ཆ་ཞིབ་ཞིབ་བལྟས་མེད་ན་ཁ་ཐོག་ཁ་མ་ནས་ཡག་བྱས་ནས་རོ། ངས་ཁ་སང་ཉི་མ་འདི་འདོན་སོང་བ། དོན་དོན་བརྗོད་བྱས་ང་ཕར་ཕྱིན་བར་དུ་བལྟས་ཡོད་ད་ངེད་ཀྱིས་རོ། དཔེ་ཆ་ཏོག་ཙམ་བལྟས་ཡོད་ད། ང་དཔེ་ཆ་ལྟ་དུས་གཉིད་ཤོར་གྱི་ཡོད་མ་གཏོགས་ཚོད་འཛིན་ཆང་དབང་སྒོ་འབྱེད་གྲངས་ངེས་པའི་ཤེས་ལ་དེ་གཉིད་ཡར་སད་ངེས་དེ་ཡིན་ད། རོ་ཡ། ང་དཔེ་ཆ་ཏོག་ཙམ་བལྟས་ང་ཡིན་ན་ངའི་དཔེ་ཆ་ག་ལ་ང་བཤད་ཡས་ཀྱི་ནུས་པ་ཁོ་ར་མེད། བཤད་ན་ཡང་ང་གད་མོ་ཤོར་ཡ་རེད། ང་རང་གད་མོ་ཤོར་གི་འདུག་ཁྱོད་ཚོ་ད་གད་མོ་ལོས་ཤོར་རོ་ཡ། དཔེ་ཆ་ག་ལ་བཤད་པ་ར་བྱས་ན་འདི་ནང་ནས་བོད་ཡིག་དེ་ཚོ་ཉི་མ་ཡིག་གཟུགས་དེ་ཚོ་ཡག་པོ་ཡོད་གྲས་རྒྱག་ཡ་བྱས། རྒན་ངག་དབང་དྲིན་ཆེན་གཙང་པ། རྒན་ངག་དབང་དྲིན་ཆེན་གྱིས་དངོས་གནས་ཁོ་ར་དཔེ་ཆ་ཡག་པོ་བསླབས་སོང་། ཡིག་གཟུགས་དེ་ཚོ་དཔེ་ཡག་པོ་བྲིས། ང་གྲས་རྒྱག་མཁན་དེ་འདྲ་ཡིན། ང་ཚོ་ཡང་ཚོ་མ་སོང་ན་འདི་ལབ་ཀྱི་རེད་བ། ག་ལབ་དགོས་རེད། ཡིག་གཟུགས་ཀྱི་དགེ་རྒན་བྱེད་མཁན་འདྲ་བོ་ལབ་དགོས་རེད་བ། གྲས་རྒྱག་ག་ང་བོད་ཁྱིམ་སློབ་གྲྭ་ལ་གྲས་རྒྱག་ག་མང་པོ་འགྲོ་མྱོང་། ཡིག་གཟུགས་བསླབ་ག་ རེད་བ། དེ་འདྲས་ཀྱི་ང་ཅིག་ཡིན་ནས་ད་མ་བྲིས་མ་བྲིས་བྱེད་དུས་ཙམ་པ་དག་ཆ་དེ་ཚོ་ཚང་མ་བརྗེད་འགྲོ་གི་འདུག་བ། བརྗེད་འགྲོ་གི་འདུག་བ། བོད་ཡིག་དེ་མང་པོ་མ་བྲིས་དུས་ཙམ་པ་ལ་བརྗེད་འགྲོ་གི་འདུག་ཡིན་ནས་ག་ལེ་ག་ལེ་བྲིས་པ་ར་བྱས་ན་སླེབས་ས་རེད། ཡིན་ནས་ང་ད་ལྟ་ལྟ་བཞིན་པ་ཡིན་རེད་བ། འདི་གཅིག་རེད། ཨ་ནི། སྤྱི་བཏང་གི་འོ་དེ་འདྲ་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ང་ཚོ་མཚན་ཉིད་རྩོད་མཁན་རེད་བ། འདི་ཡིན་དུས་ཙམ་པ་ལ་ཚུར་དྲངས་ན་ཕར་དྲངས་གི་རེད་བ། འདི་ཡིན་དུས། ག་དུས་ཡིན་ན་མི་གཅིག་ལ་རྐང་པ་འཐེན་ཡ་ལ་བསམ་བློ་བརྒྱ་བཏང་རོགས་བྱེད། མ་བཏང་བ་ར་ཅིག་ཡིན་ན་ཨ་ནི་ཡང་སེམས་པ་ལ་གཅིག་ཕོག་སོང་། ད་ང་ཟམ་གདོང་རིན་པོ་ཆེ་ལ་ཞེ་པོ་ལབ་སོང་བསམ་སོང་། ངས་ཟམ་གདོང་རིན་པོ་ཆེ་ལ་ལབ་ཡ་མ་རེད་ད། ངས་ཁྱོད་རང་ཚོ་གི་ཡང་ཁྱོད་རང་ཚོ་ཟམ་གདོང་རིན་པོ་ཆེ་འདྲ་བོ་ཅིག་མ་ལབ་པ་ར་ཅིག་ཡིན་ན་ཡང་ཁྱོད་རང་ཚོ་མི་ཆ་བཞག་གི་མ་རེད་བ། ཁྱོད་རང་ཚོ་གི་ད་དངོས་གནས་ཁོ་རང་ཟམ་གདོང་རིན་པོ་ཆེ་ཡིན་ལ་ད་ཁྱོད་རང་ཚོ་གི་ཆ་བཞག་གོ་རེད་བ། འདི་ཡིན་དུས་ཙམ་པ་ལ་ངས་ཟམ་གདོང་རིན་པོ་ཆེ་ཅ་པལ་གྱོན་ན་འགྲིག་པ་ཅིག་དང་ཡག་ག་ཡིན་པ་ཅིག་དང་བསྟན་འཛིན་ལུང་རྟོགས་ཅ་པལ་གྱོན་ན་སྡུག་ག་ཡིན་པ་ཅིག་ག་འདྲས་ལ་མཚོན་གྱི་རེད་ལབ་ནས་འདི་ངས་དྲི་བ་འདི་ཕར་བཏང་གོ་རེད་ད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་རེད་བ། གཞན་པ་ཡང་ངས་གི་གཙང་པ་རྒན་ངག་དབང་ཁ་ཅིག་གི་བཀའ་དྲིན་ཅིག་ཤེས་ཡིན། རྒན་ངག་དབང་འདྲ་བོ་ཅིག་ཡིན་ན་ང་དངོས་གནས་ཁོ་རང་ཀ་ཁ་ངོ་སྤྲོད་བྱེད་མཁན་དེ་ཡིན་ད། ཀ་ཁ་ག་ང་ལ་ནི་ངོ་སྤྲོད་བྱེད་མཁན་དེ་ཡིན་རོ། འདི་ཡིན་དུས་ཙམ་པ་ལ་རྒན་ངག་དབང་གིས་ཆུང་ཆུང་སྒང་ལ་ཡིག་གཟུགས་ཅིག་མ་ང་ཚོ་ཤོག་གུ་སྒང་ལ་ཤོག་གུ་བཙགས་ནས་བྲིས་དུས་ཙམ་པ་ལ་རྒན་ངག་དབང་གིས་ག་རེ་བྲིས་ཀྱི་རེད་ལབ་ན། ཁྱེད་རང་ཚོ་སློབ་སྦྱོང་གི་གོ་སྐབས་བཟང་པོ་བྱུང་བ་དེ་དུས་ཚོད་ཆུད་ཟོས་སུ་མ་བཏང་བར་གཟབ་གཟབ་བྱེད་དགོས། སློབ་སྦྱོང་ཡག་པོ་བྱས་པ་ནི་རྗེས་མ་སོ་སོ་མི་ཚེ་སྐྱིད་པ་ཅིག་དང་ཚང་མས་རང་ལ་དགའ་པོ་བྱས་ནས་བསྟོད་ར་བཏང་ས་ཅིག་ཏན་ཏན་ཆགས་ཀྱི་རེད་ལབ་ནས་རོ། རྒན་ངག་དབང་གིས་འདི་འདྲས་ཅིག་ཡི་གེ་ཅིག་སྒང་ལ་བཙགས་བརྒྱབ་བཅུག་རེད་ང་ཚོ། ཡི་གེ་འདི་སྒང་ལ་ཡི་གེ་འདི་བྲིས་ནས་རོ། དེ་བྱེད་དུས་ཙམ་པ་ང་ད་ལྟ་ཡི་བློ་ལ་ཡོད་ད། རྒན་ངག་དབང་གིས་ཀ་ཁ་བསླབ་དུས་ཙམ་པ་ལ་ང་ལ་ཆུང་ཆུང་སྒང་ནས་ང་བཀའ་དྲིན་རྗེས་དྲན་བྱེད་ཀྱི་ཡོད་རོ། ཡིན་ནས་ད། ཀ་ཁ་བསླབ་དུས་ཙམ་པ་ལ་ག་འདྲས་ཡོད་ལབ་ན་ཐང་ཀ་ཅིག་ཡོད་རེད་རྒན་ངག་དབང་ལ། ཀ་ཁ་ག་ཀ་ང་ཀང་ཀ་ད་ཀེ་ཀ་ན་ཀེན་བ་ཀ་བ་ཀ་བ་ཡོད་རེད་ད། ཡང་འདི་པ་ར་དེ་ལ་ག་རེ་བྱས་ནས་བ་དེ་བླུགས་ཡོད་མེད་ངས་ད་ལྟ་ཡི་རྒྱུ་མཚན་ཧ་གོ་མེད། ཡིན་ནས་ཐང་ཀ་ཅིག་སྒང་ལ་ཨ་ནི་ཡི་གེ་དབུ་རྒྱན་གྱི་ཀ་ཁ་ག་ཀ་ང་ཀང་ཀ་ད་ཀེ་ཀ་ན་ཀེན་བ་ལབ་བྲིས་ཡོད་རེད། བ་གཅིག་པོ་ཅིག་དེ་ཀ་བ་ཀབ་ཀ་ཨ་ཀ་ལབ་ནས་མང་པོ་ཅིག་ཡོད་རེད། ཨ་ནི་འདི་ནང་བཞིན་ཁ་ག་ཁ་ཁ་ང་ཁང་མང་པོ་ཅིག་ཡོད་རེད་བ། འདི་ཚོ་ཚང་མ་རྒན་ངག་དབང་གིས་དངོས་གནས་ཁོ་རང་སུམ་རྟགས་སྙན་ངག་བྱས། འདི་ཚོ་སྒང་ལ་སུམ་རྟགས་དང་དག་ཡིག་དང་འདི་ཚོ་སྒང་ལ་ད་དཔེ་ཆ་དམིགས་བསལ་གྱི་དཔེ་ཆ་སྒང་ལ་ཨ་ནི་གཟིམ་ཡག་དང་འདི་འདྲའི་སྐབས་ལ་ཨ་ནི་རྒན་ངག་དབང་བཀའ་དྲིན་ཆེན་པོ་ཡིན་རེད་བ། ཨ་ནི་འདི་ནང་བཞིན་དཔེ་ཆ་ང་རང་ལ་དཔེ་ཁྲིད་བྱེད་མཁན་ཨ་ནི་དགེ་བཤེས་བློ་བཟང་དཔལ་ལྡན། དངོས་གནས་ཁོ་རང་རྒན་བུ་ཕྲུག་ལབ་ཡོད་རེད་བ། ད་ཚང་མས་ཀྱི་ཨ་ནི་མཁན་ཟུར་རེད་བ། སྐྱབས་རྗེ་རྒན་བློ་བཟང་དཔལ་ལྡན། འོ་འདི་གི་དཔེ་ཆ་ང་འོ་འདི་བ་ལ་དཔེ་ཁྲིད་དགེ་རྒན་འོ་འདི་བྱེད་མྱོང་རེད་བ། ཨ་ནི་དྲང་པོ་ལབ་པ་དཔེ་ཆ་ནི་ངས་ཞུ་ཞུ་ལྟ་མེད། ཁ་ཆེན་ལ་ད་བཙོན་ཟླ་རྒྱག་དུས་ཙམ་པ་ལ་མཚམས་མཚམས་སན་ཇེ་དཱཏ་དང་སལ་མཱན་ཁཱན་གཉིས་ཤོར་འགྲོ་གི་ཡོད། ད་རིང་པིག་ཅར་མི་སྒེར་ལ་ག་རེ་སླེབས་ཡོད་མེད་གསལ་བསྒྲགས་སླེབས་ཡོད་ན། ད་རིང་ཀུ་ཤུ་ནང་ག་ལ་གསལ་བསྒྲགས་པིག་ཅར་སླེབས་ཡོད་རེད་པས་ལབ་ན་ཉེས་རྡུང་རག་གི་རེད་བ། ག་ཅི་ལབ་ན་དགེ་བསྐོས་ཀྱིས་ཧ་གོ་ན་པིག་ཅར་ལྟ་ག་འགྲོ་ཆོག་མ་རེད་བ་གྲྭ་པ། ད་དེ་ཡིན་དུས་ཙམ་པ་ཕར་ཕྱོགས་དེ་ལ་དྲི་བ་བཏང་དགོས་རེད་བ། ད་ཕ་གི་ནས་ལག་པ་བརྡབས་ན་བཙོན་ཟླ་རྒྱག་གི་བསམ་གི་རེད་བ། ད་རིང་ཀུ་ཤུ་ནང་ག་ལ་གསལ་བསྒྲགས་སླེབས་ཡོད་པར་ཐལ་ལབ་རེད། འོང་སླེབས་ཤག་ཨ་ནི་ཆུ་ཚོད་ག་ཚོད་ག་ཅིག་ཡིན་པ། ཆུ་ཚོད་3པ་2པ་དང་པོ་མང་པོ་ཡོད། ཆུ་ཚོད་ཆུ་ཚོད་ལ་ཡོད་རེད། ཨ་ནི་ཆུ་ཚོད་ག་ཚོད་ག་ཅིག་ཡིན་པ། ཨ་ནི་ཧོལ་ག་འདི་ལ་སླེབས་ཡོད་པར་ཐལ་ལབ་རེད་བ། ད་ང་ལ་ཨིན་ཕོར་མེ་ཤན་གང་ཚ་རག་ཚར། ད་ང་འགྲོ་ཤག་ཡོད་ད་ཤར་རྒྱག་སྤྱི་བཏང་གི་འོ་འདི་འདྲ་བྱས་ནས་ཡོད། ད་འདི་ཆོབ་དང་འདྲེས་ནས་ཡིན་ད། འོ་འདི་འདྲ་ངེད་ཀྱིས་ད་དྲི་བ་ཚ་ར་ཚ་ར་མང་པོ་བཏང་མྱོང་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ཐུགས་རྗེ་ཆེ། ད་དངོས་གནས་ཁོ་རང་སྐྱིད་པོ་ཞེ་པོ་བྱུང་རེད་བ། ད་རིང་ཨ་ནི་འདི་དང་མཉམ་དུ་ལ་ངས་ཚོར་བ་ཅིག་ཞུས་ན་བསམ་སོང་རེད་བ། འདི་ནང་བཞིན་བསོད་ནམས་ཀྲོ་རོན་ཊོ་བསོད་ནམས་ཨ་ནི་ཁོ་རང་གིས་མི་འདོད་འདི་བར་ལ་ང་ཚོ་མཉམ་དུ་ལ་བསྡད་ནས་སྐད་ཆ་བཤད་ཡས་ཀྱི་ཐབས་ཤེས་ཅིག་བྱེད་ཡིན། བསྟན་འཛིན་ལུང་རྟོགས་ང་ཚོ་གསུམ་ཅིག་བསྡད་ནས་སྐད་ཆ་བཤད་ན་བསམ་ན། ཨ་ནི་གཅིག་བྱས་དུས་ཚོད་རག་པ་ར་ཅིག་ཡིན་ན་སང་ཉིན་གནངས་ཉིན་ག་དུས་བྱུང་བ་ར་ཅིག་ཡིན་ན་ང་ཚོ་འོ་འདི་བྱེད་ཀྱི་ཡིན། ཨ་ནི་དུས་ཚོད་མ་རག་པ་ར་ཅིག་ཡིན་ན་ནི་ཨ་ནི་ཚང་མ་ལོ་ང་རང་ཚོ་གི་ཐད་གཏོང་སོ་སོ་སྒེར་གྱི་ཐད་གཏོང་སྒང་ནས་ཨ་ནི་ཚོར་བ་མྱོང་ཚོར་ཅིག་བཤད་མདོག་ཁ་པོ་རེད་རོ། འདི་བཤད་ཡོད་ཀྱི་རེ་བ་ཡོད། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི། ཆུ་ཚོད་དང་པོ་དང་སྐར་མ་5་ཀྲོ་རོན་ཊོ་ལ་ཟིན་སོང་། ལགས་སོ། ཚེ་རིང་། བཱའི་བཱའི། ངས་ལགས་སོ། ཁྱོད་རང་ཚོ་མཉམ་དུ་སྐད་ཆ་བཤད་རོགས། ང་ག་དུས་ཡིན་ན་གྱོང་མ་གཏོགས་རག་མི་འདུག་ད། ཁེ་བཟང་རག་མི་འདུག་ད། ག་ཅི་ལབ་ན། ད་ཅི་ང་བསྡད་དུས་ཙམ་པ་ལ་ངས་སྒོར་མོ་100་ཅིག་བཟོས་སོང་། ད་སྒོར་མོ་100་ནས་ཕྱིན་ད་ལྟ་བར་དུ་སྐད་ཆ་བཤད་བསྡད་རྒྱུ་དེ་ཆུ་ཚོད་2་རིང་ག་ལ་ངས་པེ་ཤ་ཅིག་བཟོས་ཡོད་མ་རེད། དེ་ཡིན་དུས་ཙམ་པ་གལ་སྲིད་ང་ཁྱོད་རང་ཚོ་མཉམ་དུ་སྐད་ཆ་བཤད་མེད་པ་ར་ཅིག་ཡིན་ན་ངས་དེ་བ་ལ་ཡང་ཡང་ཡང་མ་སྐོར་ར་ཅིག་བརྒྱབ་ནས་སྒོར་མོ་100་200་ཅིག་ཡང་བསྐྱར་བཟོས་ཡོད་ཀྱི་རེད། ལགས་སོ། ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། དེ་ཡིན་དུས་ཙམ་པ་ལ་ངས་བསྟན་འཛིན་ཡེ་ཤེས་ཀྱི་ཐད་གཏོང་འདི་ཨ་ནི་པེ་ཤག་གི་ཆེད་དུ་མིན་ད། པེ་ཤག་གི་ཆེད་དུ་ཡིན་ན་ངའི་ཐད་གཏོང་འདི་ཁ་ཐུག་ཁོ་ར་ཡུ་ཊུབ་ཟེར་གི་ར། བསྟན་འཛིན་ཡེ་ཤེས་ཀྱི་ཡུ་ཊུབ་ལ་བླུགས་མི་འདུག་ཨ། ཡུ་ཊུབ་ལ་སླེབས་བསྡད་རྒྱུ་དེ་ཚོ་ཚང་མ་བསྟན་འཛིན་ཡེ་ཤེས་ག་ཅིག་ད་མ་རེད། ཡིན་ན་ཡང་བོད་པ་གཅིག་གིས་བོད་པ་གཅིག་ལ་ཕན་ཐོགས་ན་ཁོ་རང་ཚོ་གི་པེ་ཤག་འདི་གང་འཚམ་ཅིག་ནས་བེད་སྤྱོད་ཡག་པོ་ཅིག་བཏང་ཡ་ཅིག་དང་ཡུ་ཊུབ་ནས་ག་རེ་རག་གི་ཡོད་པ་དེ་བོད་སྤྱི་པ་ཅིག་ལ་ཨ་ནི་ཕན་ཐོགས་བྱེད་ཡ་གི་ནུས་པ་ཅིག་དང་འདི་ཅིག་མ་བྱུང་བ་ར་ཅིག་ཡིན་ན་ད་ཁོ་རང་གི་ཨ་ནི་འདི་ཡུ་ཊུབ་སུས་བཟོ་གི་ཡོད་ན་ རེད་བ། ང་ལ་བཟོ་གི་ཡིན་ད་ཅེས་ལབ་མ་སོང་། ཡིན་ནའི་སུས་བཟོ་གི་ཡོད་ར་བྱས་ནས་ངེད་ཀྱི་ད་རིང་ཐད་གཏོང་འདི་གི་སྤྱི་ཚོགས་ལ་ག་རེ་ཕན་ཡོད་རེད་ལབ་ན་གང་ཞིག་ཧ་གོ་མེད། རེད་བ། བསྟན་འཛིན་ཡེ་ཤེས་ལ་ག་རེ་ཕན་ཡོད་རེད་ལབ་ན་གང་གོ་ཅིག་ཕན་མ་སོང་། རེད་བ། ཨ་ནི་སྡེ་བ་ཟེ་གོ་གི་ཚོགས་བཅར་དང་ཁྱོད་རང་ཚོ་ལ་ག་རེ་ཕན་ཡོད་རེད་ལབ་ན་ག་རེ་ཡོད་མེད་ཧ་གོ་མ་སོང་། ཡིན་ན་ཡང་ག་རེ་ཕན་ཡོད་བ་དེ་ལབ་ཐུབ་ཀྱི་ཡོད་ལབ་ན། ཡུ་ཊུབ་ལ་མི་གཅིག་གིས་ངའི་ཁ་ཅིག་བི་ཌིའོ་སུས་བླུག་གི་ཡོད་བ་ར་བྱས་ན་ཁྱོད་རང་ཚོ་བླུག་རོགས་བྱེད། གང་ཡིན་ཟེར་ན་ངས་ཆོག་མཆན་སྤྲད་ཀྱི་ཡིན། འདི་ནང་བཞིན་ཁྱོད་རང་ཚོ་བླུག་བ་ར་བྱས་ན་གང་ཟག་བླུག་རོགས་བྱེད། ཕྱེད་ཀ་ཕྱེད་ཀ་གཏུབ་ནས་རྩ་བ་ཉིད་ནས་མ་བླུག་རོགས་བྱེད། ཕྱེད་ཀ་ཕྱེད་ཀ་བླུག་མཁན་ལ་ང་ལ་ཁྱོན་ནས་ང་འདི་ངས་རི་པོར་ཊི་བྱེད་རྐྱང་བྱེད་ཀྱི་ཡོད། གང་ཟག་བླུག་མཁན་ཡིན་པ་ར་བྱས་ན་ཐུགས་རྗེ་ཆེ། བཀའ་དྲིན་ཆེ། མི་མང་ལ་གོ་རྟོགས་རང་སྤེལ་ཡ་ཡིན། རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་གི་མི་གཅིག་ལ་ཁྱེད་རང་ཚོ་གི་ནང་མི་ལ་ངེད་ཀྱིས་སྐད་ཆ་བཤད་ནས་ཨ་ནི་ཡུ་ཊུབ་སྒང་ནས་ཏེས་ཅིག་ཡོང་གི་ཡོད་བ་ར་ཅིག་ཡིན་ན་ཁྱེད་རང་ཚོ་གལ་སྲིད་སྤྱི་ཚོགས་ལ་བྱེད་ཐུབ་ན་ནི་ཡག་པོ་རེད། བྱེད་མ་ཐུབ་བ་ར་ཅིག་ཡིན་ན་ནི་It's okay, no problem. རེད་བ། ངས་བོད་པ་གཅིག་གིས་བོད་པ་གཅིག་ལ་ཕན་ཐོགས་ཀྱི་ཡོད་རེད། འདི་རེད་ད། འདི་རེད་ད། འདི་ལྟ་མཁན་འདི་ཚང་མ། ལྟ་མཁན་འདི་ཚང་མ་གི་ཨ་ནི་ཁྱེད་རང་ལ་སྨོན་ལམ་ཡོད། ཡུ་ཊུབ་སབ་སི་ཀ་རའི་བར་མང་པོ་རག་པ་དང་ཨ་ནི་སབ་སི་ཀ་རའི་བར་རག་པ་དང་ཨ་ནི་ཁྱེད་རང་གི་འདི་པེ་ཤ་དེ་བེད་སྤྱོད་ཡག་པོ་བྱེད། གལ་སྲིད་པེ་ཤ་དེ་ཡག་པོ་བེད་སྤྱོད་བྱེད་ཀྱི་མི་འདུག་ལབ་ན་ངས་ཡུ་ཊུབ་བཟོས་བཞག་ཡིན་ད་སང་ཉིན། ལགས་སོ། ཚེ་རིང་དགའ་ཤོག་བླ་མའི་སྐྱབས། བའི།